ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ཡིན་པས། ཧ་ལོ། Hello, check, one, two, three. མི་མང་ལྷན་རྒྱས་ཞོགས་པ་བདེ་ལེགས། ཕ་གི་མོ་ཊ་དེ་དབང་པོ་སྐྱོན་ཅན་ཞིག་སྟེ་མོ་ཊ་བཞག་སའི་སྒང་ལ་བཞག་བཞག་དེ་བཞག་ན་ཏོག་ཙམ་ཉེན་ཁ་ཚ་པོ་འདུག་ཨ་ནི་ཕར་ཚུར་ཡང་སྤོ་དགོས་ན་སྤོ་རོགས་བྱེད་གསུངས་འདུག་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཉིད་ལ་གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་མི་འཇིགས་པ་ཡང་ཡང་སྟོན་པ་ལ་ཕྱག་འཚལ་ལོ། ཞེས་སོ། སྟོན་པ་བཅོམ་ལྡན་འདས་དེ་བཞིན་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཉིད་འདོད་པའི་མཐར་གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་ཡང་སྟོན་པ་ལ་ཕྱག་འཚལ་ཞབས་སུ་སྟོན་པ་བཅོམ་ལྡན་འདས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཉིད་འདོད་པའི་མཐར་གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་མི་འཇིགས་པ་ཡང་ཡང་སྟོན་པ་ལ་ཕྱག་འཚལ་ཞབས་སུ་གང་ཚེ་མཁའ་མཉམ་གཙུག་ལག་བགྱིད་དང་མཚུངས། ས་གཞི་ཀུན་ལྡན་བུད་མེད་མང་ནི་འཇིག་རྟེན་འདི་ན་ཕྱག་བྱས་སོ། དེ་ཚེ་གཤེགས་པ་ཉིད་ལ་ཕྱག་འཚལ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་སྲས་ཀྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་དཔག་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་མཚན་མཆོག་ལྡན་པ་སྒྲོན་མེ་ཟླ་བའི་ཞལ། སེང་གདོང་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཅན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་གཞི། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་བདེ་ཆེན་འཕྲད་པར་གྱུར། བསྐལ་པའི་ངན་སོང་ལས་གྲོལ། ཆེད་དུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གདོད་ནས་གྲོལ་བའི་ལ་བ་བདག་ལ་རབ་ཏུ་གནས། གཞན་གྱི་རྣམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་མི་བཤགས་ཤིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དང་། སྒྱུ་མ་སྲིད་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུའི། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། བསྐལ་པ་མང་ན་མཆེ་བའི་རླབས་འཕྱུར་བས། སྲིད་པའི་མཚོ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ། སྔོན་གྱི་དགེ་འདུན་ཆེན་པོ་རྣམས། བྱང་ཆུབ་སེམས་དཔའི་དགེ་འདུན་ཆེ། ཐབས་ཅིག་ཏུ་བཞུགས་པ་དེའི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་ལགས་པ་ལ། འདི་སྐད་ཅེས་སྨྲས་པ་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཆེན་པོ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད། གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་། དེ་བཞིན་དུ་འདུ་བྱེད་དང་། རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། དེ་ལྟར་སྟོང་པ་ཉིད་ནི་མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲལ་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ། དེ་ལྟར་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམས་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་རབ་ཏུ་ཡིད་ཆེས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མི་ལུས་སེམས་དང་གཉིས་པ་མེད་ཅིང་རྟག་པ་མེད་དེ། ཕྱིན་ཅི་ལོག་ཏུ་ཤིན་ཏུ་འདས་ནས་མྱ་ངན་ལས་འདས་པ། རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བ་སྟེ། མི་མཐུན་པ་རྣམས་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་། ལྷ་དང་མི་དང་ལྷ་མ་ཡིན་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ། བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ད་ལྟ་ཉིད་དུ་བྱས། རྟོགས་པ་རྒྱུན་ཆད་མེད་པར་རྒྱས་ཏེ་ཞི་བར་གྱུར་ཅིག། སྐྱེ་བའི་དོན་དག་རྒྱ་ཆེ་ཞི་བ་དང་། ངེས་དོན་ནུས་པའི་རྒྱན། སྟོན་པ་ཁྱོད་ཀྱི་ཕུན་སུམ་ཚོགས་པ་བཀྲ་ཤིས་པའི་རྣམ་ཐར་དགེ་ལེགས་ཤོག། བཅོམ་ལྡན་འདས་མ་ཆོས་སྤྱོད་པ་ལ་དགེ་དགེ་བ་ཅི་བསགས་པ་དེ་ནི་སེམས་ཅན་མ་བདེ་བ་ཅན་དུ་སྐྱེ་བར་ཤོག། ཁ་བ་ལས་རེ་ནོ་རེ་མ་དུ་ད་རོ་ཡི་ཅི་ཡི་རི་དུ་རེ་ན་བ་ན་ལེ་མ་ཡོ་ལ་ཡོ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་རྡོ་རྗེ་ཡོད་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔུང་རིན་པོ་ཆེ་གཏེར་ཆེན་པ་ཡི་ཁང་པ་རྐྱང་བ་མ་ཕྲེང་བ་ལུས་མ་གར་མ་མེ་ཏོག་མ་སྒྲུབ་ཕུག་མ་ནགས་ཚལ་མ་འདོད་ཆགས་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གང་ཞིག་ཡིད་དུ་སྤུས་དག་དྲིན་ཆེན་རྩ་བ་རྣམས་འདུས་པ་བྱས་པའི་དཔལ་ལྡན་བླ་མ་དམ་པ། རྒྱལ་བ་ཡང་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་སྒྲུབ་པ་ཡེ་ཤེས་འཁོར་ལོའི་གསང་བ་ཟབ་མོ་ཞུ་བའི་ཞིང་དང་འགྲོ་བ་རྒྱལ་བ་རྡོ་རྗེ་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་ཀྱང་བདག་སོགས་འགྲོ་བ་མ། སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས། ངས་ཀེམ་ར་བཙུགས་སའི་རྐང་སུ་དེ་བླངས་པས་ད། ཀེམ་ར་བཙུགས་སའི་རྐང་སུ་དེ་སླེབས་པ་ནི་ལུས་སུ་ཡོད་པའི་རྐང་པ་བཞག་ས་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ། འཇམ་དཔལ་རྡོ་རྗེས་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཞིང་ནི་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་རིང་འདིར་ཆིབས་བསྒྱུར་བསྐྱངས་པའི་གྲྭ་བཙུན་རྣམ་པས་དབུས་པའི་སྐྱབས་གནས་ཀྱི་འདི་རེད། དེ་བཞིན་དུ་སིད་ནི་ང་ཚོ་བོད་ཀྱི་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་དེ་ཆིབས་བསྒྱུར་བསྐྱངས་པའི་ཆོས་གྲོགས་ཡོངས་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ད་ཉིན་ཤས་ཤིག་སྔོན་ལ་ཡ་ང་དེ་ཨོ་སི་ཁྲུ་ལི་ཡ་སིད་ནི་ཕྱོགས་ལ་ཡ་བཅར་ཡ་བྱུང་བ་དང་། ཁ་སང་ཡིན་ན་ཡང་ང་རང་ཚོའི་ཆོས་གྲོགས་མང་པོ་ཅིག་མཇལ་ཡ་བྱུང་། ལྷག་པར་དུ་དེ་རིང་དེ་མཇལ་འཛོམས་བྱུང་ནས་ཞེ་དྲག་དགའ་པོ་བྱུང་། དེ་རིང་དེ་ང་ཚོ་འཛོམས་དགོས་ཡ་གི་དམིགས་ཡུལ་དེ་ཡང་ཆོས་ཀྱི་དོན་དུ་འཛོམས་པ་ཞིག་ཆགས་བསྡད་ཡོད་རེད། གོ་སྒྲིག་གནང་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་། དེ་འདུག་གོ་སྒྲིག་གནང་དགོས་ཡ་དེ་ཡང་ད་དམིགས་ཡུལ་ཆེན་པོ་ཅིག་དང་མི་མང་པོ་ཅིག་ལ་ཡང་དགེ་བའི་སྐུལ་མ་ཡོང་ཡ་ཆེད་དུ་གོ་སྒྲིག་གནང་པ་ཅིག་དང་། རྣམ་པ་ཚོ་ཡིན་ན་ཡང་དེ་དེ་བཞིན་གྱི་ཆོས་དོན་དུ་གཉེར་ནས་དེ་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། རྒྱུན་དུ་ནས་རྣམ་པ་ཚོ་ད་དེ་བ་ཕྱག་ལས་མང་པོ་ཡོད་རེད། ཐུགས་བྲེལ་ཚ་པོ་ཡོད་རེད། དེ་འདྲས་ཐུགས་བྲེལ་ཡོད་མེད་ལ་མ་ལྟོས་པ་ད་དེ་རིང་འདི་ཁྱེད་རང་ཚོ་གལ་ཆེ་དོན་ཆེ་བྱས་ནས་འདུག་སེ་ཕེབས་པ་རེད། དེ་འདྲས་ཡིན་དུས་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡང་ད་མ་ཅིག་ཆོས་འབྲེལ་ཞུ་ཡ་དེ་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཅིག་བསམ་པ་ཆོས་ཀྱི་སེམས་པ་ཅིག་གི་ཐོག་ནས་གང་ཐུབ་མ་འབུལ་ཡག་གི་འབད་བརྩོན་ཞུ་གི་ཡིན་ལ། རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གྱི་རེད་བ། ཀུན་སློང་བསམ་པ་སེམས་བསྐྱེད་ཀྱི་སེམས་པ་ཅིག་མ་མཐའ་སྐྱབས་འགྲོ་ཚུན་ཆད་ཀྱི་སེམས་པ་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་གསན་ཡག་དེ་གལ་ཆེན་པོ་རེད། ནམ་རྒྱུན་བླ་མ་གོང་མ་རྣམ་པ་ཚོ་གིས་བཀའ་ཆོས་གནང་པའི་སྐབས་ལ་ཡང་རྒྱུན་ལྡན་བླ་མ་ཆོས་གསན་པའི་སྐབས་ལ་ཡང་རྒྱུན་ལྡན་བླ་མ་དམ་པའི་མན་ངག་ལས་བྱུང་བ་ནང་བཞིན་གྱི་གསལ་བཏབ་སྟེ་གསན་པར་ཞུ་ཞེས་གསུང་སྲོལ་ཡོད་པ་ནང་བཞིན་གྱི་འདུག་གང་ཐུབ་ཀྱིས་གསན་རོགས་གནང་ཞེས་ཞུ་ཡ་ཡིན། གཅིག་ནས་ང་རང་ཚོ་གི་ཆོས་དེ་ཡང་གཙོ་བོ་དེ་ནང་གི་ཀུན་སློང་དང་འབྲེལ་བའི་ཆོས་ཅིག་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་བྱེད་སྟངས་འདི་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱས་ཡོད་པའི་ཐོག་ལ་ཡང་གལ་ཆེ་ཤོས་དེ་ཀུན་སློང་ལ་ཡང་རག་ལས་བསྡད་ཀྱི་ཡོད་རེད། བསམ་བློ་བཏང་སྟངས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། གལ་ཏེ་གནོད་པའི་སེམས་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟའི་རྗེས་སུ་འབྲངས་པ་བཞིན་བྱས་ནས། ང་རང་ཚོ་དགེ་བ་ཅིག་བསགས་དགོས་ཀྱི་ཡོད་པ་ཡིན་ན། གཙོ་བོ་ཀུན་སློང་ལ་རག་ལས་ཀྱི་ཡོད་རེད། བསོད་ནམས་ཅིག་བསགས་དགོས་ཀྱི་ཡིན་ན་ཀུན་སློང་ལ་རག་ལས་ཀྱི་རེད། དེ་ཡིན་དུས་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་འདི་དགེ་བའི་ལས་ཅིག་དང་ལས་བཟང་པོ་ཅིག་ལ་འགྱུར་དགོས་རེད། ཀུན་སློང་ངན་པ་ཅིག་འཁྱེར། བྱེད་སྟངས་འདི་འདྲ་ཆགས་ཆགས་ཅིག་ཡིན་མདོག་ཁ་པོ་ཅིག་ཡོད་པ་ཡིན་ན་ཡང་ཞེ་པོ་བསམ་བློའི་གཏིང་ལ་ཡང་ཀུན་སློང་རྡོག་ཅག་ཅིག་འཁྱེར་ཡོད་པ་ཡིན་ན་འདི་ཡག་པོ་མ་རེད་ཟེར་འདི་གསུངས་པ་རེད་བ། སྔོན་མ་འདི་གཏམ་རྒྱུད་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱི་སློབ་མ། སློབ་མ་ཟེར་ནས་དགེ་ཕྲུག་རེད་བ། ད་དགེ་ཕྲུག་མང་པོ་ཡོད་རེད། དེའི་དགེ་ཕྲུག་གི་ནང་ལ་སློབ་མའི་ནང་ལ་ཡང་གནས་བརྟན་མི་སྐྱོང་བྱས་ནས་ཁོང་སྤྱན་ལོང་བྱས། ཡིན་ན་ཡང་ཁོང་ཆོས་ཉམས་ལེན་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་མར་ལམ་སྟོན་གནང་བ་ནང་བཞིན་གྱི་ཁོ་རང་གིས་ཉམས་ལེན་གནང་ནས་རིམ་པས་རིམ་པས་ཡར་རྒྱས་ཐེབས་ནས་མཐར་དགྲ་བཅོམ་པ་བྱས་ནས་ཁོང་གི་རྒྱུད་ལ་ཡང་བློ་ངན་པའི་རིགས་ཉོན་མོངས་པའི་རིགས་རྩ་བ་ནས་སྤངས་ཐུབ་པ་ཅིག་དང་དེ་འདྲས་སྤངས་པའི་གོ་འཕང་དགྲ་བཅོམ་པའི་གོ་འཕང་དེ་འདྲས་ཅིག་ཐོབ་པ་རེད། དེ་འདྲས་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། དེ་ལས་ཁོང་སྤྱན་ལོང་བ་ཡིན་ཙང་ཡང་མར་ཕེབས་པའི་སྐབས་ལ་ཡང་སྐབས་རེ་ཞབས་ཀྱི་འོག་ལ་ཡང་འབུ་རྫི་ཡག་དང་དེ་འདྲས་ཡོང་གི་ཡོད་རེད། འབུ་བདུད་རྩི་འཐེན་ཡག་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་སངས་རྒྱས་ཀྱི་སློབ་མ་གཞན་དག་ཁ་ཤས་ཀྱིས་ཡིད་མ་རངས་པ་བཟོ་འདྲ་བྱས་ནས་ཨ་ནི་སངས་རྒྱས་ལ་ཞུས་ནས། གནས་བརྟན་མི་སྐྱོང་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་འབུ་བསད་ཀྱི་འདུག་བྱས་ནས་དེ་འདྲས་ཞུ་དགོས་རེད། དེ་འདྲས་ཞུ་དུས་སངས་རྒྱས་ཀྱིས་ད་དེ་འདྲས་ལབ་རྒྱུ་ཡོད་མ་རེད། ག་རེ་ཟེར་ན་མི་སྐྱོང་གིས་ཁོ་རང་གི་རྒྱུད་ལ་ཡང་ཐུགས་ཀྱི་དགོངས་པའི་འཁོར་ཕྱོགས་ཀྱི་ནང་ལོགས་ལ་ཡང་འབུ་བསད་དགོས་བསམ་པའི་ཀུན་སློང་དང་གནོད་སེམས་དང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གཞན་ལ་ཡང་མཐའ་གཅིག་ཏུ་བརྩེ་བ་དེ་འདྲས་ཅིག་ཡོད་དེ་འགྱོ་ཞིག་རེད་ཟེར། ཨ་ནི་འདི་ལ་ཡང་སངས་རྒྱས་ཀྱིས་ད་གིན་ངས་མར་ཞུ་ཡ་འདི་གསུངས་པ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། ང་ཚོ་བསོད་ནམས་བསགས་ཡ་ཟེར་ཡ་དང་དགེ་བའི་བྱ་བ་བྱེད་ཡ་ཟེར་ཡ་དང་ག་འདྲས་ཅིག་ཡིན་པ་ཡིན་ན་གཙོ་བོ་ཀུན་སློང་ལ་རག་ལས་ཀྱི་རེད། ཆོས་རྣམས་ཡིད་ཀྱི་རང་བཞིན། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། གལ་ཏེ་གནོད་པའི་སེམས་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། ཀུན་སློང་རྡོག་ཅག་ཅིག་འཁྱེར། ཡིན་ན་ཡང་ཕར་ལྟ་དུས་འདྲ་ཆགས་པོ་བྱས་ནས་སྐད་ཆ་སྙིང་རྗེ་མོ་རེ་བཤད། སྙན་པོ་ཅིག་བཤད། རྣམ་འགྱུར་བཟང་མདོག་ཁ་པོ་ཞིག་བསྟན་པ་ཡིན་ན་ཡང་འདི་པའི་བྱ་བ་འདི་བཟང་པོ་ཁྱད་མ་རེད། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཀུན་སློང་ངན་པ་ཡིན་ཙང་དེ་གི་འབྲས་བུ་དེ་བཟང་པོ་ཁྱད་མ་རེད། འདི་ལ་ཡང་དཔེ་ཞིག་གསུངས་ཡོད་རེད། ཤིང་རྟའི་རྗེས་སུ་འབྲངས་པ་བཞིན། ཤིང་རྟ་འཁོར་ལོ། ད་དེ་རིང་ཁ་སང་ཡིན་ན་ད་མོ་ཊ་དང་གནམ་གྲུ་དང་ཞེ་པོ་ཞིག་ཡོད་རེད་བ། ད་སྔོན་མ་ཡིན་པ་ཡིན་ན་ད་ཤིང་རྟ་འཁོར་ལོ་ཟེར་ནས་ཞེ་པོ་བརྩི་གི་ཡོད་རེད་བ། ཤིང་རྟ་འཁོར་ལོ་ད་ད་དུང་རྒྱལ་པོ་དེ་ཚོ་ཕར་ཚུར་ཕེབས་ཡག་གི་ཤིང་རྟ་འཁོར་ལོ་དེ་ཚོ་ལ་ཕར་གསེར་དང་དངུལ་དང་དེ་ཚོ་གི་ཕར་ཚགས་རྒྱབ་ཞེ་པོ་ཞིག་རྫིག་པོ་བཟོ་གི་ཡོད་རེད་བ། གང་ལྟར་ཤིང་རྟ་འཁོར་ལོ་པའི་མཛེས་པོ་གོང་ཆེན་པོ་ཞེ་པོ་ཅིག་བཟོས་པ་ཡིན་ན་ཡང་། ཤིང་རྟ་འཁོར་ལོ་འཐེན་མཁན་གྱི་རྟ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། རྟ་འདི་གིས་ཤིང་རྟ་འཁོར་ལོ་འདི་ད་གཡང་ལ་བྲིད་ཕྱིན་ན་ཤིང་རྟ་འཁོར་ལོ་འདི་གཡང་ལ་ཟག་འགྲོ་གི་རེད། ཤིང་རྟ་འཁོར་ལོ་འདི་ལ་གསེར་གྱི་ཚགས་རྒྱབ་ནས་ཕན་གྱི་ཁྱད་མ་རེད། གཡང་ལ་མར་ཟག་འགྲོ་གི་རེད། འདི་ནང་བཞིན་གྱི་ང་ཚོའི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་ཀུན་སློང་འདི་གནད་འགག་ཆེན་པོ་རེད། ཀུན་སློང་འདི་བཟང་པོ་ཅིག་དང་རྣམ་པར་དག་པ་ཞིག་ཡོད་ན་དེའི་དབང་གིས་བྱུང་བའི་བྱ་བ་དེ་ཚོ་བཟང་པོ། ད་ག་ནང་བཞིན་གྱི་ཀུན་སློང་ངན་པ་ཞིག་ཡིན་ན་དེའི་དབང་གིས་བྱུང་བཞག་པའི་བྱ་བ་དེ་ཚོ་ཚང་མ་ལ་ངན་པ་ཞིག་ཆགས་འགྲོ་གི་རེད། ཤིང་རྟ་འཐེན་མཁན་གྱི་རྟ་གི་ཚོད་ལྟ་བུ་དེ་ང་ཚོའི་ཀུན་སློང་འདི་བསམ་བློ་བཏང་སྟངས་དེ་རེད་ཟེར་ནས་ཤིང་རྟའི་རྗེས་སུ་འབྲངས་པ་བཞིན་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཀུན་སློང་འདི་ང་རང་ཚོ་ཆོས་ཆོས་སུ་འགྲོ་དང་མ་འགྲོ་གི་རྩ་བ་དེ་བསམ་བློ་བཏང་སྟངས་དེ་ཐུག་བསྡད་ཡོད་རེད། དེ་གཅིག་བྱས། དེ་ལ་ཡང་ཀུན་སློང་ཡིན་ན་ཡང་ང་ཚོ་རྒྱ་ཆེ་ཆུང་མང་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ང་ཚོ་ཆོས་ཅིག་བྱེད་པའི་སྐབས་ལ་ཡང་བསོད་ནམས་ཅིག་བསགས་པའི་སྐབས་ལ་ཡང་ཀུན་སློང་དེ་རྒྱ་ཆེ་ཙམ་ཅིག་བྱེད་ཐུབ་ན་དེའི་དབང་གིས་བྱུང་བའི་བསོད་ནམས་དེ་ཡང་ཆེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཆོས་ད་རིང་གི་སྐབས་ཡིན་ན་ཡང་འདྲ། རྒྱུན་དུ་ནས་རྣམ་པ་ཚོ་ཆོས་གསན་པའི་སྐབས་ཡིན་ན་ཡང་ཆོས་ཉམས་ལེན་ཞིག་གནང་པའི་སྐབས་ཡིན་ན་ཡང་བསོད་ནམས་བསགས་པའི་ཞིག་སྐབས་ཡིན་ན་ཡང་གལ་ཆེ་ཤོས་དེ་ཀུན་སློང་བཟང་པོ་དང་བཟང་པོ་དེ་ཡང་ག་ཚོད་ཐུབ་ཐུབ་ཀྱི་རྒྱ་ཆེན་པོ་ཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལ་ཡང་བསོད་ནམས་ནི་དགོས་ཀྱི་ཡོད་རེད། བསོད་ནམས་དགོས་ཡ་ལ་ཡང་ད་ཀུན་སློང་རྒྱ་ཆེན་པོ་ཅིག་གི་ཐོག་ནས་འདུག་གནང་བཞག་པ་ཡིན་ན་དེ་ཚོད་ཀྱི་བསོད་ནམས་ཆེ་བསགས་ཀྱི་ཡོད་ཙང་ང་རང་ཚོ་ལ་དགོས་ཡ་དེ་ཆགས་བསྡད་ཡོད་རེད། རེད་པ། དེ་འདྲ་ཡིན་དུས་ཀུན་སློང་རྒྱ་ཆེན་པོ་ཅིག་དང་དེའི་ནང་ནས་ང་རང་ཚོ་ད་རིང་གི་ཆོས་མར་ཉན་བཤད་གནང་ཡག་གི་ཆོས་དེ་ཡང་སོ་སོ་སྐྱེ་བོ་ཙམ་ཚེ་འདི་གི་སྡུག་བསྔལ་སེལ་ཡག་ཙམ་གྱི་དེ་འདྲའི་གཙོ་བོ་མ་ཡིན་པ། དམིགས་ཡུལ་དེ་འདྲའི་གི་ཆེད་དུ་མ་ཡིན་པ། རེད་བ། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་ཅིག་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོ་ཟེར་དུས་ཙམ་པ་ལ་ཡང་ བསམ་བློ་རྒྱ་ཆེན་པོ་ཅིག་དང་འབྲེལ་བའི་ཐོག་ནས། དམིགས་ཡུལ་རྒྱ་ཆེན་པོ་ཅིག་དང་འབྲེལ་བའི་ཐོག་ནས་ཆོས་ཉམས་ལེན་བྱེད་ཡ་ཅིག་ལ་ཐེག་པ་ཆེན་པོ། དེ་ཡང་དམིགས་ཡུལ་རྒྱ་ཆེན་པོ་དེ་ཡང་སོ་སོའི་ཚེ་འདི་དང་ཚེ་ཕྱི་མ་སྐྱིད་པོ་ཡོང་ཡ་འདི་ཙམ་མ་ཡིན་པ། སོ་སོ་ཙམ་མ་ཡིན་པ་སེམས་ཅན་གྲངས་མེད་པ་ཅིག་ལ། སེམས་ཅན་མཐའ་ཡས་པ་ཅིག་གི་ཆེད་དུ་ཕན་པ་སྒྲུབ་ཡ། འདི་འདྲ་བའི་ཕན་པ་སྒྲུབ་ཡ་གི་ཆེད་དུ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ནང་བཞིན་ཅིག་ཐོབ་རོགས་བྱས་ན། འོ་རྒྱལ་བ་རིན་པོ་ཆེ་གི་ད་སྐུ་གསུང་ཐུགས་གསུམ་གྱི་ནུས་པ་ནང་བཞིན་ཅིག་སོ་སོའི་རྒྱུད་ལ་ཐོབ་རོགས་བྱས་ན། འགྲོ་བ་མང་པོ་ལ་ཡང་དཔག་ཏུ་མེད་པ་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོང་གི་འདུག་འདི་འདྲ་ཡིན་དུས་སེམས་ཅན་མང་པོའི་ཆེད་དུ་ཕན་ཐོགས་སྒྲུབ་ཡ་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཟེར་ཞིག་ད་ཐོབ་ན་གང་དྲག་ཐོབ་ན་ཅི་མ་རུང་། འདི་ཐོབ་རོགས་བྱས་ན་བསམ་ནས་འདི་ཐོབ་ཡ་གི་ཆེད་དུ་ཆོས་ཉམས་ལེན་བྱེད་ཚུལ་འདི་ལ་ཐེག་པ་ཆེན་པོའི་ཆོས་ཟེར་གྱི་ཡོད་རེད། འདི་འདྲ་ཡིན་དུས་ད་རིང་གི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སྐོར་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་བའི་ཆོས་སྐོར་འདི་ང་རང་ཚོ་གིས་ད་རིང་ཉན་བཤད་བྱེད་ཡ་དེ་དངོས་གནས་ཐེག་པ་ཆེན་པོའི་ཆོས་སུ་འགྲོ་དང་མ་འགྲོ་དེ་བཤད་པ་པོ་གི་ངོས་ནས་ཡིན་ན་ཡང་ཀུན་སློང་རྒྱ་ཆེན་པོ་ཅིག་ཐེག་པ་ཆེན་པོའི་བསམ་བློ་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཅིག་དང་། རྣམ་པ་ཚོ་གི་གསན་མཁན་གྱི་ངོས་ནས་ཡིན་ན་ཡང་དེ་དེ་བཞིན་གྱིས་ཟིན་པ་ཅིག་བྱུང་ན། ཆོས་དེ་གནད་དུ་སོང་བ་ཅིག་དང་། ཆོས་དེ་དངོས་གནས་དྲང་གནས་རྒྱ་ཆེན་པོ་ཅིག་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་འགྲོ་གི་རེད། དེ་འདྲ་ཡིན་དུས་ཀུན་སློང་རྒྱ་ཆེན་པོའི་ཆོས་ཀྱི་ཐོག་ནས་གསན་རོགས་བྱེད་ཅེས་ངས་འདི་གསལ་འདེབས་ཞུ་ཡས་ཡིན། ད་ང་རང་ཚོ་ཚང་མ་ལོ་ཚེ་རིང་པོ་དགོས་ཀྱི་ཡོད་རེད། རེད་བ། ཚེ་རིང་པོ་ཚང་མ་ལོག་གི་ཨོ་ད་ནད་མེད་པ་ཚེ་རིང་པོ་ཡོང་རོགས་བྱེད་ན་ཟེར་ནས་ཚང་མའི་རེ་བ་རེད། སྨོན་ལམ་རྒྱག་གི་ཡོད་རེད། དེའི་ཆེད་དུ་འབད་བརྩོན་ཡང་བྱེད་ཀྱི་ཡོད་རེད། ཚེ་རིང་པོ་གལ་ཆེན་པོ་རེད། དེ་ལས་མི་ཚེ་སྐྱེལ་སྟངས་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། ཚེ་རིང་པོ་ཅིག་བསྡད། ཚེ་རིང་པོ་འདིའི་ནང་ལོགས་ལ་ཡ་སོ་སོ་ཡིན་ན་ཡང་ག་དུས་ཡིན་ནའི་བསམ་བློ་སྦུ་སུབ་དོག་པོ། བསམ་བློ་མ་སྐྱིད་པ། ཆགས་སྡང་རྨོངས་གསུམ། ཕྲག་དོག་འགྲན་སེམས་འདི་འདྲའི་རྐྱང་རྐྱང་གི་དབང་དུ་མི་ཚེ་སྐྱེལ། དེ་འདྲ་བྱས་ན་སོ་སོ་ཡིན་ན་ཡང་མི་ཚེ་སྐྱིད་པ་ཡག་ཡོང་མ་རེད། འདི་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་སོ་སོ་མ་སྐྱིད་པའི་ཐོག་ལ་ཡ་མི་གཞན་དག་མང་པོ་ཅིག་ལ་དཀའ་ངལ་བཟོ་གི་རེད། སྤྱི་ཚོགས་ལ་དཀའ་ངལ་བཟོ་གི་རེད། དེ་འདྲ་ཡིན་དུས་དངོས་གནས་མི་ཚེ་ཚེ་རིང་པོ་ཡོང་པ་ཡིན་ན་ཡང་མི་ཚེ་འདི་དངོས་གནས་རྙོག་དྲ་བཟོ་མཁན་ཅིག་དང་དེ་འདྲའི་ཅིག་གི་འོག་ནས་སྐྱེལ་བསྡད་པ་ཡིན་ན་རང་གཞན་ཚང་མ་ལོག་ལ་ཡ་སྐྱིད་པ་ཡག་གང་ཡོང་མ་རེད། དེ་འདྲ་ཡིན་དུས་མི་ཚེ་རིང་པོ་དགོས་ཀྱི་ཡོད་རེད། མི་ཚེ་རིང་པོ་དེ་དངོས་གནས་ཀྱི་དོན་དང་ལྡན་པ་ཅིག་གི་ཐོག་ནས་རིང་པོ་བྱུང་པ་ཡིན་ན་སོ་སོ་ཡིན་ནའི་མི་ཚེ་དེ་སྐྱིད་པ། མི་ཚེ་འདི་ཡི་ནང་ལ་ཡིན་ན་ཡང་སོ་སོ་ཡིན་ན་ཡང་ཚོགས་བསོད་ནམས་ཡིན་ན་ཡང་བསགས་ཡག་ཅིག་དགེ་བ་ཡིན་ན་ཡང་དཔེ་རླབས་ཆེན་པོ་སྒྲུབ་ཡག་ཅིག་དེ་ལ་བརྟེན་ནས་སོ་སོའི་སྐྱེ་བ་ཕྱི་མ་དང་ཕྱི་མ་ལ་ཡང་ཕན་པ། མི་ཚེ་དོན་ལྡན་ཅིག་གི་ཐོག་ནས་སྐྱེལ་བ་ཡིན་ན་སོ་སོའི་ཚེ་འདི་ཕྱི་ལ་ཕན་པ་ཙམ་དུ་མ་ཟད་པའི་མི་གཞན་ལ་ཕན་ཐོགས་ཐུབ་པ། ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཐུབ་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཞིག་འདི་འདྲ་ཅིག་བྱུང་བ་ཡིན་ན་མི་ཚེ་དོན་ལྡན་རེད་ལ། འདི་འདྲ་བའི་དོན་ལྡན་འདི་རིང་དུ་གནས་པ་ཡིན་ན་ངེས་པར་དུ་དགོས་ཡ་ཅིག་ཆགས་ཐུབ་ཀྱི་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐབས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ལ་ཡ་དད་གུས་ཞེ་པོ་ཅིག་ཞུས་བསྡད་མཁན་རྒྱལ་པོ་གཅིག་གི་བཙུན་མོ་ཞིག་ཡོད་རེད། བཙུན་མོ་སྔོ་བསངས་མ་ཟེར་བྱས་ནས། དེ་འདྲ་བའི་བཙུན་མོ་དེ་སངས་རྒྱས་བཅོམ་ལྡན་འདས་མཇལ། སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་མི་ལྡོག་པའི་དད་པ་འཁྲུངས། དེའི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་ད་གསུང་ཆོས་དང་ཆོས་དང་དེ་འདྲའི་མང་པོ་ཞིག་ཞུས་ནས། ད་ཁོ་རང་ཉམས་ལེན་ཡང་ཧུར་ཐག་པ་དང་གནང་། སོ་སོ་གནང་བ་ཙམ་དུ་མ་ཟད་པའི་བཙུན་མོའི་ཞབས་ཕྱི་མང་པོ་ཡོད་པ་ཁོ་ཚོ་ལ་ཡིན་ནའི་དེ་དེ་བཞིན་གྱི་བྱེད་བཅུག་ནས་ཚང་མ་ལོ་རྟོགས་པ་མཐོ་པོ་ལ་ཡང་སླེབས་པ་ཞིག་བྱུང་བ་རེད། དེ་འདྲས་ཀྱི་སྐབས་ལ་ཡང་རྒྱལ་པོ་གི་བཙུན་མོ་གཞན་དག་ཞིག་ཡོད་རེད། འདི་གིས་ཕྲག་དོག་བྱས་ནས། བཙུན་མོ་སྔོ་བསངས་མ་དང་བཙུན་མོ་སྔོ་བསངས་མའི་གི་ཞབས་ཕྱི་མང་པོ་ཅིག་ཁོ་ཚོའི་ཕོ་བྲང་ནང་ལ་ཡོད་པའི་སྐབས་ལ་ཡང་མེ་བརྒྱབ་ནས་བསད་པ་རེད། དེ་འདྲས་ཅིག་བསད་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་གཞན་དག་བསོད་སྙོམས་ལ་ཡང་ཕེབས་པ་ཅིག་སྐབས་ལ་ཡང་བཙུན་མོ་སྔོ་བསངས་མ་དང་བཅས་པ་དེ་ད་དུ་མི་བསད་པ་དང་བཙུན་མོ་གཞན་གྱི་ཕྲག་དོག་དབང་གིས་བསད་པ་དེ་ཚོ་གཟིགས་ནས། བསོད་སྙོམས་ནས་ཡར་བཞུགས་ས་ལ་ཡར་འཁོར་བའི་རྗེས་ལ་ཡར་སངས་རྒྱས་བཅོམ་ལྡན་འདས་ནས་ཞུས་པ་རེད། པའི་བཙུན་མོ་སྔོ་བསངས་མ་དེ་འདྲ་ཞིག་གྲོངས་ཤག་མེད་པ་ཆགས་ཤག་ཨ་ཁ་ཁ་ཐང་པོ་ཞེ་པོ་ཞིག་རེད། ད་པའི་མེ་བརྒྱབ་མཁན་གྱི་བཙུན་མོ་དང་བཅས་པ་རྡོག་རྒྱག་བྱེད་མཁན་དེ་ཚོ་ནི་འདུག་བསྡད་བསྡད་ཤག་དངོས་གནས་དྲང་གནས་ཀྱི་མི་བཟང་པོ་པའི་དེ་འདྲས་ཀྱི་རྣམ་པར་ག་ལབ་རེད། ནམ་རྒྱུན་ནས་བསམ་བློ་བཏང་སྟངས་རེད། གང་ཅིའི་ཐད་ནས་པའི་དངོས་གནས་དྲང་གནས་ཀྱི་རྣམ་པར་དག་པ་དེ་ཚོ་བྱེད་མཁན་དེ་ཚོ་ནི་གྲོངས་ཤག་ཕངས་པོ་ཞེ་པོ་ཅིག་རེད་ཅེས་དེ་ཞུས་པའི་སྐབས་ལ་ཡ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་བག་ཡོད་ལྡན་པར་འཆི་བ་མེད། བག་མེད་པ་ནི་འཆི་དང་འདྲ། དངོས་གནས་མི་ཚེའི་ནང་ལོགས་ལ་ཡ་བག་ཡོད་པ་པའི་མི་བཟང་པོ། བྱ་བ་བཟང་པོ་བྱེད་མཁན། ཡ་རབས་བཟང་སྤྱོད་དང་ལྡན་པ། ཅིག་སྤྱི་པ་ལ་ཡིན་ན་ཡང་ཞབས་ཕྱི་སྒྲུབ་ཐུབ་མཁན། སོ་སོ་ཡིན་ན་ཡང་དངོས་གནས་ཀྱི་བཟང་པོ་བྱེད་བསྡད་མཁན་འདི་དོན་ལ་ཡང་ཤི་མེད་པ་དང་གཅིག་པ་རེད། ཁོང་ཁོ་རང་འདས་པའི་སྐབས་ལ་མི་ཚེའི་རིང་ག་ལ་བྱ་བ་བཟང་པོ་ཅིག་མང་པོ་ཅིག་བྱས་ཡོད་དུས་དངོས་གནས་དྲང་གནས་ཀྱི་དོན་སྙིང་ལྡན་པ་རེད། དོན་སྙིང་ལྡན་པ་འདི་གསོན་པའི་སྐབས་ཙམ་དུ་མ་ཟད་པའི་འདིའི་སྐབས་ཀྱི་དོན་སྙིང་འདི་ཤི་བའི་རྗེས་ལ་ཡིན་ན་ཡང་འདས་པ་དང་གཅིག་པ་རེད། བག་མེད་པ་ནི་ཤི་དང་འདྲ། ད་བྱ་བ་ངན་པ་རྐྱང་རྐྱང་བྱས། རང་གཞན་ལ་གནོད་པ་བསྐྱལ་ཏེ་ངས་རང་གཞན་གཉིས་ཀ་ཕུང་ལ་སྦྱར་མཁན་འདི། ཕར་ལྟ་དུས་གསོན་པ་འདྲ་བོ་ཞིག་ཡོད་པ་ཡིན་ན་ཡང་དོན་ལ་ཤི་བ་དང་གཅིག་པ་རེད། འདི་ལ་དོན་སྙིང་ཡོད་མ་རེད། སྙིང་པོ་ཡོད་མ་རེད། རེད་བ། ད་ལྟའི་སྐབས་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་མྱ་ངན་ལས་འདས་ནས་ལོ་2600་ཡན་འགྲོ་གི་ཡོད་རེད། པཎ་གྲུབ་17་ལ་སོགས་པ་མང་པོ་ཞིག་ད་པའི་ལོ་སྟོང་ཕྲག་དང་བརྒྱ་ཕྲག་མང་པོའི་གོང་ལ་ཡང་པའི་མྱ་ངན་ལས་འདས་ཚར་བ་རེད། དེ་ལས་ང་རང་ཚོའི་བསམ་བློའི་ནང་ལ་ཁོང་རྣམ་པ་ཚོ་རྟག་ཏུ་ཡོད་རེད། ཁོང་རྣམ་པ་ཚོ་ལ་རྟག་ཏུ་དད་གུས་སྦྱིན་གྱི་ཡོད་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཁས་ཤིང་གྲུབ་པའི་སྐྱེས་བུ་མང་པོ་ཞིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོ་ཞིག་ཞིང་ལ་ཕེབས་ཟིན་པ་རེད། དེ་ལས་ང་ཚོ་ཡིན་ན་ཡང་བསམ་བློའི་ནང་ནས་དུས་རྒྱུན་དུ་ནས་གནས་པ་དང་གཅིག་པ་རེད། འཛམ་བུ་གླིང་ནང་ལོགས་ལ་ཡང་སྔོན་གྱི་སྐབས་ཀྱི་མི་བྱས་པ་ཅན་མང་པོ་ཡོད་རེད། ང་རང་ཚོ་དུས་རབས་གཅིག་གཉིས་ཀྱི་སྔོན་ལ་ཆ་བཞག་པ་ཡིན་ན་ཡང་ཅིག་བདག་ཉིད་ཆེན་པོ་གྷན་དྷི་ཞུ་ཡ་དང་ནེལ་སོན་མན་ཌེ་ལ་ཞུ་ཡ་དང་མ་དར་ཊེ་རེ་སི་ཞུ་ཡ་དང་ད་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཡང་ད་ལྟ་ཡིན་ན་ཡང་ཁོང་རྣམ་པའི་མཛད་རྗེས། ཁོང་རྣམ་པའི་མཚན་སྙན་མང་པོ་ཞིག་མིའི་སེམས་ཡུལ་ནས་གནས་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་དེ་དེ་བཞིན་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་མཛད་པ་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ཡིན་ན་མ་འོངས་པའི་ལོ་བརྒྱ་ཕྲག་དང་སྟོང་ཕྲག་རིང་ལ་གནས་ཡ་གཅིག་པ་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཚེ་དེ་དངོས་གནས་དོན་ལྡན་སྐྱེལ་ཡ་དེ་གལ་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ཡང་ད་མི་ཚེ་དོན་ལྡན་གྱི་ཐོག་ནས་རྒྱུན་རིང་པོ་གནས་ཡ་ལ་ཡང་ད་ང་རང་ཚོའི་ཚེ་ལ་ཡང་བར་ཆད་མང་པོ་ཡོད་རེད། སོ་སོའི་ལས་དང་འབྲེལ་བའི་དེ་འདྲའི་གི་ཚེ་ཡི་བར་ཆད་ཡོད་རེད། ལྷག་པར་དུ་ཨ་ནི་ཅིག་བསོད་ནམས་ཉམས་པ་དང་། དེ་བཞིན་དུ་གནོད་པ་ལ་སོགས་པ་དང་དེ་འདྲའི་གི་རྐྱེན་གྱིས་ཚེ་ཡི་བར་ཆད། ཚེ་རིང་དུ་འཚོ་བ་ལ་ཡང་འགལ་རྐྱེན་མང་པོ་ཡོད་པ་ཡིན་དུས། དེ་ཚོ་ཞི་ཡག་ལ་ཡང་ད་སོ་སོའི་ངོས་ནས་ཚོགས་བསོད་ནམས་བསགས་ཡག་ལ་སོགས་པ་དང་། ལྷག་པར་དུ་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ཞུ་ཡག་དང་རྒྱལ་བ་ཚེ་དཔག་མེད་དང་ལྷ་མོ་རྣམ་རྒྱལ་མ་ལ་སོགས་པ་ཚེ་ཡི་ལྷ་མཆོག་དེ་དག་བསྟེན། དེ་དག་ལ་དེ་དག་སྒྲུབ། དེ་དག་གི་ཚེ་དབང་ཞུས། དེ་དག་གི་བསྙེན་པ་བསྐྱལ། དེ་འདྲ་ཅིག་བྱས་པ་ཡིན་ན་ཚེ་ཡི་བར་ཆད་ཞི་ཡག་ཏན་ཏན་གྱི་ནུས་པ་ཆེན་པོ་ཞིག་ཡོད་པ་རེད། སྔོན་གྱི་སྐབས་ལ་ཡིན་ན་ཡང་སྐྱེས་བུ་དམ་པ་མང་པོ་ཅིག་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ལ་སོགས་པ་དེ་འདྲའི་ཅིག་གི་ཐུགས་རྗེ་ལ་བརྟེན་ནས་བྱིན་རླབས་ལ་བརྟེན་ནས་སྐུ་ཚེ་རིང་པོ་བཞུགས་ཡག་དང་། སྐུ་ཚེ་རིང་པོ་བཞུགས་ནས་སྐུ་ཚེ་མཐར་ཕྱིན་པའི་ཐོག་ལ་ཡང་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡག་མང་པོ་ཞེ་དྲག་ཡོད་རེད། རེད་བ། རྣམ་ཐར་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་དེ་དེ་བཞིན་གྱི་ཚེ་ཡི་ལྷ་མཆོག་དེ་གི་ཚེ་དབང་ཞུས་པའི་ཐོག་ནས་ཚེ་ཡི་བར་ཆད་ཞི་ཡག་ཅིག་དང་། ཚེ་ཡི་བར་ཆད་ཞི་ཡག་སྒང་ལ་ཡང་ད་གཙོ་བོ་ཚེ་ཡི་ལྷ་མཆོག་དེ་དག་གི་ཐུགས་རྗེ་ལ་བརྟེན་ནས་ཚེ་ཡི་བར་ཆད་ཞི་བའི་ཐོག་ལ་སོ་སོའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་གྱི་ཡིན་བསམ་པ་ཞིག་ཐུགས་ལ་ཡང་བཅངས་རོགས་བྱེད་ཅེས་ཞུས་པ་དང་མཉམ་དུ། ད་ང་ཚོ་མི་ཚེ་དོན་ལྡན་སྐྱེལ་ཡག་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལ་ཡང་ཞེ་པོ་ཅིག་གི་གོ་སྐབས་སྐལ་པ་བཟང་པོ་ཅིག་ཡོད་རེད། གཅིག་ནས་ང་རང་ཚོ་མི་ལ་ཡང་སྐྱེས། མི་ལ་ཡང་སྐྱེས་ཡིན་དུས་ཙམ་པ་ལ་ཡང་ད་དུད་འགྲོ་གཞན་དག་དང་བསྡུར་བ་ཡིན་ན་ང་ཚོ་གཟུགས་པོ་གི་ཆ་ནས་ཅིག་ནུས་པ་ཆེ་དང་སྙིང་རྗེ་ཟེར་ཕལ་ཆེར་ཡོད་མ་རེད། རེད་བ། ང་ཚོའི་གཟུགས་པོ་ལས་ལྷག་ག་ཅིག་དུད་འགྲོ་གཞན་དག་སྟོབས་ཆེ་ཡོད་རེད། ང་ཚོའི་གཟུགས་པོ་ལས་ལུས་ལས་སྙིང་རྗེ་དུད་འགྲོ་གཞན་དག་མང་པོ་འདུག་བྱ་བྱིའུ་ཁ་ཤས་ཞེ་པོ་སྙིང་རྗེ་པོ་འདི་རེད་དོ། ཚུལ་ཤེས་སོགས་ད་དཔེ་རི་མོ་བྲིས་བཞག་མཁན་དེ་འདྲ་སུ་འདྲ་ཡོད་རེད། ང་ཚོ་དེ་འདྲ་ཡོད་མ་རེད། ཕལ་ཆེར་དུད་འགྲོ་གཞན་དག་དེ་ཚོ་གིས་ང་ཚོ་མི་ཚོ་ལྟ་ཡོང་དུས་གཅིག་བྱས་ན་མདོག་ཉེས་ཞེ་པོ་མཐོང་གི་ཡོད་ཀྱི་རེད་རོ། རེད། ཡིན་ན་ཡང་ང་རང་ཚོའི་མི་ལ་ཡང་དངོས་གནས་ཀྱི་ད་ནོར་བུ་ཟེར་ནས་ད་ཁྱད་ཆོས་ཞེ་པོ་དེ་ང་ཚོའི་མི་ལ་ཡང་བསམ་བློ་བཏང་ཡག་གི་ནུས་པ་དེ་རྣམ་དཔྱོད་དེ་ཞེ་པོ་ཞིག་ཡོད་རེད། དེའི་སྒང་ལ་ཡང་ང་ཚོ་མི་ལུས་ཐོབ་པའི་སྒང་ལ་ཡང་དངོས་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྩ་ཆེན་པོ་འདི་འདྲས་ཅིག་བྱས་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྩ་ཆེན་པོ་འདི་འདྲས་ཅིག་གི་ཐོག་ལ་ཡང་མདོ་སྔགས་ཟུང་དུ་འབྲེལ་བ། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2600་ཀྱི་ཉེ་བའི་གོང་ལ་ཡང་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐའ་ཡས་པ་གསུངས་པ་འདི་ཆ་ཚང་བའི་དངོས་གནས་ཀྱི་བོད་བརྒྱུད་ནང་བསྟན་དྲི་མ་མེད་པ། བསྟན་པ་སྤུས་དག་པོ་དེ་འདྲས་ཅིག་བྱས་ཡོད་རེད། ང་རང་ཚོ་གི་མེས་པོ་གོང་མ་རྣམ་པ་ཚོ་གིས་རེད་བ། ལོ་སྟོང་ཕྲག་ལྷག་གི་གོང་ལ་ཡང་ང་ཚོ་མེས་པོ་གོང་མ་རྣམ་པ་ཚོ་གིས་དཀའ་བ་སྲོག་དང་བསྡོས་ཏེ་སྐུ་ལས་བསྐྱོན་ནས་དར་ཞིང་རྒྱས་པ་མཛད་བཞག་རྒྱུ་གི་ སངས་རྒྱས་ཀྱི་བསྟན་པ་བོད་བརྒྱུད་ནང་བསྟན་རྩ་ཆེན་པོ་དེ་ང་ཚོ་མཇལ་ཡ་བྱུང་བ་རེད། འདིའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་ང་ཚོས་རྩ་ཆེན་པོ་དེ་མཇལ་བ་ཡིན་ནའི་ང་ཚོ་ལ་མ་འདི་ངོ་སྤྲོད་གནང་མཁན་གསལ་བཤད་གནང་མཁན་མ་ལམ་སྟོན་གནང་མཁན་ཅིག་མེད་ན་དགེ་བའི་བཤེས་གཉེན་ཡང་དག་པ་ཅིག་མེད་ན་ཡོང་ཡ་ཡོད་མ་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་པ་ནང་བཞིན་གྱི་དྲིན་ཅན་གྱི་བླ་མ་ཅིག་མེད་ན་ཡོད་མ་རེད། ད་འདིའི་སྒང་ལ་ཡང་དངོས་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་གཉིས་པ་ལྟ་བུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་སྐུ་ཚབ་ལྟ་བུ། རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་ད་དེ་འདྲས་ཅིག་མཇལ་རྒྱུ་བྱུང་བ་ལ་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་རེད། ང་རང་ཡིན་ན་ཡང་ག་དུས་ཡིན་ན་ཡང་ད་སོ་སོ་ཉམས་ལེན་རེད་ཤེས་ཡོན་རེད་གང་ཅིའི་ཐད་ནས་སོ་སོའི་ངོས་ནས་འདང་གི་མི་འདུག་བྱེད་ཐུབ་ཀྱི་མི་འདུག་འགྱོད་པ་ཞེ་དྲག་ཡོད། ཡིན་ན་ཡང་ག་དུས་ཡིན་ན་ཡང་སེམས་ནང་གཅིག་ནས་སྐལ་བ་བཟང་པོ་ཡིན་བསམ་ཞེ་པོ་ཅིག་ཚོར་གྱི་ཡོད། ད་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ང་ཚོ་དངོས་སུ་ད་ཞལ་མཇལ་བྱུང་ཡོད་མ་རེད། བློ་ཕངས་པ་བློ་ཕངས་པོ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་མཇལ་བ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་ཟབ་རྒྱས་ཀྱི་ཆོས་ཞུ་ཡ་བྱུང་ཡོད་མ་རེད། དེ་ལས་སངས་རྒྱས་གཉིས་པ་ལྟ་བུ་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ཞལ་མཇལ་གསུང་ཐོས་འདི་འདྲས་ཅིག་བྱུང་། རྒྱལ་བ་རིན་པོ་ཆེའི་དྲུང་ནས་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མང་པོ་ཞུ་ཡ་བྱུང་བ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་ཡོད་རེད་བ། འདི་འདྲས་ཡིན་དུས་རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་མཇལ། འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་མི་ཚེ་དོན་ལྡན་བྱེད་ཡག་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། མཐུན་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ད་མཐུན་རྐྱེན་འདི་ཚོ་ང་ཚོ་གིས་དམ་འཛིན་ཅིག་བྱེད་ཐུབ་པ་ཡིན་ན། སོ་སོའི་མི་ཚེ་ལ་ཡིན་ན་ཡང་དངོས་གནས་དྲང་གནས་སྐྱིད་པོ་ཡོང་གི་རེད། ཚེ་འདི་ཕྱི་གཉིས་ཀ་ལ་ཡང་ཕན་པ་ཞིག་ཡོང་གི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་པའི་ད་ལྟའི་སྐབས་ལ་ཡང་མི་ས་ཡ་སྟོང་ཕྲག་བརྒྱད་ཡོད་རེད། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་མི་མ་ཡིན་པའི་འགྲོ་བ་ཧ་ལས་པ་མང་པོ་ཡོད་རེད། སྤྱིར་བཏང་དམྱལ་བ་ཡི་དྭགས་དུད་འགྲོ་དང་ད་དེ་འདྲ་གི་འགྲོ་བ་མང་པོ་གསུང་གི་ཡོད་རེད། དམྱལ་བ་ཡི་དྭགས་ཟེར་དེ་ཚོ་ང་ཚོ་དངོས་སུ་མཐོང་གི་མེད་པ་བྱས་ཕར་བཞག་བཞག་དུད་འགྲོར་ཆ་བཞག་པ་ཡིན་ན་ཡང་ད་འབུ་སྲིན་དང་བྱ་རི་དྭགས་དང་དེ་ཚོ་གྲངས་ལས་འདས་པ་ཞིག་འདུག་བ། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། ཡིན་ན་ཡང་བདེ་བ་སྒྲུབ་སྟངས་ཤེས་ཀྱི་ཡོད་རེད་ཟེར་ན། ཆ་ཚང་མ་ཞིག་ཤེས་ཀྱི་ཡོད་མ་རེད། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡང་བདེ་བ་འདོད་ཀྱང་གཏི་མུག་པས། སེམས་ཅན་སུ་འདྲ་འདྲ་ཞིག་ཡིན་པ་ཡིན་ན་ཡང་བདེ་བ་འདོད་ཀྱི་ཡོད། སྐྱིད་པོ་འདོད་ཀྱི་ཡོད་རེད། ཡིན་ན་ཡང་བདེ་བ་དེ་ཆ་ཚང་བ་སྐྱིད་པོ་དེ་ཆ་ཚང་བ་སྒྲུབ་ཤེས་ཀྱི་ཡོད་རེད་ཟེར་ན་སྒྲུབ་ཤེས་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་དགྲ་བོ་བདེ་བ་དགྲ་ལྟར་འཇོམས། ག་རེ་བྱས་ནས་སྒྲུབ་ཤེས་ཀྱི་ཡོད་མ་རེད་ཟེར་ན་བསམ་བློ་རྒྱ་ཆུང་དྲགས། བདེ་སྐྱིད་སྒྲུབ་སྟངས་དེ་ཆ་ཚང་བའི་གནས་ཚུལ་མ་ཤེས་པ་ཅིག་དང་། དེ་དང་འབྲེལ་བའི་བསམ་བློ་གུ་དོག་པོ་ཅིག་གི་དབང་གིས་བདེ་བ་ཆ་ཚང་ཞིག་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་བཞིན་དུ་སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལས་མངོན་པར་སྐྱོ། ཚང་མ་ལོ། དཀའ་ངལ་དང་སྡུག་བསྔལ་སེལ་ཡག་གི་ཐབས་ཤེས་བྱེད་མཁན་འབད་རྩོལ་བྱེད་མཁན་རྐྱང་རྐྱང་རེད། སེལ་འདོད་ཡོད་པ་རྐྱང་རྐྱང་རེད། དེ་ལས་སྡུག་བསྔལ་དེ་ཆ་ཚང་སེལ་ཤེས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་མི་ཚེ་སྐྱེལ་བའི་སྐབས་ལ་སོ་སོ་འཚོ་བ་སྐྱེལ་བའི་སྐབས་ལ་ཡང་། བསམ་བློ་ཆུང་དྲགས་པ་དང་མ་ཤེས་པ་དེ་གི་དབང་གིས་ཚུར་སྡུག་བསྔལ་ཡང་བསྐྱར་ཚུར་དང་དུ་ལེན་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་འདི་འདྲ་ཡིན་དུས། ང་ཚོ་དེ་རིང་འདིར་ཕེབས་བསྡད་མཁན་ཚོ་ཆ་བཞག་པ་ཡིན་ནའི་དེ་དེ་བཞིན་གྱི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད། ཚང་མ་ལོ་སྐྱིད་པོ་བྱུང་ན་དགོངས་པ་འདུག་ལ། སྡུག་བསྔལ་བྱུང་ན་དགོངས་མཁན་ཡོད་པས། ཡོད་མ་རེད་བ། དེ་རེད། 100%རེད་རེད་བ། ད་ཡིན་ན་ཡང་ང་ཚོ་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཚང་མ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། སྐྱིད་པོ་ཡོང་ཡག་གི་ཆེད་དུ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའང་ང་ཚོས་འབད་བརྩོན་བྱས་པའི་སྐབས་ལ་ཡ། བདེ་སྐྱིད་ཡང་དག་པ་ཆ་ཚང་བ་ཅིག་ང་ཚོས་སྒྲུབ་ཐུབ་ཀྱི་འདུག་པས། ཁག་པོ་རེད་བ། ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ། སྐྱིད་པོ་ཟེར་ཡ་དེ། དཔེ་དངུལ་མང་པོ་ཅིག་བྱུང་རོགས་བྱས་ན། ལས་ཀ་ཅིག་གླ་ཆ་ཆེན་པོ་ཡིན་རྒྱུ་གི་ལས་ཀ་ཅིག་བྱུང་རོགས་བྱས་ན། དེ་བཞིན་དུ་ལུང་པ་ཅིག་པའི་ཆ་རྐྱེན་འཛོམས་པོ་ཅིག་ལ་སླེབས་རོགས་བྱས་ན། གཏམ་སྙན་གྲགས་ཅིག་བྱུང་རོགས་བྱས་ན། རེད་བ། དེ་བཞིན་དུ་བཟའ་ཚང་རེད། སྤུ་གུ་བུ་ཕྲུག་རེད། དེ་འདྲས་ཅིག་འཛོམས་པོ་བྱུང་རོགས་བྱས་ན་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ནས་དེ་རེ་བ་རྒྱག་གི་ཡོད་རེད། དེ་འདྲས་རེད་མ་རེད། ལ། རེད་མ་རེད། རེད། རེད་བ། རེད། དེ་ཡིན་དུས་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་རྒྱུ་ནོར་ལོངས་སྤྱོད་རེད། གཏམ་སྙན་གྲགས་ཟེར་ཡ་ད་དེ་ཚོ་ལ་བརྟེན་ནས་བདེ་སྐྱིད་ཁྱོན་ནས་ཡོང་གི་མ་རེད་གསུངས་ཡོད་མ་རེད་ད། ཕུན་ཚོགས་སྡེ་བཞི་བྱས་ནས་ཕུན་སུམ་ཚོགས་པ་ང་ཚོ་ལ་ཕུན་སུམ་ཚོགས་པ་བཟང་བའི་ཆ་བཞི་གསུངས་ཡོད་རེད། ཆོས་ནོར་ཐར་འདོད་བྱས་ནས། རེད་བ། དེ་ཡིན་དུས། ཆོས་ནོར་ཐར་འདོད། རྒྱུ་ནོར་ལོངས་སྤྱོད་ལ་བརྟེན་ནས་ས་གཞི་སྐྱིད་པོ་ལ་སླེབས་ནས་ གཏམ་སྙན་གྲགས་རྒྱས་ནས་སྐྱིད་པོ་ཡོང་ཡ་དེ་སྐྱིད་པོ་དེ་རེད། དེ་ལས་སྐྱིད་པོ་གནས་སྐབས་ཀྱི་སྐྱིད་པོ་རེད། འཕྲལ་སེལ་གྱི་སྐྱིད་པོ་རེད། ད་ཆོས་ཐར་འདོད། འདོད་པ་ཡོན་ཏན་ལ་བརྟེན་ནས་འདོད་ཡོན་ལ་བརྟེན་ནས་ང་ཚོ་སྐྱིད་པོ་ཡོང་བསྡད་ཡ་དེ་གནས་སྐབས་ཀྱི་བདེ་སྐྱིད་ཙམ་རེད། འདི་འདྲ་བའི་གནས་སྐབས་དེ་གི་བདེ་སྐྱིད་ཡོང་ཡག་ལ་ཡང་རྒྱུ་རྐྱེན་ག་རེ་ཟེར་ན་ཆོས་ནོར་སྒྲུབ་ཡག་ལ་སོགས་པ་མཐུན་རྐྱེན་བཙལ་ཡག་དེ་ཚོ་གནས་སྐབས་ཀྱི་བདེ་སྐྱིད་དེ་ཡོང་ཡག་གི་རྒྱུ་རྐྱེན་ཙམ་ཆགས་ཀྱི་ཡོད་རེད། ད་འདི་ཙམ་མ་ཡིན་པ་ང་ཚོའི་བདེ་སྐྱིད་ལ་ཡང་ཆོས་ནོར་ཟེར་ནས་འདོད་ཐར་ཟེར་བའི་བསམ་བློ་དེ། དཀའ་ངལ་ཡོང་ཡག་གི་གཞི་རྩ་ཁོང་ཁྲོ་ཞེ་སྡང་ཕྲག་དོག་གནོད་སེམས་རེད་བ། སེམས་ཀྱི་གང་དང་བསམ་བློའི་ནང་ལ་ཡོད་དེ་མགྱོགས་ཀྱི་སེམས་པ་བསམ་བློ་སྐྱིད་པོ་མེད་པ་བཟོ་མཁན་གྱི་བློ་ལྡོག་ཆགས་ཀྱི་རིགས་ལས་གཏན་དུ་ཐར་བ་ཅིག་འདིའི་དབང་དུ་གཏན་དུ་མ་སོང་བ་ཅིག་བྱུང་བ་ཡིན་ན་འདི་དངོས་གནས་ཀྱི་སྐྱིད་པོ་དེ་རེད། ཐར། འདི་འདྲ་བའི་སྐྱིད་པོ་ཡོང་ཡ་ལ་ད་ག་རེ་བྱེད་དགོས་རེད་ཟེར་ན་རྒྱུ་རྐྱེན་ཆོས་སྒྲུབ་བསམ་བློ་ཡར་རྒྱས་བཏང་ཡག་གི་བཅོས་ཐབས་བྱེད་དགོས་རེད། དེ་འདྲ་ཡིན་དུས་ང་ཚོ་ལ་སྐྱིད་པོ་དེ་ལ་གནས་སྐབས་ཀྱི་སྐྱིད་པོ་གཅིག་དངོས་གནས་ཀྱི་འགྱུར་བ་མེད་པའི་གཏན་དུ་སྐྱིད་པོ་གཉིས་ཡོད་རེད། ད་ལྟ་ང་ཚོ་འཛམ་གླིང་གི་འདིའི་ཐོག་གི་མི་མང་ཆེ་གི་སྐྱིད་པོ་དེ་གནས་སྐབས་ཀྱི་སྐྱིད་པོ་དེ་ཞེ་པོ་ཅིག་གི་གལ་ཆེན་པོ། འདི་བྱུང་པ་ཡིན་ན་ཨ་རེ་བདེ་སྐྱིད་ཡོངས་སུ་རྫོགས་ཀྱི་རེད་བསམ་བསམ་ཅིག་གི་ཐོག་ནས་ང་ཚོ་འདུག་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་རེད། བསམ་བློ་འཁོར་གྱི་ཡོད་རེད། འདི་བསམ་བློ་དེ་འགྲིག་གི་ཡོད་མ་རེད། བསམ་བློ་ཆུང་དྲགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན་ཕྱི་ཡི་མཐུན་རྐྱེན་དང་འདི་ཙམ་མ་ཡིན་པ་ནང་གི་བསམ་བློའི་ཐོག་ནས་སྐྱིད་པོ་ཅིག་ཡོང་ཐུབ་པ་ཞིག་བྱེད་དགོས་རེད། ཕྱོགས་གཅིག་ནས་ང་ཚོ་བདེ་སྐྱིད་ཟེར་ཡ་དེ་རྒྱུ་ནོར་ལོངས་སྤྱོད་འདིའི་སྟེང་དུ་བདེ་སྐྱིད་ཡོད་མ་རེད། རེད་བ། དཔེར་ན་དངུལ་སྒམ་གང་ཞིག་བ་ཕྱུགས་གཅིག་གི་མདུན་ལ་ཡ་དངུལ་སྒམ་གང་བཞག་ན་བ་ཕྱུགས་ལ་སྐྱིད་པོ་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། ཏན་ཏན་རེད་བས། བྱས་ཙང་བདེ་སྐྱིད་ཟེར་ཡ་དེ་དངུལ་གྱི་སྟེང་ལ་བདེ་སྐྱིད་ཡོད་མ་རེད། གསེར་གྱི་སྟེང་ལ་བདེ་སྐྱིད་ཡོད་མ་རེད། རེད་བ། གཙོ་བོ་ག་རེ་ཟེར་ན་ཚོར་སྣང་ཞིག་རེད། བ་ཕྱུགས་ཀྱི་མདུན་ལ་དངུལ་སྒམ་གང་བཞག་པ་ཡིན་ན་ཡང་བ་ཕྱུགས་ལ་སྐྱིད་པོའི་ཚོར་བ་ཞིག་མེད་པ་ཡིན་ཙང་ཚོར་སྣང་ཞིག་སླེབས་ཐུབ་ཀྱི་མེད་པ་ཡིན་ཙང་དེ་ལ་བདེ་སྐྱིད་ཟེར་གྱི་མ་རེད། དེ་བཞིན་དུ་ང་རང་ཚོ་ལ་ཡང་ལས་ཀ་ཡག་པོ་ཞིག་ཡོད། དངུལ་མང་པོ་ཞིག་ཡོད། དེ་འདྲ་ཞིག་བྱས་པ་ཡིན་ན་ཡང་ང་ཚོ་ལ་ཚོར་སྣང་སྐྱིད་པོ་ཞིག་སླེབས་མ་ཐུབ་ན་དེ་བདེ་སྐྱིད་མ་རེད་བ། འདི་འདྲ་ཡིན་དུས་ང་ཚོ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་ནང་གི་ཚོར་སྣང་ཅིག་དང་འབྲེལ་བ་ཡོད་རེད། ད་ནང་གི་ཚོར་སྣང་ཅིག་གི་ཐོག་ནས་བདེ་སྐྱིད་བཞག་དགོས་ཀྱི་ཡོད་པ་ཡིན་ན། ནང་གི་ཚོར་སྣང་ཅིག་གི་ཐོག་ནས་བདེ་སྐྱིད་འདུག་སེ་གནས་པ་ལ་ཕྱི་དངོས་པོ་རྐྱང་རྐྱང་ངང་ནས་ཆ་ཚང་སྒྲུབ་ཐུབ་ཡ་ཡོད་མ་རེད། འདི་བསམ་བློ་བཏང་སྟངས་རང་གི་ཐོག་ནས་བདེ་སྐྱིད་དེ་བཙལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ནང་གི་བསམ་བློའི་ཐོག་ནས་བདེ་སྐྱིད་བཙལ་ཡ་ལ་འབད་བརྩོན་ཞེ་དྲག་བྱེད་དགོས། དེ་ལས་ལྡོག་སྟེ། རྒྱུ་ནོར་ལོངས་སྤྱོད་དང་ལས་ཀ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི། འདི་ཡོང་ཡག་གི་ཆེད་དུ་སོ་སོའི་བསམ་བློ་འདི་ག་དུས་ཡིན་ནའི་སེམས་ཁྲལ་རྙོག་དྲ་དཀའ་ངལ་གྱི་ནང་ལོགས་རྐྱང་རྐྱང་བྱས་ནས་བསྡད་བསྡད་ཀྱི་ཡོད་རེད། རྒྱུ་ནོར་ལོངས་སྤྱོད་དང་ལས་ཀ་དང་གཏམ་སྙན་གྲགས་སྒྲུབ་ཡག་གི་ཆེད་དུ་གཞན་དག་ལ་ཡང་ཕྲག་དོག་བྱེད། གཞན་དག་ལ་འགྲན་སེམས་བྱེད། ད་ག་ནང་བཞིན་གྱི་གཞན་དག་ལ་རླུང་བསྟན། གཞན་དག་ལ་ཡང་ད་གནོད་སེམས་བྱེད། རེད་བ། དེ་འདྲའི་རྐྱང་རྐྱང་བྱས་ནས་བསྡད་བསྡད་ཀྱི་ཡོད་རེད། འདི་འདྲ་ཅིག་བྱས་ནས་བསྡད་བསྡད་དུས་བསམ་བློ་འདི་ནི་དཀའ་ངལ་ཆེ་རུ་ཆེ་རུ་འབུ་སུག་མཐོ་རུ་མཐོ་རུ་བསམ་བློ་མ་སྐྱིད་པ་ཚ་རུ་ཚ་རུ། འདི་འདྲ་ཅིག་ཡིན་དུས་ཙམ་པ་ལ་དེ་རིང་ཁ་སང་གི་དུས་ཚོད་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་ཧ་ལས་པ་མང་པོ་ཡོང་གི་འདུག་མང་རུ་མང་རུ་འགྲོ་གི་འདུག་རྒན་གཞོན་བར་གསུམ་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་ཉི་མ་ནས་ཉི་མ་མང་འགྲོ་གི་ཡོད་རེད། དེ་འདྲས་ཅིག་མང་ནས་འགྲོ་ནས་མང་པོ་ཅིག་དངོས་གནས་ཀྱི་ད་སོ་སོ་སོའི་སྐྱིད་པོ་ཡོང་ཡ་ད་ཕར་བཞག་ཞོག་སོ་སོ་སྡུག་བསྔལ་ཡ་དུ་བསྡད་པ་ཙམ་དུ་མ་ཟད་པའི་ནང་མི་གཡས་གཡོན་ཚང་མ་དཀའ་ངལ་ནང་ཡོང་བསྡད་ཅིག་ད་སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་གང་འཚམ་ཅིག་ནས་ད་འུར་རེ་ཅིག་འཐུང་ནས་ཐ་མག་ཉལ་ཐ་འཐེན་ཡག་དང་དེ་རིང་ཁ་སང་གི་ད་རྫས་སྡུག་ཅག་ཌྲག་སི་མང་པོ་དང་དེ་འདྲའི་བེད་སྤྱོད་བྱེད་དེ་འདྲས་ཀྱི་ཐོག་ནས་ཧང་སང་ཡང་དཀའ་ལས་ཐ་ན་སོ་སོའི་ཚེ་སྲོག་ལས། ཐ་ན་སོ་སོའི་ཚེ་སྲོག་ལ་ཡིན་ན་ཡང་དཔེ་དཀའ་ངལ་འཕྲད་ཡག་ཨ་ནི་ཁ་ཤས་རང་ཤི་རྒྱབ་ཡག་མང་པོ་ཅིག་རང་ཤི་རྒྱབ་ཡག་གི་བསམ་བློ་འཁོར་ཡག་བསམ་བློ་ཡོད་པའི་ཐོག་ལ་ཡང་མང་པོ་ཅིག་རང་ཤི་རྒྱབ་ཡག་དེ་འདྲའི་ཡོང་གི་འདུག་ཧ་ལས་པའི་བློ་ཕམ་པོ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡང་ད་ལྟའི་སྐབས་ལ་སྨན་གྱི་འཕྲོད་བསྟེན་གྱི་སྡེ་ཚན་དང་འཛམ་བུ་གླིང་ཚོགས་པ་དེ་ཚོའི་ནང་ལོགས་ལ་ཡང་གྲངས་ཐོ་རག་བསྡད་ཡོད། ནང་ལོགས་གཞི་བཞག་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡང་སེམས་ནད་ཕོག་ནས་ཡང་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཤི་ཡོད་འདུག་ད་འདིའི་གྲངས་ཐོའི་ནང་ལ་མེད་དེ་ཡིན་མང་པོ་ཡོད་རེད། ད་འདི་གས་དེ་གཙོ་བོ་དེ་ཕྱི་དངོས་པོ་གཅིག་པོ་གིས་མ་འདང་པ་ཅིག་དང་འདི་འདྲ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡང་ཚན་རིག་འཕྲུལ་ལས་ཆ་རྐྱེན་ཧ་ལས་ཡར་རྒྱས་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་སྟངས་བལྟས་པ་ཡིན་ན་དཔེར་ན་ང་ཚོ་འདི་ནང་ཕེབས་མཁན་ཡང་མང་པོ་ཅིག་དགུང་ལོ་ཆུང་ཆུང་གི་སྐབས་ལ་ཡང་བསམ་བློའི་ནང་འདི་འདྲ་ཡོང་གི་རེད་བསམ་བསམ་གྱི་ཐ་ན་ཅིག་ཚོད་དཔག་མེད་དེ་འགྱོ། རྨི་ལམ་ཚུན་ཆད་ལ་མེད་དེ་འགྱོ་མང་པོ་ཅིག་ད་ལྟ་ང་ཚོ་བྱུང་བསྡད་ཡོད་རེད། ང་ཆུང་ཆུང་སྐབས་འདི་བ་ཆ་བཞག་པ་ཡིན་ན་ཕར་ཚུར་ཐ་ན་ཁ་པར་བཏང་ཡ་ཡིན་ཟེར་ནས་ཧང་སང་ཁག་པོ་ཡོད་བ། ད་འདི་ན་མང་པོ་མཁྱེན་གྱི་རེད། ད་དེ་རིང་ཁ་སང་ད་དེ་ཚོ་ཞེ་པོ་ཅིག་ཆ་རྐྱེན་སྟབས་བདེ་པོ་ཆགས་ཚར་བ་རེད། རེད་བ། དེ་འདྲའི་ཅིག་ཆ་རྐྱེན་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ཕྱི་དངོས་པོ་འདི་འདྲ་ཅིག་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ཨ་ནི་བསམ་བློའི་དཀའ་ངལ་འདི་ནི་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཕྱིའི་བདེ་སྐྱིད་དེ་ཕྱི་དངོས་པོ་ཙམ་ཡིན་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་བདེ་སྐྱིད་ཆེ་རུ་ཆེ་རུ་འགྲོ་དགོས་ཡ་སྐྱིད་རུ་སྐྱིད་རུ་འགྲོ་དགོས་ཡ་ཅིག་ཡོད་རེད། དེ་ལས་ལྡོག་སྟེ་དཀའ་ངལ་འདི་འདྲ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་བདེ་སྐྱིད་ཟེར་ཡ་དེ་བསམ་བློ་བཏང་སྟངས་ལ་ཧ་ལས་པའི་འབྲེལ་བ་ཆེན་པོ་ཞིག་རེད། ད་བསམ་བློ་བཏང་སྟངས་གལ་ཆེན་པོ་ཡིན་དུས་བསམ་བློའི་ནང་ལོགས་ལ་ཡང་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་གནོད་སེམས་ཟེར་གྱི་བསམ་བློ་སྡུག་ཅག་གི་རིགས་ང་ཚོ་ག་དུས་ཡིན་ན་ཡང་ཤུགས་ཆེན་པོ་ཅིག་དང་དེ་ཡོད་པ་ཡིན་ན་བསམ་བློ་དེ་ལྷོད་ཤིག་ཤིག་ཅིག་དང་བསམ་བློ་དེ་སྐྱིད་པོ་ཅིག་དང་བསམ་བློ་བག་ཕེབས་པ་ཅིག་ཡོང་གི་མ་རེད། འདི་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། གསུངས་ནས་མཐའ་སྡོམ་ཞུས་ནས་འདྲ་སྡོམ་རེད་དེ་ག་རེ་གསུངས་ཡོད་རེད་ཟེར་ན་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲས་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲས་རེད་བྱས་པ་ཡིན་ན་སེམས་འདུལ་ཡ་དེ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྒྱ་ཆེན་པོ་གསུང་ཡ་དེ་ཡང་དགོས་པ་ག་རེ་ཆེད་དུ་གསུངས་པ་རེད་ཟེར་ན་འགྲོ་བ་སེམས་ཅན་མང་པོ་ཅིག་ལ་བདེ་སྐྱིད་སྒྲུབ་ཡ་ཆེད་དུ་གསུངས་པ་རེད། སྐྱིད་པོ་ཡོང་ཡ་ཆེད་དུ་གསུངས་པ་རེད། སྐྱིད་པོ་ཡོང་སྟངས་དེ་གཙོ་བོ་ག་རེ་ཟེར་ན་སངས་རྒྱས་ཀྱིས་དངོས་གནས་དྲང་གནས་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་མ་ནོར་བ་ཆ་ཚང་པ་དེ་ང་ཚོར་གསུངས་ཡོད་རེད། བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་གཙོ་བོ་ག་རེ་ཟེར་ན་ད་སེམས་འདུལ་ཡ་དེ་ཡིན། ད་ལྟ་ང་རང་ཚོའི་སེམས་དེ་འདུལ་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་དཔེ་ཅིག་རྩུབ་པོ་ཅིག་གི་ཐོག་ལ། བསམ་བློ་དེ་གྱོང་པོ་ཅིག་གི་ཐོག་ལ་བསྡད་བསྡད་ཀྱི་ཡོད་རེད། རེད་པ། ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་གནོད་སེམས་དེ་འདྲ་ཅིག་གི་ཐོག་ལ་ཡར་དཔེ་ཆུ་ཁོལ་བ་ནང་བཞིན་དུ་བསྡད་བསྡད་དུས། ག་དུས་ཡིན་ན་ཡང་བསམ་བློ་དེ་ལྷོད་ཤིག་ཤིག་ཅིག་ཡོང་གི་ཡོད་མ་རེད། ཕྱི་ཡི་ཆ་རྐྱེན་འཛོམས་པོ་ཅིག་ཡོད་པ་ཡིན་ན་ཡང་། ནུས་པ་ཆ་རྐྱེན་འཛོམས་པོ་ཅིག་ལ་སླེབས་པ་ཡིན་ན་ཡང་ག་པར་ཡིན་ན་ཡང་ང་ཚོ་ཡོང་གི་མི་འདུག་བ། དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་སེམས་འདུལ་ཡ་དེ་གལ་ཆེན་པོ་ཡིན། ད་སེམས་འདུལ་བ་ལ་ག་རེ་བྱེད་དགོས་ཟེར་ན་བསམ་བློ་སྐྱིད་པོ་མེད་པར་བཟོ་མཁན་དེ་ཚོ་གི་སྐྱོན་མཐོང་བའི་ཐོག་ནས་བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ་ཡང་བདག་གཞན་མ་རུངས་བྱེད་པས་ན་བཙན་ཐབས་གདོང་ནས་བཟློག་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ལ། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་བྱས་ནས་ང་ཚོས་རྒྱུན་དུ་ནས་སོ་སོའི་བསམ་བློ་ལ་ཏོག་ཙམ་དོ་སྣང་བྱེད། ཞུ་དག་བྱེད། བསམ་བློའི་ནང་ལ་ཁོང་ཁྲོ་ཞེ་སྡང་ཟེར་ཡ་དེ་བསམ་བློ་ངན་པ་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་བརྟག་དཔྱད་བྱེད་དགོས་རེད། ང་ཚོ་མང་པོ་ཅིག་འདི་བརྟག་དཔྱད་གནང་གི་མ་རེད་པ། འདི་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་སོ་སོའི་བསམ་བློའི་ནང་ཁོང་ཁྲོ་ཞེ་སྡང་འདི་འདྲ་ཞིག་སྐྱེ་གི་ཡོད་པ་ཡིན་ན། ངོས་འཛིན་བྱས་ནས་ཨོ། ད་ཁོང་ཁྲོ་ཞེ་སྡང་འདི་འདྲ་ཞིག་སྐྱེས་པ་ཡིན་ན་དེ་ལ་བརྟེན་ནས་དང་པོ་སོ་སོ་མ་སྐྱིད་པ་བྱེད་དགོས་འདུག་ཆོག་ས་གང་ཡང་མི་འདུག་རོ། སོ་སོ་ནི་སྐྱིད་པོ་ནི་དགོས་ཀྱི་ཡོད་རེད། ད་སྐྱིད་པོ་དགོས་པ་གང་ཤེས་ལ་ཡ་དངོས་གནས་ཀྱི་ལག་ལེན་བསྟར་བའི་སྐབས་ལ་སོ་སོ་མ་སྐྱིད་པ་དེ་རྐྱང་རྐྱང་བྱས་བསྡད་ན་གྱོང་སོ་སོ་ལ་རེད་བ། སྡུག་གྱོང་སོ་སོ་ལ་རེད་བ། འདི་འདྲ་ཡིན་དུས་བདག་ཡང་མ་སྐྱིད་པ་བཟོ་གི་འདུག་དེ་བཞིན་དུ་ནང་མི་མ་སྐྱིད་པ་བཟོ་གི་འདུག་གཞན་མ་སྐྱིད་པ་བཟོ་གི་འདུག་སྤྱི་ཚོགས་མ་སྐྱིད་པ་བཟོ་གི་འདུག་བསམ་པའི་ཐོག་ནས་ཨ་ནི་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་ཡ་དེ་ག་ལེ་ག་ལེ་ག་ལེ་ཤུགས་ཆུང་རུ་གཏང་ཐབས་བྱེད་དགོས་རེད། ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས། དངོས་གནས་དྲང་གནས་ང་ཚོ་དཔེར་ན་དམག་རྒྱག་པར་ཕྱིན་པ་ཡིན་ན། ད་ཕར་ཕྱོགས་ནས་སོ་སོའི་དགྲ་ཡིན་བྱས་ནས་ཕར་ཕྱོགས་ནས་ཚུར་མེ་མདའ་རྒྱབ་མཁན་མདའ་གཞུ་མཁན་གྲི་གཞུ་མཁན་དེ་ཚོ་ལ་ཞེ་པོ་ཅིག་གིས་བཀྲོངས་ནས་དཔེ་གཟབ་གཟབ་བྱེད་ཀྱི་རེད་བ། དཔེ་ཁ་གཏད་བཅག་འདི་ནང་བཞིན་གྱི་དངོས་གནས་ང་རང་ཚོ་མ་སྐྱིད་པ་བཟོ་མཁན་འདི། གཙོ་བོ་ང་ཚོ་ཡིན་ན་ཕྱི་ལོགས་ལ་བསམ་བློ་གཏང་གི་ཡོད་རེད། ཕྱི་ལོགས་ལ་མ་ཡིན་པར་གཙོ་བོ་སོ་སོའི་རྒྱུད་ལ་ཡོད་པའི་དགྲ་ནང་དུ་གདུག་པའི་ཉོན་མོངས་འདི་ཟེར་སོ་སོའི་རྒྱུད་ལ་ཡོད་པའི་དགྲ་ཆགས་སྡང་རྨོངས་གསུམ་དེ་གིས་མ་སྐྱིད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ག་རེ་བྱ་དགོས་རེད་ཟེར་ན་དམག་རྒྱབ་མཁན་གྱིས་ཕར་འདུག་བྱས་ནས་རིག་པ་སྒྲིམ་དགོས་པ་ནང་བཞིན་སོ་སོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་ཡ་དང་དེ་ཚོ་ང་ཚོས་པའི་ཁ་གཏད་བཅག་ཐུབ་པ་ཅིག་ཤུགས་ཆུང་རུ་གཏང་ཐུབ་པ་ཅིག་བྱུང་བ་ཡིན་ན་དངོས་གནས་ཆོས་པ་ངོ་མ་དེ་ཆགས་ཐུབ། སེམས་པ་དངོས་གནས་དྲང་གནས་སྐྱིད་པ་ཞིག་ཡོང་གི་རེད། དེ་གཅིག་གཉིས་ལ་ཡང་ཕན་པ་ཞིག་ཡོང་གི་རེད། དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་འབད་བརྩོན་ཅིག་བྱས་ནས་རེད་བ། བློ་ངན་པའི་རིགས་དེ་ཚོ་ཤུགས་ཆུང་རུ་བཏང་ཐབས་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཅིག་བྱེད་ཐུབ་ན་དངོས་གནས་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་ཡིན་དགོས་རེད། གཞན་ང་ཚོ་ཅིག་ཆོས་པ་ཡིན་ཞེས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན། སློབ་མ་ཡིན། གང་མིན་ཚད་ཡིན་བྱས། འདིའི་སྒང་ལ་ད་ལག་ལེན་བསྟར་ཡག་འདི་སངས་རྒྱས་ཀྱི་བཀའ་དང་འགལ་བ། རྒྱལ་བ་ཡིད་བཞིན་ནོར་བུའི་དགོངས་པ་དང་འགལ་བ། ཆོས་ཀྱི་ནང་དོན་དང་འགལ་བ་ཅིག་གི་ཐོག་ནས་འགྲོ་བསྡད་ན་སོ་སོ་ཡིན་ན་ཡང་དངོས་གནས་གྱོང་རེད། ནང་པ་སངས་རྒྱས་པའི་རྗེས་འཇུག་ཡང་དག་པ་དེ་ཆགས་ཀྱི་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་སེམས་འདུལ་ཐབས་དང་སེམས་འདུལ་ཡག་ལ་ཡང་སེམས་པ་མ་སྐྱིད་པ་བཟོ་མཁན་གྱི་བློ་ངན་པའི་རིགས་དེ་ཚོ་ཤུགས་ཆུང་རུ་གཏོང་ཐབས་བྱེད་ཡག་ཤུགས་ཆུང་རུ་བཏང་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་གཙོ་བོ་གཙོ་བོ་བློ་ངན་པ་དེ་ཚོ་གིས་དཀའ་ངལ་བཟོ་གི་ཡོད་པ། རྙོག་དྲ་བཟོ་གི་ཡོད་པ། སྐྱོན་དེ་ཚོ་ཡག་པོ་ཅིག་བསམ་བློའི་ནང་འཁོར་བའི་ཐོག་ནས་མར་ཤུགས་ཆུང་རུ་གཏོང་ཐབས་བྱེད་ཡག་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཡང་ང་ཚོ་བྱམས་པ་དང་སྙིང་རྗེ་ཟེར་ཡག་དང་སེམས་པ་བཟང་པོ་ཟེར་ཡག་དང་འདི་ཚོ་མ་འདང་པ་ཡིན་དུས་ཙམ་པ་ལ་ཡང་བསམ་བློ་སྦུ་སུབ་དོག་པོ་ཆགས་ཡོང་གི་ཡོད་རེད། བསམ་བློ་ཆུང་ཆུང་ཞིག་ཆགས་ཡོང་དུས་ཨ་ནི་ལམ་སང་བསམ་བློ་འཁྲུག་ཆོག་ཆོག་ཁོང་ཁྲོ་ཟ་ཆོག་ཆོག་ཕྲག་དོག་ལངས་ཆོག་ཆོག་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སེམས་འདུལ་ཡག་ལ་ཆགས་སྡང་རྨོངས་གསུམ་ཤུགས་ཆུང་རུ་གཏང་དགོས་པའི་ཐོག་ལ་ཡང་བསམ་བློ་རྒྱ་ཆེན་པོ་ཡོང་ཡག་གི་སེམས་པ་བཟང་པོ་བྱམས་པ་སྙིང་རྗེ་ཟེར་ཡག་འདི་ཚོ་ཤུགས་ཆེ་རུ་འགྲོ་དགོས་ཡོད་རེད། འདི་བཏང་ཐུབ་པ་ཡིན་ན་བསམ་བློ་འདི་རྒྱ་ཆེ་རུ་འགྲོ་དགོས་རེད། བསམ་བློ་འདི་གུ་ཡངས་རུ་འགྲོ་དགོས་རེད། ལམ་སང་བསམ་བློ་འཁྲུག་ཆོག་ཆོག་ཡོང་གི་ཡོད་མ་རེད། བུ་ཕྲུག་ཅིག་གི་ངོས་ནས་ཕ་མ་ལ་ཡང་ཚིག་ངན་ད་ག་སྤྱོད་པ་ལོག་ཚིག་ངན་བཤད་ག་རེ་ཅིག་བྱས་པ་ཡིན་ན་ཡང་བུ་ཕྲུག་གི་ཕ་མའི་མིག་གི་ནང་ལོགས་ལ་ཡང་བུ་ཕྲུག་ཟེར་ནས་སེམས་ཐག་ཉེ་པོ་ཅིག་ནང་བསྡད་བསྡད་ཀྱི་རེད། དེ་འདྲས་བསྡད་ཐུབ་ཡག་དེ་ག་རེ་ཟེར་ན་ཕ་མའི་བསམ་བློའི་ནང་ལ་བུ་ཕྲུག་ལ་བྱམས་བརྩེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེའི་བྱམས་བརྩེ་དེ་གིས་བུ་ཕྲུག་གི་ངོས་ནས་ཚུར་ཚིག་ངན་དང་ད་ཅིག་རྣམ་འགྱུར་བསྟན་དེ་འདྲ་བྱས་པ་ཡིན་ན་ཡང་སྐབས་རེ་སྐབས་རེ་འཕྲལ་སེལ་འཕྲལ་སེལ་ཅིག་མ་སྐྱིད་པ་ཆགས་པ་ཡིན་ན་ཡང་ཁོའི་རྩ་བའི་གཞིའི་ཐོག་ལ་སེམས་པ་ཞེ་པོ་ཅིག་ཕར་འདི་འདྲ་ཅིག་འགུལ་སྐྱོད་ཐེབས་ཐེབས་པ་ཡོང་གི་མི་འདུག་མ་སྐྱིད་པ་ཞིག་དང་ཞེ་པོ་ཁོང་ཁྲོ་ཟ་ཕར་དེ་འདྲ་ཡོང་གི་མི་འདུག་འདི་གཙོ་བོ་བྱམས་བརྩེ་ཟེར་དེ་དཔེ་ནུས་པ་ཆེན་པོ་རེད་དོ། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ལ་ད་གིན་ཞུས་པ་ནང་བཞིན་གྱི་འདི་ལྟ་བུའི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་མཇལ་ཡོད་རེད། མཇལ་བ་འདི་བེད་སྤྱོད་བྱས་ནས་ང་ཚོ་མི་ཚེ་འདི་ལ་ཡིན་ན་ཡང་ཕན་པ་ཅིག་ལྷག་པར་དུ་ང་རང་ཚོ་ལས་ཀ་ཅིག་བྱས་པ་ཡིན་ན་ཡང་སྤྱི་ཚོགས་ནང་བསྡད་པ་ཡིན་ན་ཡང་སོ་སོ་གཅིག་པོ་བསྡད་ནས་ལས་ཀ་བྱེད་ཐུབ་ཡ་ཅིག་གནས་ཐུབ་ཡ་ཅིག་ཡོད་མ་རེད། འཛམ་བུ་གླིང་ཤར་ཁུག་ག་པར་ཞིག་བསྡད་པ་ཡིན་ན་ཡང་མི་མཉམ་དུ་བསྡད་དགོས་རེད། མི་མཉམ་དུ་ལས་ཀ་བྱེད་དགོས་རེད། མི་མཉམ་དུ་འཚོ་བ་སྐྱེལ་དགོས་རེད། འདི་སྐྱེལ་བའི་སྐབས་ལ་ཡང་མི་ཚང་མ་གིས་སོ་སོའི་འདོད་པ་བསྐངས་པ་ཅིག་སོ་སོའི་སེམས་ནང་བསམ་པ་དེ་མི་ཚང་མས་དེ་བྱས་པའི་ངེས་པ་ཅི་ཡང་ཡོད་མ་རེད། མི་30་བསམ་པ་30་ཟེར་བྱས་པ་འདི་རེད། མི་སོ་སོ་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད། འདི་འདྲས་ཀྱི་ཐོག་ནས་སོ་སོའི་བསམ་བློ་དེ་གུ་ཡངས་པོ་ཅིག་གནས་མ་ཐུབ་ན་ག་པར་ཡིན་ནའི་སྐྱིད་པོ་ཡོང་ཡ་ཡོད་མ་རེད། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡང་། ས་སྟེང་འདི་དག་ཀོ་གཡོགས་ཏེ། འདི་ཉིད་ཀོ་བས་ག་ལ་གནང་ཟེར་ནས་གསུངས་པ་ནང་བཞིན་གྱི། རྐང་པ་ལ་ཡང་ཚེར་མ་ཟུག་གི་འདུག་བྱས་ནས་ཚེར་མ་མ་ཟུག་ཡག་གི་ཆེད་དུ། ས་ཆ་ཚང་མ་ལོགས་ལ་ཡང་ཀོ་བ་དང་ད་རས་འདྲ་བོ་ཅིག་གིས་བཀབ་པ་ཕྱིན་པ་ཡིན་ན། བཀབ་ཚར་ཡ་ཡོད་མ་རེད། པའི་ལས་ཀ་ཐོལ་པ་དཀའ་ལས་ཐོལ་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ང་རང་ཚོ་ག་རེ་ཟེར་ན། ཨོ་མི་དེ་གིས་ང་གཅིག་བྱེད་ཀྱི་འདུག་ངའི་འདོད་པ་ནང་བཞིན་བྱེད་ཀྱི་མི་འདུག་མི་དེ་གིས་ང་གནོད་ཀྱི་འདུག་མི་དེ་གིས་གཅིག་བྱེད་ཀྱི་འདུག་ཟེར་ཕར་ཁ་གཏད་རྐྱང་རྐྱང་བཅག་བསྡད་ན་ཚར་ཡ་ཅིག་ཡོད་མ་རེད། དཀའ་ངལ་ཆེ་རུ་ཆེ་རུ་རེད་བ། འདི་འདྲས་ཞིག་ཡོང་གི་རེད། འདི་འདྲས་ཡིན་དུས་ལྷམ་མཐིལ་ཙམ་གྱི་ཀོ་བ་ནི་ས་སྟེང་འདི་དག་གཡོགས་དང་འདྲ། དེ་ལས་སོ་སོའི་རྐང་པ་ལ་ཡང་དངོས་གནས་ཀྱི་ལྷམ་གོག་ཡག་པོ་ཞིག་གོན་ནས་ཕྱིན་པ་ཡིན་ན། ད་ཚེར་མ་ཡོད་ས་ལ་འགྲོ་ནས་རྡོ་རུག་ཡོད་ས་ལ་འགྲོ་ནས་གད་སྙིགས་ཡོད་ས་ཅིག་ལ་འགྲོ་བ་ཡིན་ན་ཡང་རྐང་པ་ལ་ཡང་ཟུག་ཡོང་ཡ་ཅིག་དང་ཚ་ཡོང་ཡ་ཡོད་མ་རེད། ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བློ་བདེ་པོ་བྱས་ནས་འགྲོ་ཡ་ཡོད་རེད། འདི་ནང་བཞིན་གྱི་སོ་སོའི་བསམ་བློ་བཏང་སྟངས་འདི་གུ་ཡངས་པོ་ཅིག་སོ་སོའི་བསམ་བློ་བཏང་སྟངས་འདི་དཔེ་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་བློ་ལྡོག་ཆ་འདི་འདྲ་ཅིག་ཞེ་དྲག་མེད་པ་ཅིག་བྱམས་སྙིང་རྗེ་དང་འདི་འདྲའི་གི་ཐོག་ནས་གུ་ཡངས་པོ་ཅིག་ཐོག་ལ་གནས་ཐུབ་ན། ཁྱེད་ད་ཨོ་སི་ཁྲུ་ལི་ཡ་ལ་ཡོད་ནའི་འདྲ། རྒྱ་གར་ལ་ཡོད་ནའི་ཨ་རི་ལ་ཡོད་ནའི་ག་པར་ཅིག་ཡོད་པ་ཡིན་ན་ཡང་མི་སུ་དང་མཉམ་དུ་བསྡད་ཀྱི་ཡོད་པ་ཡིན་ན་ཡང་ལྷོད་ལྷོད་ཅིག་ངང་བསྡད་ཐུབ་ཀྱི་ཡོད་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་དོན་ལ་འཕགས་པ་སྤྱན་རས་གཟིགས་རེད། ཡིན་ན་ཡང་ཐུན་མོང་གི་མི་ང་ཚོ་སྣང་ངོ་ལ་ཡང་ད་མི་ཡི་སྐུ་སྐྱེ་བཞེས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་དཔེ་སྐུ་ཚེའི་རིང་ག་ལ་ཡང་སྐུ་ངལ་ག་ཚད་འཕྲད་ཡོད་རེད། ང་ཚོ་བོད་པའི་སུ་འདྲ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་དཔེ་སྐུ་ངལ་འཕྲད་པ་ལས་ལྷག་པ་ཞིག་སུ་གཅིག་ལ་ཡོད་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་འདི་འདྲས་ཅིག་སྐུ་ངལ་འཕྲད་ཡག་དང་། པའི་རྒྱ་ནག་དམར་པོའི་གཞུང་གིས་ད་ག་ཚད་གཞི་མེད་སྐྱོན་བརྗོད་ག་ཚད་ཞུས་པ་རེད། དེ་བཞིན་དུ་ཅིག་སྐུ་མདུན་ལ་ཡང་ཐུགས་ཀྱི་འགན་འཁྲི་རེད་ཞེ་པོ་ཅིག་ཡོད་རེད། འདི་འདྲས་ཅིག་ཡོད་རེད། དེ་ལས་ག་དུས་ཡིན་ན་ཡང་ཅིག་ཐུགས་དེ་ཧ་ལས་པའི་གུ་ཡངས་པོ་བག་ཕེབས་པོ་འདི་འདྲས་ཅིག་ཐོག་ནས་བཞུགས་ཐུབ་ཡ་དེ་གཙོ་བོ་ག་རེ་ཟེར་ན་ཐུགས་ཀྱི་དགོངས་པ་བཞེས་ཕྱོགས་དེ་གུ་ཡངས་པོ་ཅིག་དངོས་གནས་དྲང་གནས་བྱམས་སྙིང་རྗེ་དང་ལྡན་པ་ཅིག་ད་ག་ནང་བཞིན་གྱི་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་དེ་ཚོ་མེད་པ་ཅིག་དེ་འདྲའི་ཅིག་གི་ཐོག་ནས་བཞུགས་པ་ཡིན་ཙང་འདུག་སེ་བཞུགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་སྔོན་བྱོན་བླ་མའི་དམ་པ་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་གསུང་གི་ཡོད་པ། སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་བླ་མ་གོང་མ་རྣམ་པ་ཚོ་མཛད་པ་དེ་རྣམ་ཐར་དེ་ང་ཚོའི་ཉམས་ལེན་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བྱེད་དགོས་ཡག་གི་ལམ་སྟོན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་ཨ་ནི་བས་སོ་སོའི་ངོས་ནས་དངོས་གནས་ཀྱི་ཆོས་རྩ་ཆེན་པོ་བྱེད་པ་འདི་ལྡེ་མིག་འདྲ་བོ་ཅིག་བྱས་ནས་མི་ཚེ་དོན་ལྡན་ཡོང་བ་ཅིག་གི་ཐོག་ནས་མི་ཚེ་རིང་དུ་གནས་པ་ཅིག་དང་འདི་རིང་དུ་གནས་པ་ལ་ཡང་ཚེ་ཡི་བར་ཆད་མང་པོ་ཡོད་པ་ཡིན་དུས་འདི་འདྲ་བའི་ཚེ་ཡི་བར་ཆད་དེ་དག་ད་རིང་འདིར་རྗེ་བཙུན་སྒྲོལ་དཀར་གྱི་ཚེ་དབང་ཞུས་ནས་དེ་གི་བར་ཆད་ཟློག་ཡག་དང་འདི་འདྲ་ཅིག་ཡོང་བ་ཤོག་ཟེར་ནས་དགོངས་པ་བཞེས་ནས་ཚེ་དབང་དེ་གསན་ཡ་ཡིན་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡང་། ཚེ་དབང་འདི་ཞུས་ན་འདོད་ངས་ལ་ཡ། ཚེ་དབང་གནང་རོགས་གནང་ཞེས་ནས་གསོལ་བ་འདེབས་དགོས་པ་རེད། གསོལ་འདེབས་ཀྱི་ཚིག་འདི་རྗེས་ཟློས་གནང་ཤོག་ཨ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡི། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དེ་ནས་ཁྱེད་རང་རྣམས་ཐུགས་བསམ་འདི་བཞིན་དུ་མཛོད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་མ་ཤ་སྟག་ཡིན་ཞིང་མ་དེ་རྣམས་འཁོར་བའི་གནས་ནས་སྡུག་བསྔལ་དུ་མས་ཉམ་ཐག་པ་ལ་ཤས་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་དགོས་པར་འདུག་དེའི་ཆེད་དུ་ཚེ་དབང་ཟབ་མོ་ཞུ་སྙམ་པའི་གདུང་ཤུགས་དྲག་པོ་དང་བཅས། ད་གང་ལྟར་ཚེ་དབང་ཞུ་ས་ཀྱི་གནས་དེ་ཡང་རྗེ་བཙུན་སྒྲོལ་མའི་ཞིང་ཁམས་དངོས་ཡིན་བསམ་པ་ཅིག་ད་རྗེ་བཙུན་སྒྲོལ་མའི་བཞུགས་ས་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས། དེའི་སྔ་ནས་འདུག་གནས་དེ་ཉིད་ཀྱང་ཐ་མལ་པ་མ་ཡིན་པར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་བཀོད་པ་ལྟ་བུའི་རྗེ་བཙུན་མའི་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སྙམ་པ་དང་། བླ་མ་ཡང་ཐ་མལ་འདི་ལྟ་བུ་མ་ཡིན་པར་རྗེ་བཙུན་ཡེ་ཤེས་འཁོར་ལོ་དངོས་སུ་བཞུགས་པར་མོས་ཤིང་། ད་དེ་གའི་ད་ལྟ་རྟེན་གཏོར་བྱས་ནས་གཏོར་མ་ཞིག་ཡོད་རེད། རྗེ་བཙུན་སྒྲོལ་དཀར་གྱི་རྩ་ཁ་ལ་སྐུ་པར་བཙུགས་བཞག་རྒྱུ་ཞིག་འོ་འདི་ཨ་ནི་ད་རང་ཞོགས་པས་ངས་སྒྲུབ་ཞག་བྱས་པ་རེད། འདིའི་སྐབས་ལ་ཡིན་ན་ཡང་རྗེ་བཙུན་སྒྲོལ་དཀར་ལ་ཡང་སྐད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་དེ་བ་ཞིག་བཞག་དང་། དེ་འདྲ་ཡིན་དུས་འདི་རྗེ་བཙུན་སྒྲོལ་དཀར་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས། ད་དེ་ནས་མང་པོ་ཅིག་གིས་རྗེ་བཙུན་སྒྲོལ་དཀར་མཁྱེན་གྱི་ཡོད་རེད། ད་དེ་སྐུ་ཐང་འདུག་བ། ཕ་གི་མཐའ་དེ་ལ་ཡ་སྐུ་ཐང་ཀ་ཞིག་འདུག་བ། ད་རྗེ་བཙུན་སྒྲོལ་དཀར་བྱས་ནས་མཚན་ལ་ཡ་སྒྲོལ་མ་དཀར་པོ་བྱས་ཡོད་པ་ནང་བཞིན་གྱི་སྐུ་མདོག་ཚོས་གཞི་དེ་དཀར་པོ་ཆགས་བསྡད་ཡོད་རེད། དཀར་པོ་ཡིན་པ་དེ་གས་རྗེ་བཙུན་སྒྲོལ་དཀར་དེ་སྐྱོན་གྱི་ཆ་ཐམས་ཅད་སྐྱོན་གྱི་རིགས་ཐམས་ཅད་དུ་དག་པ་ཡིན་པ་སྤངས་པ་ཡིན་པ་ལ་སོགས་པ་མཚོན་པའི་ཆེད་དུ་སྐུ་མདོག་དཀར་པོ་ཆགས་བསྡད་ཡོད་རེད། འདི་ནས་ད་བཞུགས་སྟངས་དེ་ག་འདྲ་རེད་བྱས་པ་ཡིན་ན་རེད་བ། ཕྱག་གཡས་སྤྱིར་བཏང་ལྷ་ཁ་ཤས་ལ་ཡ་ཕྱག་བཞི་ཡིན་རྒྱུ། སྤྱན་རས་གཟིགས་ཕྱག་བཞི་པ་ཡིན་ན་ཕྱག་བཞི་ཡོད་རེད་བ། དེ་འདྲའི་ཕྱག་བཞི་ཕྱག་མང་པོ་ཡིན་རྒྱུ་ཡོད་རེད། རྗེ་བཙུན་སྒྲོལ་དཀར་དེ་ཕྱག་གཉིས་ཞབས་གཉིས་དེ་འདྲ་ཅིག་བྱས། ད་ཕྱག་གི་བཞུགས་སྟངས་དེ་ཨ་ནི་ཕྱག་གཡས་པ་དེ་རེད་བ། ང་ཚོ་གཡས་དེ་ཨ་ནི་ཞབས་པད་ཀྱི་སྒང་ལ་ཡང་འདུག་བྱས་ནས་བཞུགས་བསྡད་ཡོད་རེད། འདི་གི་མཆོག་སྦྱིན་གྱི་ཕྱག་རྒྱ་བྱས་ནས་འདུག་བྱས་ནས་བཞུགས་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་བྱས་པ་ཡིན་ན། ང་ཚོ་མ་སོང་ནས་མི་གཅིག་ལ་ཡ་ཨོ་ཞལ་ལག་མཆོད་དང་ཨོ་ཅ་ལག་ཅིག་བསྣམས་དང་ཟེར་ནས་མི་ལ་སྤྲད་ཀྱི་ཡོད་དུས་འདུག་བྱེད་ཀྱི་རེད་བ། ཁྱི་དང་ཁྱི་དང་ཟེར་ནས་འདི་གིས་གནང་གི་ཡོད་བ། ག་རེ་གནང་གི་ཡོད་རེད་ཟེར་ན་དངོས་གྲུབ་ཁྱད་དུ་འཕགས་པ། འདི་འདྲ་ཞིག་ཚེ་ཡི་དངོས་གྲུབ་ལ་སོགས་པ་དང་མཆོག་དང་ཐུན་མོང་དངོས་གྲུབ་དང་ཐ་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གནས་སྐབས་ཚེ་ཡི་དངོས་གྲུབ་ལ་སོགས་པ་ང་ཚོ་ལ་མ་གནང་གི་ཡོད་པ་དེ་མཚོན་ཡག་གི་ཆེད་དུ་མཆོག་སྦྱིན་ཟེར། དེ་ནས་ཕྱག་གཡོན་དེ་ཐུགས་ཀར་ཡར་འདུག་ཟེར་མེ་ཏོག་ད་རྩ་བ་ཞིག་འདུག་ཟེར་ནས་ཡོད་རེད། འདི་ལ་ཡར་སྐྱབས་སྦྱིན་ཟེར་ཡོད་རེད། འདི་སྐྱབས་སྦྱིན་སྤྱིར་བཏང་འདི་གི་ཕྱག་གསུམ་བསྒྲེངས་པ། ཁ་ཚ་ཕྱག་མཛུབ་གསུམ་བསྒྲེངས་པ་དེ་གས་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་གྱི་ཡོད་པ་དང་། མཛུབ་མོ་གཉིས་འདུག་བཞག་པ་དེ་གས་ཨ་ནི་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་འདུག་གནང་གི་ཡོད་པ། ད་སྐུ་གདུང་ཟུང་དུ་འབྲེལ་བའི་འགྲེལ་བཤད་མང་པོ་ཡོད་རེད། ད་ཚང་མ་ཞིབ་ཕྲ་མ་གོ་བའི་ཐོག་ནས་ དེ་ལ་སྐྱབས་སྦྱིན་ཟེར་གྱི་རེད། སྐྱབས་སྦྱིན་གནང་གི་ཡོད་པ་ག་རེ་ཟེར་ན་ང་ཚོ་ལ་མགོན་སྐྱབས་གནང་གི་ཡོད་པ། ང་ཚོའི་བར་ཆད་སེལ་བའི་ཐོག་ནས་མགོན་སྐྱབས་གནང་གི་ཡོད་པ་དང་དེ་ཚོ་མཚོན་ཡག་དང་འདི་གིས་ང་ཚོ་ལ་ཡང་དངོས་གྲུབ་ཁྱད་དུ་འཕགས་པ་གནང་གི་ཡོད་པ་དེ་འདྲས་ཅིག་མཚོན་ཡག་བྱས། ཨ་ནི་འདིའི་སྒང་ལ་ཡང་སྤྱན་བདུན་ཡོད་རེད་བ། ནམ་རྒྱུན་ལྷ་མང་པོ་ཅིག་ལ་ཡང་སྤྱན་གསུམ། ང་རང་ཚོ་ད་འགྲོ་བ་མང་ཆེ་ལ་མིག་གཉིས་རེད་བ། ཨ་ནི་ལྷ་ལ་ཡང་ཡེ་ཤེས་ཀྱི་སྤྱན་ཟེར་ནས་དེའི་དབུས་དེ་ལ་ཡང་སྤྱན་གཅིག་བྱས་མང་ཆེ་སྤྱན་གསུམ་ཡོང་གི་འདུག་བ། རྗེ་བཙུན་སྒྲོལ་དཀར་ལ་ཡང་སྤྱན་བདུན་ཡོད་རེད། ཕྱག་གི་མཐིལ་ལ་ཡང་ཕྱག་གཉིས་ཀྱི་མཐིལ་ལ་སྤྱན་གཉིས། ཞབས་གཉིས་ཀྱི་མཐིལ་ལ་སྤྱན་གཉིས་བྱས་ནས་ཁྱོན་བསྡོམས་སྤྱན་བདུན་ཡོད་བ། ད་ང་ཚོ་མིག་ཟེར་ཡ་དེ་ལྟ་ཡ་རེད་བ། ད་ག་ནང་བཞིན་གྱི་རྗེ་བཙུན་སྒྲོལ་དཀར་ལ་སྤྱན་མང་པོ་ཡོད་པ་དེ་ག་རེ་ཟེར་ན་འགྲོ་བ་སེམས་ཅན་དཔག་ཏུ་མེད་པ་ལ་ཡང་བརྩེ་བ་གིས་གཟིགས་ཀྱི་ཡོད་པ། ང་ཚོ་ལ་ཡང་ཐུགས་ཀྱི་བརྩེ་བ་གིས་བྱམས་བརྩེ་གིས་མར་གཟིགས་ཀྱི་ཡོད་པ་དེ་མཚོན་ཡག་གི་ཆེད་དུ་སྤྱན་མང་པོ་ཡོད་པ་འོ་འདི་འདྲས་ཅིག་བྱས་ནས་གང་ལྟར་རྗེ་བཙུན་སྒྲོལ་དཀར་ད་བསྟན་རྡོར་དེ་བྱུང་ན་སྒྲོལ་དཀར་ལ་སྐྱེ་ཡག་དེ་ད་དགོངས་པ་བཞེས་ཁག་པོ་ཡོད་ན་ང་རང་ཚོ་སོ་སོའི་མདུན་དུ་རྗེ་བཙུན་སྒྲོལ་དཀར་ད་དངོས་གནས་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཤོག་ཨ། སོ་སོའི་མོས་པ་གལ་ཆེན་པོ་རེད། གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་ནས། སོ་སོའི་མོས་པ་བརྟན་པོ་ཡོད་པ་ཡིན་ན། སོ་སོའི་མོས་པ་བྱེད་ས་གི་སོ་སོའི་མདུན་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཞུགས་བསམ་པའི་ཡིད་ཆེས་རྩེ་གཅིག་ཡོད་ན་ད་ག་རང་བཞུགས་ཡོད་རེད། ཕེབས་ཀྱི་ཡོད་རེད། མཁྱེན་པའི་སྐད་ཅིག་གཅིག་གིས་ནི་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅིང་། ཡེ་ཤེས་བྱིན་གྱིས་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་ཉིད་ཁྱབ་ཟེར་ནས་དེ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་ཟེར་ཡ་དེ་ཚོ་པས་སངས་རྒྱས་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་ཆགས་ཀྱི་ཡོད་རེད། ང་རང་ཚོའི་ལུས་འདི་གཟུགས་པོ་འདི་རགས་པ་ཞིག་ཡིན་དུས་གཟུགས་པོ་དེ་ཡོད་ཀྱི་ཡོད་ཀྱི་ལམ་སང་ཕར་ཕྱོགས་ལ་འགྲོ་ཐུབ་ཡ་ཞིག་ཡོད་མ་རེད། རེད་བ། སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཐུགས་གཉིས་འདི་ཁོ་ངོ་བོ་གཅིག་པ་གང་ཅི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡེ་ཤེས་ཀྱི་རང་བཞིན་གྱི་ལུས་ཅིག་ཆགས་ཡིན་དུས་ཨ་ནི་ང་རང་ཚོ་གི་དད་པ་རྩེ་གཅིག་ཅིག་ཡོད་པ་ཡིན་ན་དེ་སངས་རྒྱས་ཀྱིས་མཁྱེན་གྱི་རེད། སངས་རྒྱས་ཡེ་ཤེས་ཀྱིས་མཁྱེན་གྱི་རེད། མཁྱེན་པ་ཚོས་ཀྱིས་སངས་རྒྱས་ཡེ་ཤེས་ཀྱི་ཐོག་ནས་གཟིགས་པ་དང་མཉམ་དུ་སྐུ་དེ་ཕེབས་ཡོང་གི་ཡོད་རེད། རེད་བ། སླེབས་ཡོང་གི་ཡོད། དེ་ཡིན་དུས་གང་ལ་མོས་པ་གཙོ་བྱས་པ་དེའི་མདུན་དུ་ཐུབ་པ་བཞུགས་རྣམས་གསུངས་པ་ནང་བཞིན་གྱི་ཨ་ནི་གང་ལ་མོས་པ་གཙོ་བྱས་པ་དེའི་མདུན་དུ་སྒྲོལ་དཀར་བཞུགས་ཟེར་ནས་འདི་ཆགས་ཡོད། དེ་ནི་མོས་པ་གནང་ཤོག་ཨ། དེ་སྐུ་ཚེ་ཏོག་དེ་ཉིད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ་སྐུ་མདོག་ཟླ་གཞོན་དང་དཀར་ཞིང་ཞལ་གཅིག་ཕྱག་གཉིས། གཡས་མཆོག་སྦྱིན་གྱི་ཕྱག་རྒྱ་དང་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱས་ཨུཏྤ་ལའི་ཡུ་བ་བསྣམས་པ་རིན་པོ་ཆེའི་རྒྱན་དང་། དར་གྱི་ན་བཟའ་ཅན་ཡེ་ཤེས་ཀྱི་སྤྱན་བདུན་དང་ལྡན་ཞིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ཤིང་རིགས་བདག་རྒྱལ་བ་ཚེ་དཔག་མེད་པས་དབུ་བརྒྱན་པའི་འོད་ཟེར་ཕྱོགས་བཅུར་འཕྲོ་བཞིན་པ་དང་། དེ་ཉིད་ཀྱི་སྟེང་གི་ནམ་མཁར་ཚེ་ཁྲིད་བརྒྱུད་པའི་བླ་མ་རྣམས་ཐོ་བརྩེགས་དང་མཐའ་སྐོར་དུ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་ཕུང་འཐིབས་པ་དང་བཞུགས་པར་གསལ་ཐོབ། ངོ་ནི། ད་དེ་ནས་མདུན་དུ་རྗེ་བཙུན་སྒྲོལ་དཀར་དངོས་བཞུགས་ཡོད་བསམ་པ་བྱས། ཨ་ནི་རྗེ་བཙུན་སྒྲོལ་དཀར་གྱི་སྟེང་གི་ནམ་མཁའ་ལ་ཡང་ན་ང་རང་ཚོ་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་བཞུགས་ཡོད་བསམ་པ་བྱས། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་ད་གཡས་གཡོན་དང་དེ་བ་ལ་ཡང་ང་རང་ཚོ་རིས་སུ་མ་ཆད་པའི་ད་ལྟའི་སྐབས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཡོད་རེད། དེ་ཚོ་བཞུགས་ཡོད་བསམ་པ་དང་། དེ་བཞིན་དུ་བརྒྱུད་པའི་བླ་མ་ཆ་བཞག་པ་ཡིན་ན་ཡང་སྔ་འགྱུར་གྱི་རྙིང་མ་གི་ཆ་ནས་རྗེ་འབངས་ཉེར་ལྔ་ལ་སོགས་པ་མཁན་སློབ་ཆོས་གསུམ་ལ་སོགས་པ། དཔལ་ལྡན་ད་བཀའ་བརྒྱུད་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་མར་མི་དྭགས་གསུམ། དཔལ་ས་སྐྱ་གི་ཆ་ནས་ཞུས་པ་ཡིན་ན་ཡང་ས་ཆེན་གོང་མ་ནང་མ། རི་བོ་དགེ་ལུགས་པའི་ཆ་ནས་ཞུས་པ་ཡིན་ན་རྗེ་ཡབ་སྲས་གསུམ་ལ་སོགས་པ་དེ་ཚོ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། དེ་ཡི་བླ་མ་དེ་དག་གི་གཡས་གཡོན་ལ་ཡང་ང་ཚོ་སྐྱབས་ཡུལ་གཞན་དང་གཞན། ད་འཇམ་པའི་དབྱངས་ཟེར་ཡག་དང་སྤྱན་རས་གཟིགས་ཟེར་ཡག་དང་ཕྱག་ན་རྡོ་རྗེ་ཟེར་མང་པོ་ཡོད་རེད། ད་སོ་སོ་ངོས་ནས་ག་ཚད་ཐུབ་ཐུབ་དགོངས་པ་བཞེས་ཏེ་སྐྱབས་ཡུལ་མང་པོ་ཅིག་ཡོད་བསམ་ནས་དགོངས་པ་བཞེས། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་དུ་ཨ་ནི་སོ་སོའི་ངོས་ནས་སྐྱབས་ཡུལ་དེ་དག་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྐྱབས་ཡུལ་དེ་དག་དཔང་པོར་བཞག་ནས་སོ་སོ་གི་ཚེ་ཐོག་མ་མེད་པའི་སྐབས་ནས་བསགས་པའི་སྡིག་པ་ད་ལྟ་སོ་སོའི་ཤེས་པའི་སྟེང་དུ་ནུས་པའི་ངོ་བོ་ལ་བསྡད་ཡོད་རེད། ཚེ་འདི་ལ་ཡིན་ན་ཡང་སོ་སོའི་ངོས་ནས་སྡིག་པ་མང་པོ་ཅིག་བསགས་ཡོད་རེད། བསགས་པ་འདི་ཚོ་ཡིན་ན་ཡང་ད་ལྟ་སོ་སོའི་ཤེས་རྒྱུད་ཀྱི་སྟེང་དུ་ཨ་ནི་པའི་འབྲས་བུ་སྡུག་བསྔལ་ངན་པ་ཅིག་འབྱིན་ཡག་གི་ནུས་པའི་ངོ་བོ་ལ་བསྡད་དེ་ཡོད་རེད། དེ་ཐམས་ཅད་ཕར་སྡིག་པ་དེ་ཐམས་ཅད་བཤགས་བསམ་པ་ཅིག་དེ་བཞིན་དུ་སྐྱབས་ཡུལ་དེ་དག་གི་མཛད་པ་དང་རྒྱལ་བ་རིན་པོ་ཆེ་དང་བཅས་པའི་མཛད་པ་ལ་ཡང་རྗེས་སུ་ཡི་རང་ཅིག་གི་ཐོག་ནས་ད་ཞེ་པོ་ཅིག་གི་ཡག་པོ་རེད་བསམ་པའི་ཡི་རང་ཅིག་གི་ཐོག་ནས་དེ་དག་སྔོན་དུ་བཏང་བའི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་ད་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་ཡང་དཀོན་མཆོག་གསུམ་ལ་སྔོན་ལ་སྐྱབས་འགྲོ་བྱེད་དགོས་ཡ་དེ་ང་ཚོའི་ཆོས་ནང་པ་སངས་རྒྱས་པའི་ཆོས་དང་འགྲོ་དང་མ་འགྲོ་རྩ་བ་རེ་ཅིག་གི་སྐྱབས་འགྲོ་རེད། དེའི་སྒང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཉམས་ལེན་ཡག་པོ་ཡོང་ཡ་ས་ཆོད་ཆེན་པོ་ཡོང་ཡ་ལ་ཡང་འགོག་རྐྱེན་གཙོ་བོ་ཅིག་ག་རེ་ཟེར་ན་སོ་སོའི་རྒྱུད་ལ་ཡོད་པའི་སྡིག་སྒྲིབ་ཆགས་ཡོད་རེད། སྡིག་པ་དེ་ཚོ་ཆགས་ཡོད་རེད། སྡིག་པ་ཤུགས་ཆེན་པོ་ཡོད་པ་ཡིན་ན་བསམ་བློ་ནང་ལ་ཆོས་བྱེད་ཡག་གི་བསམ་བློ་ཞིག་ལ་སླེབས་ཀྱི་ཡོད་མ་རེད། སླེབས་པ་ཡིན་ན་ཡང་རེད་བ། ཆོས་ལམ་དུ་སློང་བ་ཞིག་ཡོང་གི་ཡོད་མ་རེད། དང་པོ་བློ་ཆོས་སུ་མ་འགྲོ་ཆོས་ལམ་དུ་སློང་བ་ཞིག་ཡོང་གི་ཡོད་མ་རེད། ལམ་ལ་བར་ཆད་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། སྡིག་པ་བཤགས་པའི་ཐོག་ལ་ཡང་མཐུན་རྐྱེན་འཛོམས་དགོས་ཡ་གལ་ཆེན་པོ་རེད། ཞིང་ཁ་བཏབ་པ་ཡིན་ན་སྔོན་ལ་ཡང་ཞིང་ཁ་དེ་གཙང་མ་བཟོ་དགོས་རེད། གད་སྙིགས་ས་སྙིགས་དེ་ཚོ་ཕར་ཅིག་མེད་པ་བཟོས། ཨ་ནི་གད་སྙིགས་ས་སྙིགས་མེད་པ་ཡིན་ན་ཡང་སོན་བཏབ་བཞག་ན་འགྲིག་གི་མ་རེད། འདི་ལ་ཡང་ལུད་དང་མང་པོ་ཅིག་རྒྱག་དགོས་རེད་བ། ཆུ་དང་འདི་འདྲ་ཆུ་ལུད་མང་པོ་ཅིག་གི་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཆོས་ཡག་པོ་ཅིག་ཡོང་བ་ལ་ཡང་སྡིག་སྒྲིབ་བཤགས་པ་ཙམ་གྱིས་འགྲིག་གི་མ་རེད། དེ་ཡི་ཐོག་ལ་ཡང་མཐུན་རྐྱེན་བསོད་ནམས་མང་པོ་དགོས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་ཡ་ལ་ཡང་རྗེས་སུ་ཡི་རང་བྱེད་ཡ་དེ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་སྔོན་དུ་བཏང་བའི་ཐོག་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཉམས་ལེན་བྱས་པ་ཡིན་ན་ས་ཆོད་ཆེན་པོ་ནུས་པ་ཆེན་པོ་ཡོང་གི་ཡོད་རེད་འདུག་བ། དེ་བྱས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞེས་ལ་ཞུ་འདུག་རྣམ་པ་ཚོ་ཞུ་ཡ་དང་། ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཟེར་དུས་ནམ་རྒྱུན་དབང་དང་དེ་འདྲའི་ག་དུས་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་སྡོམ་པ་སྔོན་ལ་ཞུ་འདུག་གནང་ཡ་གི་ཕྱག་སྲོལ་ཡོད་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ཧ་ལས་པའི་ད་ང་ཚོ་སྐལ་པ་བཟང་པོ་ཆགས་བསྡད་ཡོད་རེད། ང་ཚོ་མང་པོ་ཅིག་སྐབས་རེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཅིག་ཞུས་ཟེར་འདི་ཆ་ཅན་ཆ་ཅན་ངང་ལ་སྐབས་རེ་འགྲོ་གི་ཡོད་རེད་བ། ད་འདི་དགོངས་པ་ཅིག་བཞེས་པ་ཡིན་ན་ནན་ཏན་བཞེས་པ་ཡིན་ན། ཞེ་པོ་ཅིག་གི་རླབས་ཆེན་པོ་བསོད་ནམས་བསགས་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ། སྡིག་སྒྲིབ་སྦྱང་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ། སོ་སོ་ལ་ཡང་བག་ཆགས་ཁྱད་པར་ཅན་བཞག་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ་ཅིག་ཆགས་བསྡད་ཡོད་རེད། སྤྱོད་འཇུག་ནང་ལོགས་ལ་ཡང་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། འདི་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར། ང་ཚོ་རྒྱུད་ལ་ཡང་སྡིག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་འདི་བཤགས་ཡ་ལ་ཡང་མེད་པ་བཟོ་ཡ་ལ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཞིག་ཡོད་མ་རེད་ཟེར་ནས་རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་བཞིན་ཞིག་རེད། བསོད་ནམས་བསགས་ཡ་ལ་ཆ་བཞག་པ་ཡིན་ན་ཡང་བདག་ཅག་སྟོན་པ་བཀའ་དྲིན་ཅན་གྱི་བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར། བྱང་ཆུབ་སེམས་སྒོམ། བྱང་ཆུབ་སེམས་དང་འབྲེལ་བའི་ཐོག་ནས་ཉམས་ལེན་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་བྱུང་བའི་བསོད་ནམས་ལས་ལྷག་པ་ཅིག་བསོད་ནམས་བསགས་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་འདུག་སྤྱོད་འཇུག་དང་གཞུང་མང་པོའི་ནང་ནས་གསུངས་ཡོད་རེད། སྤྱོད་འཇུག་གི་ནང་ལོགས་ལ་ཡང་སེམས་ཅན་གཅིག་གི་ཀླད་ནད་ཙམ་བསལ་ལོ་སྙམ་པ་བསམ་ལྡན་པས། ཕན་འདོགས་བསམ་པ་དང་ལྡན་པས། བསོད་ནམས་དཔག་མེད་ལྡན་གྱུར་ན། རིགས་པའི་ཐོག་ནས་བསྒྲུབས་ན། མི་གཅིག་མགོ་ན་གི་ཡོད་པ་ཡིན་ན། སོ་སོའི་ངོས་ནས་སེམས་གཏིང་ནས་སྙིང་རྗེ་ད་དེ་མི་དེ་མགོ་ན་གི་འདུག་ཟུག་རྒྱག་གི་ཡོད་རེད། དཀའ་ལས་ཡོད་རེད་བསམ་པའི་ཐོག་ནས་སེམས་པ་བཟང་པོ་ཅིག་དང་དེ་འདྲས་ཅིག་བྱས་པ་ཡིན་ན། དེ་འདྲ་བའི་སེམས་པ་བཟང་པོ་དེ་ཧ་ལས་པའི་ནུས་པ་ཆེན་པོ་ཅིག་དེ་ལ་བརྟེན་ནས་བསོད་ནམས་ཆེན་པོ་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་བདེ་བ་དཔག་མེད་དུ་བྱས་ནས། སེམས་ཅན་གཅིག་ལ་བསམ་བློ་རྣམ་པར་དག་པ་ཅིག་བྱེད་ཀྱི་ཡོད་ན། བསོད་ནམས་ཆེན་པོ་ཅིག་བསགས་ཀྱི་ཡོད་ན། ད་ང་ཚོས་བྱང་ཆུབ་སེམས་དང་འབྲེལ་བའི་བསམ་བློ་ཞིག་བཏང་ཡོང་དུས། སེམས་ཅན་ཕྱོགས་རེ་བ་གཅིག་ཉིད་མ་ཡིན་པ། སེམས་ཅན་ཐམས་ཅད་ལ་བསམ་བློ་ཞིག་བཏང་ནས། ང་ཚོས་ཁོ་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་སྐྱིད་པོ་ཅིག་བྱུང་རོགས་བྱས་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཅིག་བྱུང་རོགས་བྱས་ན། འདི་ཅིག་ཡོང་ཡག་གི་ཆེད་དུ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས། སེམས་ཅན་གཞན་དཔག་ཏུ་མེད་པ་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཡག་གི་ཆེད་དུ། ཨ་ནི་ཡང་དག་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་ཡག་ཅིག་ལ་སེམས་བསྐྱེད་བྱས་ནས་ལབ་ཀྱི་ཡོད་རེད་ཟེར་ནས། རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་གྱི་འདི་འདྲས་ཅིག་གི་བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་ཀྱི་བསོད་ནམས་བརྗོད་མཐའ་བྲལ་བ་ཅིག་ཆགས་ཀྱི་ཡོད་རེད། སེམས་ཅན་གཅིག་ལ་འདུག་བསམ་བཏང་ནས་ཕན་ཐོགས་བསམ་པ་ལྡན་པའི་ཐོག་ནས་དེ་འདྲའི་ཅིག་བསོད་ནམས་ཆེན་པོ་བསགས་ཡོད་ན། སེམས་ཅན་ཚང་མ་ལོག་ལ་བསམ་བློ་བཏང་ནས། དེ་ཡང་སེམས་ཅན་ཚང་མ་ལོག་ལ་མགོ་ན་ཚ་དྲག་རོགས་བྱས་ན་བསམ་པ་མ་ཡིན་པ། སེམས་ཅན་སུ་འདྲ་རེ་བྱས་ནས་སྡུག་བསྔལ་ག་འདྲ་ཡོད་པ་ཡིན་ནའི་སྡུག་བསྔལ་མཐའ་དག་ལས་གྲོལ་རོགས་བྱས་ན་བསམ་ཡོང་དུས། ཧ་ལས་པའི་ད་བསོད་ནམས་ཅིག་ཆགས་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ང་ཚོ་བསོད་ནམས་བསགས་ཡག་སྡིག་པ་སྤོང་ཡག་ལ་ཡིན་ནའི་འདི་ལས་ལྷག་པ་ཅིག་ཡོད་མ་རེད། ཆོས་ཉམས་ལེན་གྱི་ཆ་ནས་ཞུས་པ་ཡིན་ན་ཡང་སྤྱོད་འཇུག་ནང་ལོགས་ལ་ཡང་། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་མ་བཤད་རྒྱབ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 ་ནས་སྙིང་པོ་དེ་མར་ཡོང་གི་ཡོད་རེད། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཞིག་གསུངས་པའི་ནང་གི་ཉམས་ལེན་གྱི་སྙིང་པོ་རེད་དེ། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡས་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གང་ཅིའི་ཐད་ནས་ད་སྐལ་པ་བཟང་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དཔེ་དེ་ཡང་མང་པོ་ཅིག་དངོས་གནས་ད་སྐལ་པ་བཟང་པོ་ཅིག་ལ་ང་རང་ནས་གཙོས་པའི་མང་པོ་ཅིག་ལ་སྐལ་པ་བཟང་པོ་ཅིག་དེ་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡག་དང་སྔགས་ཀྱི་སྡོམ་པ་ཞུ་ཡག་དང་། ཨ་ནི་དགེ་བསྙེན་གྱི་སྡོམ་པ་གཙོ་བོར་གྱུར་པའི་ད་ང་ཚོ་སོ་ཐར་བྱང་སེམས་སྡོམ་པ་མང་པོ་གསན་ན་ཡོད་རེད་བ། དངོས་གནས་སྐལ་པ་བཟང་པོ་རེད། བླ་མ་གཞན་དང་གཞན་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཞུས་ཡོད་རེད། རེད་བ། སྐལ་པ་བཟང་པོ་རེད། དེ་འདྲ་ཡིན་དུས་ད་ད་རིང་འདིར་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་འབུལ་བའི་སྐབས་ལ་ཡིན་ནའི་ཁྱེད་རང་ཚོ་ནས་སྐལ་པ་བཟང་པོ་ཡིན་བསམ་པ་ཅིག་དང་བག་ཆགས་ཁྱད་པར་ཅན་བཞག་གི་ཡོད། འོ་སྡིག་པ་སྦྱང་། དགེ་བ་སྤེལ་བ་སྤེལ་ཡག་བསོད་ནམས་བསགས་ཡག་ལ་ད་ཞེ་པོ་ཅིག་གི་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས་འདུག་སེ་ཡ་སྡོམ་པ་ཞུས་ན་ཡང་ཐང་། དེ་སྡོམ་པ་སྔར་མང་པོ་ཅིག་ཐོབ་པ་དེ་ཚོ་སྡོམ་པ་ཞུས་པ་དང་མཉམ་དུ་གོང་ནས་གོང་དུ་འཕེལ་སོང་བསམ་པ། ཡང་རེ་ཟུང་སྡོམ་པ་ཞུ་མ་མྱོང་པ་ཡོད་པ་ཡིན་ན་ཨ་ནི་དེ་སྡོམ་གསུམ་གྱི་ཆོ་ག་དེ་ཐེངས་མ་གསུམ་རྗེས་ཟློས་གནང་གི་རེད། ཐེངས་མ་གསུམ་པའི་རྗེས་ཟློས་ཚར་བ་དང་མཉམ་དུ་སྡོམ་པ་གསར་དུ་ཐོབ་སོང་བསམ་པ་ཅིག་འོ་ཡ། ཨ་ནི་སྔར་ཞུས་མྱོང་པ་ཚོ་གོང་ནས་གོང་དུ་འཕེལ་སོང་བསམ་པ་ལ་སོགས་པའི་ཐོག་ནས་གསན་ཞུ་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གྲུབ་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ལན་གཉིས་པ་གྲུབ་ནས་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚེ་དབང་གི་གཞི་གྲུབ་པའི་སླད་དུ་ཁྱེད་རང་ལྷར་བསྐྱེད་དགོས་པའི་ངེད་ཀྱི་ཆོ་གའི་ཚིག་བརྗོད་པ་དང་ཁྱེད་རང་རྣམས་ཀྱིས་སྟོང་པའི་ངང་ལས་རྒྱལ་ཡུམ་སྒྲོལ་མ་དཀར་པོའི་སྐུར་བཞེངས་པའི་མོས་པ་མཛོད། ཨོཾ་བཛྲ་མི་ཏྲ་གུ་ཏྲ་ནི་ཧ་ན་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པད་ཟླའི་སྟེང་ན་སློབ་མ་རྣམས་རྗེ་བཙུན་ཡེ་ཤེས་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་ཆོས་འཆད་དྲི་མ་མེད་པ་དང་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། ལང་ཚོ་16་ལོན་པའི་ན་ཚོད་ཅན་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ཅིང་གཡོན་ཨུཏྤ་ལའི་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བའི་འདབ་མ་སྙིང་གི་ཐད་ཀར་དུས་གསུམ་སངས་རྒྱས་ཀྱིས་མཚོན་པའི་རྟགས། རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་ཕྱེ་བ་གཡས་འབྲས་བུ་གཡོན་གང་བུའི་རྣམ་པར་ཡོད་པ་དབུ་སྐྲ་མཐུན་ཏེ་རལ་པའི་ཟུར་ཕུད་ལྟག་པར་བཅིངས་ཤིང་། ལན་བུ་རིང་དུ་འཕྱང་བ་ནོར་བུ་རྒྱན་ཆས་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་དར་སྣ་ཚོགས་སྟོད་གཡོགས་དང་དར་དམར་པོའི་ཞབས་ཏོག་ཅན་ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་ལྡན་མངའ་བ། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་ཅིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨོཾ་སྔོན་པོ་ཐུགས་ཀའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་དཀར་པོ་ལ་ཧཱུྃ་སྔོན་པོས་མཚན་པར་གྱུར། ད་འདི་ཡན་གྱི་ཚེ་དབང་བསྐུར་ཡག་གི་གྲ་སྒྲིག་གི་ཚོད་སྔོན་འགྲོའི་སྐོར་དེ་འབུལ་ཚར་བ་བྱས། ད་དེ་ནས་དངོས་གཞི་ཚེ་དབང་འབུལ་ཡག་རེད། དངོས་གཞི་ཚེ་དབང་མར་འབུལ་ཡིན་དུས་རིམ་པ་གཙོ་བོ་གསུམ་གྱི་ཐོག་ནས་འབུལ་ཡག་རེད། དང་པོ་ཚེ་ཡི་གཏོར་མ་བྱས་ནས་འདི་ལ་བརྟེན་ནས་བྱས། ཨ་ནི་གཉིས་པ་ཚེ་ཆང་། དེ་ནས་ཚེ་རིལ་ལ་བརྟེན་ནས་འདུག་གཙོ་བོ་གསུམ་བྱས། ཨ་ནི་མཐའ་རྟེན་བདེན་པའི་ཚིག་བརྗོད་ནས་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་འགྲིག་ཡག་འདུག་བྱས་ནས་མཐའ་རྟེན། ད་ཁྱོན་བསྡོམས་གཙོ་བོ་དབང་རིམ་པ་གསུམ་དང་མཐའ་རྟེན། འོ་ཡང་ད་བདེན་ཚིག་བརྗོད་པ་ལ་སོགས་པ་བྱས་འདུག་བྱས་ནས་ཡིན་པ་རེད། དེ་ཡིན་དུས་ད་དང་པོ་ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་འབུལ་ཡག་ལ་ཡང་ཕན་ཡོན་དང་དགོས་པ་གཞུང་གི་ནང་ལ་ཞེ་པོ་ཅིག་རྒྱ་ཆེན་པོ་གསུང་གི་ཡོད་རེད། ད་ཚང་མ་ཞུས་བསྡད་ན་ཨ་ནི་དཔེ་མགོ་རྙོག་རོགས་རེད། ད་ཚང་མ་ལ་ཐུགས་ལ་བཞག་ཡག་ཁག་པོ་རེད། དེ་ཡིན་དུས་ད་གནད་འགག་རེ་ཞིག་མ་རྡོག་རྡོག་རེ་ཞིག་ཞུས་པ་ཡིན་ན། ང་རང་ཚོ་གི་ཚེ་ལ་ཡང་བར་ཆད་མང་པོ་ཞེ་དྲག་ཡོད་རེད། ཚེ་ལ་བར་ཆད་གཅིག་དེ་ག་རེ་ཟེར་ན་དུས་མ་ཡིན་པའི་འཆི་བ་ཟེར་ནས། ང་རང་ཚོ་སྐྱེ་བ་བླང་ཡག་དེ་ཡང་ལས་ཀྱི་དབང་གིས་བླངས་ཡོད་རེད། ལས་ཀྱི་དབང་གིས་ང་ཚོ་ཁ་ཤས་ལོ་80་ཐམ་པ་བསྡད་ཡག་ཁ་ཤས་ལོ་70་ཐམ་པ་བསྡད་ཡག་འདི་འདྲ་གི་ལས་ཀྱིས་ང་ཚོ་འཆར་གཞི་མ་ཞུ་ན་སྒྲོམ་གཞི་འདྲ་པོ་ཅིག་བཟོས་བཞག་ཡོད་རེད། ཡིན་ན་ཡང་འཆར་གཞི་དང་སྒྲོམ་གཞི་འདིའི་ནང་བར་དུ་བར་དུ་གི་བྱེད་སྟངས་དང་ལས་སྟངས་དང་འཕྲལ་གྱི་རྐྱེན་གྱིས་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། འདི་འདྲ་ཡིན་དུས་ལོ་ལས་ཀྱི་དབང་གིས་ལོ་80་བསྡད་པ་ལོ་80་བསྡད་ཡ་ཅིག་ང་ཚོ་ཕངས་ཡོད་པ་ཡིན་ན་ཡང་འདིའི་བར་དུ་ལ་ཡང་བསོད་ནམས་ཟད་ཡ་དང་ད་ག་ནང་བཞིན་གྱི་གནོད་པ་དང་འདི་འདྲས་ཀྱི་དབང་གིས་འདིའི་སྔས་ལ་ཡང་དཔེར་ན་ལོ་50་ལྟ་བུ་སྐབས་ཤི་བ་ཡིན་ན་འདི་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་དུས་མ་ཡིན་པའི་འཆི་བ་ཕར་ཐག་འཇོམས་ཡ། དེ་བཞིན་དུ་བསོད་ནམས་ཉམས་པ་ལ་སོགས་པ་གོང་ནས་གོང་དུ་འཕེལ་ཡ་ལ་སོགས་པ་འོ་ད་འདི་འདྲས་ཀྱི་ཆེད་དུ་ཚེ་ཡི་སྟོད་སྨད་དབང་བསྐུར་གསན་གྱི་ཡོད་བསམ་པ་ཅིག་ཐུགས་ལ་བཞག་གཉིས་པ་དངོས་གཞིའི་ཚེ་དབང་བསྐུར་བ་ལ་ཚེ་ཏོག་ལ་བརྟེན་ནས་བསྐུར་བ་དང་ཚེ་ཡི་བདུད་རྩི་ལ་བརྟེན་ནས་བསྐུར་བ་ཚེ་རིལ་ལ་བརྟེན་ནས་བསྐུར་བ་ཚེ་སྤེལ་བ་དང་བཞི། དང་པོ་ཡལ་བར་བོར་བ། དང་པོ་ལ་ཡལ་བར་བོར་བ་ཉམས་པར་གསོ་བ་ཚེ་བརྟན་པར་བསྲུང་བ། དང་པོ་ཚེ་ཡལ་བར་བོར་བ་ནི། ཁྱེད་རང་བླ་མ་ལ་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་བླ་མ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀར་ཕོག་པས་མདུན་བསྐྱེད་བསྐུལ། དེའི་རིགས་བདག་ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་གཡས་དང་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་སྤྲོས། ཁྱེད་རང་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་པའི་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་དང་བསོད་ནམས་ལ་སོགས་པ་འཕྲོག་ཅིང་བརྐུས་ཏེ་ཁྱེར་བ་དང་ཡལ་བ་ཐམས་ཅད་རྡོ་ཁབ་ལེན་གྱི་ལྕགས་ཀྱིས་ལེན་པ་ལྟར་འུབ་ཀྱིས་བསྡུས་ཏེ་འཆི་མེད་ཚེ་ཡིས་གང་བའི་བུམ་པ་དང་ཐོད་པ་དང་ལྷུང་བཟེད་བདུད་རྩིས་གང་བའི་རྣམ་པར་བཀུག་པ་ན། མདུན་གྱི་གནས་ན་བཞུགས་པའི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀའི་ཚེའི་འཁོར་ལོ་དང་སྐུའི་ཆ་རྣམས་ལ་ཐིམ། དེ་དག་ལས་བདུད་རྩིའི་རྒྱུན་དཀར་ལ་དམར་བའི་མདངས་ཅན་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་མེ་ཡིས་གང་བས་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་བྱང་། ཚེ་ཡར་ཞིང་ཉམས་པ་ཐམས་ཅད་སོར་ཆུད། འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར་ལོ་མ་རྣམས་ཀྱི་ཚེ་ལ་སོགས་པ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཁོར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཁོར་གྱུར་ཤོག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཁོར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཤོག་ཨོཾ་ཏཱ་རེ་ཏུཏྟཱ་རེ་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཤོག་ཤེས་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར་ཅིག་མི་ཤིགས་པའི་རྡོ་རྗེ། ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་དང་འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཐོབ་པར་གྱུར་ཅིག་རྒྱལ་ཆེན་སྲིན་པོ་དབང་གི་རྒྱལ་པོ་དང་། ལྷག་པ་ལྷ་ཡི་གཙུག་གི་རྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་གཉིས་པ་ཉམས་པ་གསོ་བ་ལ་གསུམ་ལས། ཚེ་ཉམས་པ་གསོ་བ་ནི། སླར་ཡང་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པར་སྤྲོས་པས། འཇིག་རྟེན་ཁམས་ཀྱི་འབྱུང་བའི་སའི་རོ་བཅུད་ནད་དུ་ཐམས་ཅད་འོད་དང་བདུད་རྩིར་སེར་པོ། གསེར་ཞུན་མའི་མདོག་ཅན་གྱི་རྣམ་པར་སྣང་། ཆུའི་བཅུད་ཐམས་ཅད་འོད་དང་བདུད་རྩིར་དཀར་པོ། འོ་མའི་མདོག་ཅན་གྱི་རྣམ་པར་སྣང་། མེའི་བཅུད་ཐམས་ཅད་འོད་དང་བདུད་རྩིར་དམར་པོ། དྲོད་ཀྱི་རང་བཞིན་ཚྭའི་ལྕོག་ལེབ་མའི་མདོག་ཅན་གྱི་རྣམ་པར་སྣང་། རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩིར་ལྗང་གུ་མ་གའི་མདོག་ཅན་གྱི་རྣམ་པར་སྣང་། ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩིར་སྔོན་པོ་མཐིང་ཞུན་མའི་མདོག་ཅན་གྱི་རྣམ་པར་དཔག་ཏུ་མེད་པར་བསྡུས་ཏེ། རྗེ་བཙུན་མའི་སྐུ་དང་ཚེའི་འཁོར་ལོ་ལ་ཐིམ། དེ་ལས་ཀྱང་འཆི་མེད་ཚེ་ཡི་བདུད་རྩི་བརྒྱུད་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་བྱང་། འབྱུང་བ་ལྔའི་བཅུད་དང་ཚེ་ཡི་ཉམས་པ་ཐམས་ཅད་གསོ་བར་བྱེད་པའི་ལུས་སྒྲ་དང་གཟི་བརྗིད་ཕུན་སུམ་ཚོགས་པ་དང་ལྡན་ཅིང་འཆི་བ་མེད་པ། ཚེ་ཡི་རིག་འཛིན་དམ་པ་ཐོབ་བྱུང་སྙམ་པ་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཕེལ་བར་གྱུར། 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 སེམས་ཅན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར་ཅིག་མི་ཤིགས་པའི་རྡོ་རྗེ་གྱུར་ཅིག་ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་ཐུབ་པ་རྣམས། ཚེ་རིང་རྣམས་ནི་ལུས་ཀྱི་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་ཕན་བདེ་བདེ་ལེགས། ད་སྟོབས་དང་བསོད་ནམས་ཉམས་པ་གསོ་བ་ནི། སྔར་བཞིན་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས། འོད་ཟེར་མཐའ་ཡས་པས་སྤྲོས་པས་ཚངས་པ་དང་དགེ་སྦྱོར་ལ་སོགས་པའི་ལྷ་མཐུ་བོ་ཆེ་རྣམས་ཀྱི་དཔལ་འབྱོར་དང་མཐུ་སྟོབས། ཉི་ཟླ་གཟའ་སྐར་ལ་སོགས་པའི་བཀྲག་མདངས་གཟི་བརྗིད་རྣམས། བླ་མ་དགེ་བའི་བཤེས་གཉེན་ཁྱད་པར་ཅན་རྣམས་ཀྱི་བྱིན་རླབས། གྲུབ་ཐོབ་རྣལ་འབྱོར་པ་རྣམས་ཀྱི་ཉམས་རྟོགས། མཁས་པ་པཎྜི་ཏ་རྣམས་ཀྱི་མཁྱེན་རབ། སྟོབས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་རྒྱལ་རྣམས་བཙན་ཕྱུག་ལ་སོགས་པའི་བསོད་ནམས་དང་མངའ་ཐང་། འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་རྣམས་ཀྱི་འཆི་མེད་ཚེ་ཡི་ཡེ་ཤེས་དང་། འཆི་བ་འཇོམས་པའི་སྔགས་དང་ཏིང་ངེ་འཛིན་གྱི་ནུས་མཐུ་ལ་སོགས་པ་འཇིག་རྟེན་ཁམས་ཀྱི་དགེ་ཚོགས། དཔལ་འབྱོར་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་པའི་རྟགས་བརྒྱད་དང་རྫས་བརྒྱད་རྒྱལ་སྲིད་རིན་པོ་ཆེ་སྣ་བདུན་འོད་དང་བདུད་རྩི་ལ་སོགས་པའི་རྣམ་པ་རང་དབང་མེད་པར་བསྡུས་ཏེ། མདུན་གྱི་རྗེ་བཙུན་མའི་ཐུགས་ཀར་ཚེ་འཁོར་ལོ་ལ་ཐིམ། དེ་ལས་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་བབས་པས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་ཀྱི་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་ནས་སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་གསོ། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་ལ་ཞུགས། འཆི་མེད་ཚེ་ཡི་དངོས་གྲུབ་ལ་མངའ་བརྙེས་སོ་སྙམ་པའི་མོས་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ་མ་རྣམས་ཀྱི་ཚེ་ལ་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་དེ་ནས་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་ཡེ་ཤེས། མི་ཤིགས་པའི་རྡོ་རྗེ་གྱུར་ཅིག་ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་ཤོག་བསོད་ནམས་མཐའ་རྒྱས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་གཞན་སྟོང་རྟོགས་པ་བཞིན་དུ། ཚེ་རིང་ནད་མེད་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་དམ་ཚིག་དང་སྡོམ་པ་ཉམས་པ་སོགས་སྐུ་གསུང་ཐུགས་ཀྱི་ནང་གི་ཐོག་ནས་ཚིག་གསང་བ་ཞེས་པ། ཁྱེད་རང་རྣམས་ཀྱིས་བླ་མ་ལ་མོས་གུས་གདུང་ཤུགས་དྲག་པོས་མཛད་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་གྱིས་མདུན་གྱི་རྗེ་བཙུན་མའི་ཐུགས་ཀར་བབས་པས་ཐུགས་རྒྱུད་བསྐུལ་ཏེ་ཐུགས་ཀར་ཐབས་ཉེ་བའི་སྲས་ཁྲོས་ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱིན་གྱིས་དཔའ་བོ་དབང་དུ་ཆོས་སྐྱོང་སྲུང་མ་ཐམས་ཅད་ཁྱད་པར་དུ་འགྲོ་བ་ཆེ་གསུངས་པའི་ཐུགས་ཀའི། ཀུན་མཁྱེན་འགྲོ་བ་ཡིད་བཞིན་འཁོར་ལོ་རྒྱལ་བ་ཚེ་དཔག་མེད་སོགས་ཚེ་རིང་བརྒྱུད་པ་བླ་མ་རྣམས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཕྱི་ནང་ལ་སངས་རྒྱས་བྱང་སེམས་ཀྱི་སྐུ་གཟུགས་དང་སྔགས་ལ་ཡིག་འབྲུ་ཕྱག་མཚན་ས་བོན་ལ་སོགས་པ་དང་འཆི་མེད་ཚེ་ཡི་བདུད་རྩི་འོད་ཟེར་དང་བཅས་པ་དཀར་དམར་མཐིང་གསུམ་གྱི་རྣམ་པ་ཅན་དང་། མདུན་བསྐྱེད་ཀྱི་རྗེ་བཙུན་མའི་གནས་གསུམ་དུ་ཐིམ་པ་ལས་ཀྱི་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་པ་ཁྱེད་རང་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་གསུམ་དུ་ཐིམ་པས། ལུས་ཀྱི་ནང་ཐམས་ཅད་ཀྱི་ཚེ་འཁོར་བ་ཐོག་མེད་ནས་གཞན་གྱི་སྲོག་གཅོད་པ་ལ་སོགས་པའི་ལུས་ངག་ཡིད་གསུམ་དང་ལྡན་པའི་སྡིག་སྒྲིབ་དང་དམ་རྫས་ཉམས་ཆག་ཐམས་ཅད་བྱང་ཆུབ་དང་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་སྒོ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་གྱུར་པའི་སྒོ་ནས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་ཅིང་ཉན་པའི་མོས་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏུ་ཚེ་མི་ནུབ་པའི་རྒྱ་མཚོ་ཆེ་དེ་ཆོ་ག་མེད་པར་ཤེས་ཡ་རིན་ཆེན་རྣམ་པར་ཐོབ་པར་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་63་གི་བཀྲ་ཤིས་ཤོག་མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་གསུམ་པ་ཚེ་བརྟན་པ་ནི་བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཟེར་གྱིས་མདུན་གྱི་རྗེ་བཙུན་མའི་ཡེ་ཤེས་འཁོར་ལོ་རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཏེ་གསོལ་བ་ནི། ཨོ་ཡ། ད་དེ་ནས་བླ་མ་རྗེ་བཙུན་མ་གསལ་བའི་ད་ད་གིན་སྒྲུབ་ཞག་གི་སྐབས་ད་རང་ཞོགས་པའི་སྒྲུབ་ཞག་གི་སྐབས་ལ་ཡ་རྗེ་བཙུན་སྒྲོལ་དཀར་ལ་ཡ་ད་དུ་བསྐྱེད་དེ་ཡོད་རེད། དེ་འདྲ་བའི་བླ་མ་རྗེ་བཙུན་སྒྲོལ་དཀར་དུ་གསལ་བའི་སྙིང་ག་ནས་མར་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་འོད་ཟེར་དེ་ད་མདུན་དུ་ང་རང་ཚོས་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་ལ་ཡང་ཕོག་དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་ལ་ཕོག་པ་དེ་གིས་རྐྱེན་བྱས་ནས་ཨ་ནི་རྗེ་བཙུན་སྒྲོལ་དཀར་དེ་ཁྱེད་རང་ཚོ་ད་སློབ་མ་ཁྱེད་རྣམ་པ་ཚོ་སོ་སོ་སོའི་ཡང་སྤྱི་གཙུག་ཏུ་སྒྲོལ་དཀར་ཚུར་ཕེབས་སོང་བསམ་པ་ཅིག་དགོངས་པ་བཞེས། དེ་ནས་ཁྱེད་རང་ཚོ་གི་སྤྱི་གཙུག་ཏུ་རེད་བ་མགོའི་སྒང་ལ་ཡང་རྗེ་བཙུན་སྒྲོལ་དཀར་བཞུགས་ཡོད་བསམ་པ་ཅིག་བྱས། དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་དེ་ཁྱེད་རང་ཚོའི་སྤྱི་གཙུག་ཏུ་བཞུགས་པ་དེ་ལ་ཡང་བླ་མའི་ངོས་ནས་གསོལ་བ་བཏབ་ནས། འོ་ཡ། ཁྱེད་རྣམ་པ་ཚོ་གི་ཚེ་ཡི་བར་ཆད་ལ་སོགས་པ་ཞི་བ་ཅིག་མཛད་དུ་གསོལ། དེ་བཞིན་དུ་རྗེ་བཙུན་སྒྲོལ་དཀར་གྱི་སྐུ་གསུང་ཐུགས་གསུམ་དང་ཚེ་ཡི་དངོས་གྲུབ་ལ་སོགས་པ་སྩལ་དུ་གསོལ་ཞེས་ནས་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་པའི་རྐྱེན་བྱས་ནས་ཁྱེད་རང་ཚོ་གི་སྤྱི་གཙུག་ལ་ཡང་བཞུགས་པའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ནས་མར་བདུད་རྩི་བྱུང་། བདུད་རྩི་དེ་མར་རིམ་གྱིས་ཁྱེད་རང་ཚོ་གི་ཨ་ནི་མར་མགོ་ནས་མར་ཞུགས་ནས་ལུས་གང་། ལུས་གང་ནས་ཨ་ནི་དེ་ནས་རིམ་པས་རིམ་པས་ཁྱེད་རང་ཚོ་གི་ལུས་བདུད་རྩི་དེ་ལུས་གང་པ་དེ་ལ་བརྟེན་ནས་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་དེ་ཚང་མ་བྱང་། ལྷག་པར་དུ་ཚེ་ཡི་བར་ཆད་ནད་ན་ཚ་རེད། ད་ག་ནང་བཞིན་གྱི་བར་ཆད་གཞན་དང་གཞན་དེ་ཐམས་ཅད་པ་དག་སོང་མེད་པར་ཆགས་སོང་། འོ་ཡང་དེ་འདྲ་ཅིག་བྱུང་སོང་བསམ་པ་ཅིག་དང་། དེ་འདྲ་བའི་བདུད་རྩི་ལུས་གང་པ་དེ་ལ་བརྟེན་ནས་འགལ་རྐྱེན་སྡིག་སྒྲིབ་ལ་སོགས་པ་ཚེ་ཡི་བར་ཆད་དག་པ་ཙམ་དུ་མ་ཟད་པའི་ཨ་ནི་ཚེ་དང་བསོད་ནམས་ལ་སོགས་པ་འཕེལ་བ་ཚེ་ཡང་གོང་ནས་གོང་དུ་འཕེལ་སོང་བསམ་པ་ཅིག་དགོངས་པ་བཞེས་ཡོད་ད། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཀྱིས་མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ་རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཏེ་བཞུགས་པ་ལ། ངེད་ཀྱིས་གསོལ་བ་བཏབ་པའི་རྩ་བརྒྱུད་ཀྱི་བླ་མ་རྣམས་དང་རྗེ་བཙུན་མའི་སྐུའི་ཆ་ལས་འཆི་མེད་ཚེ་ཡི་བདུད་རྩི་རྒྱུན་དཔག་ལ་མི་ལོངས་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས་ལུས་ཀྱི་ནང་ཐམས་ཅད་གང་བའི་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཚེ་ཐུང་རྒྱུན་གྱི་སྡིག་སྒྲིབ་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པ་དབང་པོའི་སྒོ་ནས་དང་བ་སྤུའི་བུ་ག་ཐམས་ཅད་ནས་ནག་དུག་གི་དོན་གཞན་བྱང་ཞེ་དག་ལུས་ཤེལ་སྒོང་རྒྱ་དག་པ་ལྟ་བུར་གྱུར་པ་ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་ཐམས་ཅད་ཀྱི་ལྷན་སྐྱེས། བདག་ཉིད་ཀྱི་རྩ་བ་གོང་ཞེས་བརྗོད་པའི་ཚེ་སྟེང་གི་རྩ་བརྒྱུད་ཀྱི་བླ་མ་རྣམས་དང་མཐའ་སྐོར་ཞི་ཁྲོ་རབ་འབྱམས་ཐམས་ཅད་རྗེ་བཙུན་མ་ལ་ཐིམ། དེ་ཉིད་ཀྱི་སྐུ་ལས་རང་འདྲ་གཉིས་པ་ལས་ཆད་དེ་འཆི་མེད་ཚེ་ཡི་བདུད་རྩི་རང་ཞལ་དུ་ཞུགས་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཐིམ་པས། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་རྗེ་བཙུན་མའི་བདེ་གཤེགས་འཁོར་ལོ་སྐུ་གསུང་ཐུགས་དབྱེར་མེད་རོ་གཅིག་ཏུ་གྱུར་པའི་འཆི་མེད་ཚེ་ཡི་དངོས་གྲུབ་ལ་སོགས་པ་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་ཅིང་ཉན་པར་ནུས་པར་མཛོད། ཕྱོགས་བཅུ་དུས་གསུམ་སྟོང་པ་དང་བརྒྱུད་པ་བརྒྱུད་པ་དཔལ་ལྡན་བླ་མ་ཆེན་པོ་རྣམས་ཀྱིས་བྱིན་གྱིས་རློབས་ཤིག་རྒྱལ་བ་ཚེ་དཔག་མེད་ཀྱིས་བྱིན་གྱིས་རློབས་ཤིག་ཨ་ནི་བྱིན་གྱིས་རློབས་ཤིག་རྒྱལ་ཡུམ་ཡེ་ཤེས་འཁོར་ལོས་བྱིན་གྱིས་རློབས་ཤིག་མཉམ་མེད་འདྲེན་པ་ཆེན་པོས་བྱིན་གྱིས་རློབས་ཤིག་དང་པོ་པ་ཟླ་བས་བྱིན་གྱིས་རློབས་ཤིག་ཕག་མོ་གྲུ་པས། རྡོ་རྗེ་ཐེག་པའི་བྱིན་གྱིས་བརླབས་པའི་གཟུགས་ཅན་ལས་ཀྱི་ལས་ཀྱི་སེང་གེ་རྡོ་རྗེ་རྗེ་བཙུན་འཇམ་དཔལ། ཆར་འབབ་པའི་ཡིད་འགྲོ་འདུལ་བའི་སེང་གེ་རྡོ་རྗེ་ཆོས་སྐུ་སངས་རྒྱས་སུ། དཔལ་འབྱོར་བསོད་ནམས་དྲག་པོ་སེང་གེ་རྡོ་རྗེ་གཡས་པ་ཤེས་རབ་ཀྱི་སེང་གེ་རྡོ་རྗེ་ཁྱད་པར་སངས་རྒྱས་ཀྱི་སེང་གེ་རྡོ་རྗེ་ཁྱད་པར་ཆོས་ཀྱི་སེང་གེ་རྡོ་རྗེ། རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོའི་སེང་གེ་རྡོ་རྗེ་ཀུན་མཁྱེན་བློ་བཟང་ཡེ་ཤེས་ཀྱི་སེང་གེ་རྡོ་རྗེ་རྒྱལ་བ་སྐལ་བཟང་རྒྱ་མཚོའི་སེང་གེ་རྡོ་རྗེ། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་བླ་མའི་རྣམ་པ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་ཞབས་དྲུང་དུ་རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་ཀྱི་སེང་གེ་རྡོ་རྗེ་ཚུལ་གསུམ་དབང་པོ་མཚུངས་པ་མེད་པའི་དཔལ་བཟང་པོའི་བྱིན་གྱིས་རློབས་ཤིག་ཐམས་ཅད། རྗེ་བཙུན་སྒྲོལ་མ་ཡེ་ཤེས་ལུང་རྟོགས་ཁྱེད་རྣམས་ཀྱིས་མཁྱེན་པའི་ཡེ་ཤེས་ཆོས་འོག་ཏུ་བདེ་བ་ཆེན་པོ་སྐྱེ་བའི་ཚེ་གསང་གནས་སུ་སྐྱོབ་པར་སྨྲ་བ་ལ་སློབ་མ་འདི་རྣམས་ཀྱི་ལུས་ཡོངས་སུ་སེམས་ཀྱི་བར་ཆད་དང་ཆག་སྒོ་ཉམས་པ་ཡོད་པ་སྟེང་འོག་བར་གསུམ་དུ་བྱེད་པའི་བྱེད་པའི་གནས་པ་དང་ཕྱིར་མ་ཡིན་པའི་ཆོས་ཀྱི་བྱེད་པ་ཐམས་ཅད་ཉེ་བར་ཞི་བའི་བྱེད་པ་ཐམས་ཅད་ལ་སེམས་ཀྱི་སྐྱེ་བ་དང་དཔའ་བ་ཞི་བ། ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་ཡིན་ཡོངས་རྫོགས་ཡོན་ཏན་ཐམས་ཅད་ཚེ་རིང་རྒྱས་པ་དང་དཔའ་བ་ཚང་མ་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡོན་ཏན། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འོ་ཡ། ད་དེ་གའི་ཚེ་ཏོག་ལ་བརྟེན་ནས་དབང་བསྐུར་འབུལ་ཚར་བ་བྱས། ད་གཉིས་པ་དེ་ཨ་ནི་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་ཡིན་ད། ད་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་དེ་ང་ཚོ་ཚེ་ཆང་ཟེར་ཞིག་ཡོད་པ། ཚེ་ཆང་ལ་བརྟེན་ནས་དབང་བསྐུར་འབུལ་ཡ་དང་། ད་ཚེ་ཆང་གི་དབང་བསྐུར་འབུལ་ཡ་ཡི་དགོས་པ་ཕན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ད་དགོས་པ་གཙོ་བོ་རེད་དེ། དེ་འདྲ་བའི་ཚེ་ཆང་ལ་བརྟེན་ནས་དབང་བསྐུར་ཞུས། ཚེ་ཆང་མྱངས་པ་དེ་ལ་བརྟེན་ནས་ཨ་ནི་སོ་སོ་གི་ཚེ་ཡི་བར་ཆད། སོ་སོའི་གཟུགས་པོའི་ནུས་པ་ཉམས་ནས། ད་ཆོས་སྐད་བཤད་པ་ཡིན་ན་རྩ་རླུང་ཐིག་ལེའི་ནུས་པ་ཟེར་ཞིག་ཡོད་པ། ད་གང་ཅི་སོ་སོའི་གཟུགས་པོའི་ནུས་པ་དེ་ཚོ་ད་འབྱུང་བ་ཕྲ་རགས་རེད། དེ་ཚོའི་ནུས་པ་ཉམས་ནས་ད་ང་ཚོ་འགལ་རྐྱེན་ཡོང་གི་ཡོད་རེད། ནད་ན་ཚ་ཡོང་ཡ་དང་ཚེ་ཡི་བར་ཆད་ཡོང་གི་ཡོད་རེད། ད་དེ་ཚོ་ཕར་ཞི་ཡ་དང་དེ་བཞིན་དུ་བསོད་ནམས་ལ་སོགས་པ་རྒྱས་ཡ་དང་ཡང་འདི་འདྲའི་གི་ཆེད་དུ་ཡིན་བསམ་ནས་བསམ་སོང་། གཉིས་པ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་ནི། ཚེ་ཡི་བདུད་རྩི་ནང་ལ་སྦྱང་རྟོགས་སྤོང་གསུམ་བྱས་པའི་དམ་རྫས་ཁྱད་པར་ཅན་འདི་ཉིད་ཁྱེད་རང་རྣམས་ཀྱིས་གསན་དུ་གསོལ་བས། ལུས་ཀྱི་ནང་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་ལུས་སེམས་བདེ་བས་ཁྱབ། ཚེ་ཡི་བར་ཆད་ཐམས་ཅད་ལས་གྲོལ། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། ཐམས་ཅད་འཆི་མེད་ཚེ་ཡི་བདུད་རྩི་དེ། བརྟེན་ནས་སྐྱེས་བུ་ཁྱོད་ལ་དབང་བསྐུར། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ། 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 སྭཱ་ཧཱ། འོ་ཡ། ད་དེའི་རྗེས་ལ་ཡང་གསུམ་པ་ཚེ་རིལ་ལ་བརྟེན་ནས་དབང་བསྐུར་འབུལ་ཡ་རེད། ད་ཚེ་རིལ་ལ་བརྟེན་ནས་དབང་བསྐུར་འབུལ་ཡ་གི་ཕན་ཡོན་མང་པོ་ཞེ་པོ་ཞིག་གསུངས་ཡོད་རེད། ད་འདི་ནང་ནས་གཙོ་བོ་དེ་བྱེད་མཁན་ང་ཚོ་ཚེ་ཡི་བར་ཆད་དེ་ད་ནད་ན་ཚ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ན་ཚ་ད་ནད་རིགས་འདྲ་མང་པོ་ཡོད་རེད། ན་ཚ་དྲག་ཡ་ལ་ཡ་གཅིག་ནས་ང་རང་ཚོ་འཕྲོད་བསྟེན་བྱེད་ཡ་སྨན་བཅོས་བྱེད་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་ན་ཚ་ན་ཡ་གི་རྒྱུ་རྐྱེན་ནང་ལོགས་ལ་ཡ་སོ་སོའི་ལས་དང་ལས་ངན་པ་དང་འབྲེལ་བ་ཡོད་པ་རེད། དེ་ནས་དེ་འདྲ་ཡིན་དུས་སྐབས་རེ་ང་ཚོ་ན་ཚ་རེད་ག་ཚད་ཅིག་བཅོས་ཐབས་བྱས་པ་ཡིན་ན་ཡང་བཅོས་མ་ཐུབ་ཡ་མང་པོ་འདུག་ཁ་ན་ཚའི་ངོ་བོའི་ཆ་ནས་ཞེ་པོ་ཅིག་བཅོས་ཁག་པོ་མེད་པ་ཡིན་ན་ཡང་སྨན་བཅོས་བྱས་ག་ཚད་ཅིག་བྱས་ནས་བཅོས་མ་ཐུབ་ཡ་མང་པོ་འདུག་དེ་ཡང་ལས་ཀྱི་རྒྱུ་རྐྱེན། ན་ཚ་དེ་གི་རྒྱུ་རྐྱེན་ལས་ངན་པ་ཤུགས་ཆེན་པོ་ཡིན་དུས་སྐབས་རེ་ཁག་པོ་ཡོད། དེ་ཡིན་དུས་ན་ཚ་དྲག་ཟེར་དུས་སྨན་བཅོས་བྱེད་ཡག་དེ་ཚོ་གལ་ཆེན་པོའི་ཐོག་ལ་ཡང་ནད་ཡོང་ཡག་གི་རྒྱུ་རྐྱེན་ལས་དེ་ཚོ་དག་དགོས་ཡག་གལ་ཆེན་པོ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་པའི་ཚེ་ཡི་བར་ཆད་ནད་ཁ་ས་ཚེ་ཡི་བར་ཆད་ནད་ཞི་ཡག་ནད་ཞི་ཡག་ལ་ཡང་ལས་ཀྱི་རྒྱུ་རྐྱེན་ཨ་ནི་ཁོ་མང་པོ་ཅིག་འཕྲལ་དང་རྐྱེན་མང་པོ་ཡོད་པ་ཡིན་ཚུལ་དེ་ཚོ་ཞི་ཡག་ལ་སོགས་པ་དེ་འདྲ་གི་ཆེད་དུ་ཡིན་པ་དང་། བསོད་ནམས་ལ་སོགས་པ་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ཡིན་བསམ་པའི་ཐོག་ནས། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། སྨན་སྣ་བཞི་བརྒྱ་རྩ་གཅིག་རང་བཞིན་འཁོར་འདས་ཀྱི་བཅུད་ཐམས་ཅད་འདུས་པའི་འཆི་མེད་ཚེ་ཡི་བཅུད་ལེན་གྱི་རིལ་བུ་འདི་ཉིད་ཁྱེད་རང་རྣམས་ཀྱིས་གསོལ་བ་ལ་བརྟེན་ནས། ནད་རིགས་404་ཐམས་ཅད་བྱུང་ལུས་ཀྱི་ཟུངས་སྲོག་གི་རྟེན་གྱི་དུས་མ་ཡིན་པའི་འཆི་རྐྱེན་ལས་གྲོལ་ཏེ། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་ཚེ། སྙིང་པོ་བསྡུས་པའི་ཆོས་འདི་ནི། ཡང་དེ་རིང་བུ་ཡི་ཚ་བ་གིས། རྒྱལ་སྲས་རྒྱལ་ཡུམ་གཟིགས་ཀྱང་། ཞལ་ཟས་བསྟེན་པས་ནད་ཀུན་ལ། གྲོལ་འགྱུར་ཐེ་ཚོམ་གྲངས་མེད་དོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དེ་ཚེ་རིལ་ལ་བརྟེན་ནས་དབང་བསྐུར་ཕུལ་ཟིན་པ་བྱས། ད་བཞི་པ་དེ། ཚིག་རྩ་ཆེན་པོ་བདེན་པའི་ཚིག་བརྗོད་ནས་ཁྱེད་རང་ཚོ་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་འགྲིག་ཡག་ལ་སོགས་པ་དང་ཚེ་བར་ཆད་ཞི་ཡག་དེ་འདྲ་ཡིན་པ་རེད། དེ་ཡང་ཚེ་འདས་པའི་བདེན་ཚིག་གིས་ཤེས་པར་བརྗོད་པ་དེ་ཡང་སེམས་པ་ཆོས་ཐམས་ཅད་ཀྱི་ཚུལ་དུ་ཡང་ཡེ་ཤེས་འཁོར་ལོས་ཆོས་དེ་བརྒྱུད་པའི་བླ་མ་རྣམས་ལ་གཞན་ཡང་ཆོས་ཐམས་ཅད་ཀྱི་ངང་དུ་ཆོས་ཉན་གསུམ་པ་ལྷ་དང་མིའི་རིག་འཛིན་བརྙེས་པ་རྣམས་ཀྱིས་བསྐོར་ནས་བཞུགས་པ་དང་ཁྱེད་རང་རྣམས་ཀྱི་ཚེ་འདས་པའི་ཚེ་སློབ་དཔོན་དང་ལྷན་ཅིག་མེ་ཏོག་གི་ཆར་འབེབས་རོལ་མོའི་སྒྲ་སྒྲོགས་སྙན་པའི་གླུ་དབྱངས་ཀྱིས་ཤིས་བརྗོད་མཛད་པའི་མོས་པ་མཛོད། ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཕྱིན་དྲུག་སྟོབས་དང་སྙིང་རྗེ་ཅན་གྱིས་དམ་པའི་སྤྱོད་པ་དང་ཕྱིན་དྲུག་སྟོབས་ཀྱིས་བདག་ནི་ཐར་པ་དང་ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ད་འདི་ཡན་གྱི་ད་ནི་འདི་རྗེ་བཙུན་སྒྲོལ་དཀར་གྱི་ཐོག་ནས་ཚེ་དབང་འབུལ་ཡ་དེ་ཕུལ་ཟིན་པ་ཡིན། ད་ད་གིན་སྔོན་ལ་ཡ་ཞུ་ཞུས་ནང་བཞིན་གྱི་ང་ཚོ་ཚེ་རིང་པོ་གནས་ཡ་ལ་ཡ་ད་ལྷག་པའི་ལྷ་མཆོག་དང་དེ་འདྲ་གི་ཐུགས་རྗེ་བྱིན་རླབས་གལ་ཆེན་པོ་རེད། འདིའི་སྒང་ལ་གལ་ཆེ་ཤོས་ཅིག་དེ་སོ་སོའི་བསམ་བློ་བཏང་ཕྱོགས་དང་འདི་ཚོ་གལ་ཆེན་པོ་རེད་བ། ནམ་རྒྱུན་ང་ཚོ་རྒྱུན་ལྡན་ནས་ཅིག་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་རེད་པས། ཚེ་རིང་པོ་ཡོང་ཡ་ལ་ཡ་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་རེད་ཟེར་ནས་ཡོངས་གྲགས་རེད། དེའི་འཕྲོད་བསྟེན་དེ་འཛམ་གླིང་ནང་ལོགས་ལ་འཕྲོད་བསྟེན་ཟེར་དུས་གཙོ་བོ་ཅིག་གཟུགས་པོའི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། དེ་བརྩིས་པ་ནང་བཞིན་གྱི་གཟུགས་པོ་འཕྲོད་བསྟེན་ཡར་རྒྱས་ཡོང་ཡ་ཡི་ཆེད་དུ་ད་དེ་རིང་ཁ་སང་དཔེ་དེ་རེད་བ། ལུས་རྩལ་རྩེ་ཡ་ད་དེ་རིང་ཁ་སང་ཇིམ་ཟེར་གི་རེད་བ། དེ་འདྲའི་ད་དཔེ་མང་པོ་ཡོད་རེད། ཞེ་དྲག་ཡག་པོ་རེད་དངོས་གནས་དྲང་གནས། དེ་དང་མཉམ་དུ་འཕྲོད་བསྟེན་ཟེར་དུས་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་ནང་བཞིན་གྱི་སེམས་ཀྱི་འཕྲོད་བསྟེན་དེ་དེ་བས་གལ་ཆེན་པོ་རེད་བ། ང་ཚོ་སེམས་པ་དེ་སྐྱིད་པོ་ཅིག་མེད་པ་ཡིན་ན། ད་དེ་ལ་བརྟེན་ནས་གཟུགས་པོ་འཁྲུག་ད་ལྟ་བ་ནང་བཞིན་གཟུགས་པོ་ལ་ཤུགས་མེད་རྒྱུ་འདྲ་བོ་ཅིག་ཕྱི་རྒྱལ་གྱིས་ཞུས་པ་ཡིན་ན་ང་ཚོ་ཨི་མུན་སིས་ཊེམ་ཟེར་ཞོར་གཟུགས་པོའི་ནད་འགོག་གི་ནུས་པ་དེ་ཚོ་མར་ཉམས་འགྲོ་ཡ་ཅིག་གཟུགས་པོ་ལ་ཡང་ཤུགས་མེད་པ། སེམས་པ་མ་སྐྱིད་པ་ཅིག་ཡུན་རིང་པོ་བསྡད་པ་ཡིན་ན་དེ་ལ་བརྟེན་ནས་པའི་ཁྲག་ཤེད་ཀྱི་ན་ཚ་ཡོང་ཡ་འདྲ་བོ། ད་ག་ནང་བཞིན་གྱི་ཅིག་སེམས་ནད་ཕོག་ཡ་འདྲ་བོ། དེ་བཞིན་དུ་གཟུགས་པོའི་ཟུངས་ཉམས་ཡག་དང་ན་ཚ་མང་པོ་ཅིག་འདི་གི་རྐྱེན་བྱས་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ང་ཚོ་ཚེ་རིང་པོ་ཡོང་ཡག་ལ་ཡང་གལ་ཆེ་ཤོས་དེ་ལུས་སེམས་གཉིས་ཀ་གི་འཕྲོད་བསྟེན་དེ་གལ་ཆེན་པོ་རེད་འདུག་བ། ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཨ་ཅང་ཅིག་འདིའི་སྒང་སེམས་ཀྱི་འཕྲོད་བསྟེན་དེ་བས་གལ་ཆེན་པོ་རེད། ད་སེམས་ཀྱི་འཕྲོད་བསྟེན་ཟེར་དུས་ཙམ་པ་ལ་རྒྱུན་དུ་ནས་ང་རང་ཚོ་སེམས་པ་དེ་སྐྱིད་པོ་བྱས་སེམས་པ་ལྷོད་ལྷོད་བྱས་སེམས་པ་དེ་དངངས་སྐྲག་མེད་པ་བྱས་ནས་བསྡད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་ཡོད་རེད། རྙོག་དྲ་ཡོད་རེད། མི་ཁ་ཤས་རྙོག་དྲ་ག་ཚད་ཡོད་པ་ཡིན་ན་ཡང་རྙོག་དྲ་དེ་འདྲའི་ཞིག་འོག་ལ་ཡང་ལྷོད་ལྷོད་བྱས་ནས་མི་ཚེ་སྐྱེལ་ཐུབ་ཀྱི་ཡོད་རེད། ཁ་ཤས་དོན་དག་ཆུང་ཆུང་ཞིག་ནས་དངངས་སྐྲག་མ་སྐྱིད་པ་ཞེ་པོ་བྱས་ནས་བསྡད་ཀྱི་ཡོད་རེད། ད་དེ་གཙོ་བོ་ག་རེ་ཟེར་ན། འདི་ལ་ཡང་གདོང་ལེན་བྱེད་སྟངས་དང་ལྷག་པར་དུ་བསམ་བློ་བཏང་སྟངས་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཞིག་ཡོད་རེད། འདི་འདྲ་ཡིན་དུས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད། ནང་པ་སངས་རྒྱས་པའི་ད་ཆོས་ཀྱི་བསླབ་བྱ་རེད། མང་པོ་ཅིག་གི་ནང་ལོགས་ལ་ཡང་བསམ་བློ་གུ་ཡངས་པོ་བྱེད་སྟངས། ལྷག་པར་དུ་མི་ཚེ་སྐྱེལ་བའི་སྐབས་ལ་ཡང་ཨ་ནི་ཁོའི་སེམས་ནང་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས། དཀའ་ངལ་དེ་ཚོ་འཕྲད་པའི་སྐབས་ལ་ཡང་སེམས་པ་ལྷོད་ལྷོད་བཞག་སྟངས། མ་སྐྱིད་པ་བསམ་བློའི་དཀའ་ངལ་དེ་ཚོ་སེལ་སྟངས་ད་ང་ཚོ་ལ་བསླབ་བྱ་མང་པོ་ཡོད་རེད། དེ་ཚོ་ང་ཚོ་ཅིག་བེད་སྤྱོད་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་འཕྲོད་བསྟེན་ཡོང་ཡ་ལ་ཡང་ཞེ་པོ་ཅིག་གི་དཔེ་སྨན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་རེད། དེ་ཡིན་དུས་རྒྱུན་དུ་ནས་ཏོག་ཙམ་བསམ་བློ་གུ་ཡངས་པོ་ཞུ་ཡ་དེ་གལ་ཆེན་པོ་རེད། ད་སྐབས་རེ་ང་རང་ཚོ་འགྲིག་མ་འགྲིག་ཕར་ཚུར་སྤྱི་ཚོགས་ནང་རྙོག་དྲ་མང་པོ་ཡོད་རེད། དེ་ལས་དེ་ཚོའི་སྐབས་ལ་བསམ་བློ་གུ་ཡངས་བྱས་བསྡད་ཡ་ཅིག་སྔོན་མ་སྔོན་མ་དེ་བ་རེད། ད་ད་ལྟ་དེ་མི་གཅིག་ཡོད་རེད། ཁོ་རང་ད་རྒྱ་གར་ལ་རེད། ད་ཐེངས་གཅིག་ཤ་ཉོ་ག་ཕྱིན་འདུག་བ། ཤ་ཉོ་ག་ཕྱིན། ཤ་ཉོ་ག་འགྲོ་དུས་ཙམ་པ་ལ་ཡ་ཤ་བཙོང་མཁན་དེ་ཏོག་ཙམ་འབོ་ཤོག་ཚ་པོ་རེ་ཞིག་ཡོད་ས་རེད། ད་ཁོ་རང་བསམ་དོན་ལ་ཡ་ད་འདི་གཉའ་ཞིག་བཅག་འོ་འདུག་བསམ་འདུག་བ། ཚུར་འབོ་ཤོག་ཚ་པོ་རེ་ཞིག་དེ་ད་ཕར་ཅིག་རྫིག་པོ་རེ་བྱས་ནས་ཟེར་ནས། ཨ་ནི་ཕར་རྫིག་པོ་རེ་བྱས་ནས། ད་ཁོ་རང་སྙིང་རྗེ་རྒྱ་གར་སྐད་རེད་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཅེས་ཨ་ནི་ཁོ་ལ་ཡ་འདི་ལབ་ད་ཇ་ཡིན་ག་ཟེར། ད་ཇ་ཡིན་ག་ཟེར་དུས་འགྲོ་གི་ཡིན་པས་ཟེར་བ་རེད་བ། ད་ཇ་ཡིན་ག་ག་པར་འགྲོ་གི་ཡོད་ཟེར་དུས་རྒྱགས་པ་རྒྱག་པར་འགྲོ་གི་ཡོད་ཟེར་བ་རེད། ད་ཕར་ཇ་ཡིན་ག་ཟེར་བ་བྱས། ད་ཁོ་དང་པོ་དེ་སྤང་ང་ཚོ་སྤང་རས་ཟེར་བ་ད་ཤ་བཙོང་མཁན་དེ་ཅིག་གོན་གྱི་ཡོད་རེད་བ། དེ་ཁོ་རླུང་ཚ་པོ་རེ་ཡོད་ས་རེད། གློ་བ་ཚ་པོ་རེ་ཡོད་ས་རེད། ཁོ་ཇའོ་ཇའོ་ཟེར་ཕུད་ཀྱི་འདུག་ཟེར། དེ་ཚོ་མར་ཕུད། གྲི་དེ་ཚོ་ཕར་བཞག་དེ་ལབ་མཁན་དེ་གིས་ག་ལ་དངོས་གནས་བྱས་ན་ད་དང་པོ་ཕར་འགྲོ་གི་ཡིན་པས་ལབ་རེད་བ། དེ་ནས་ཁོས་འགྲོ་འདུག་ཟེར་ལབ་རེད་བ། ད་དངོས་གནས་བྱས་ན་འགྲོ་དགོས་རེད་བ། འགྲོ་གི་དེའི་རྗེས་ལ་ཡང་ཁོས་འགྲོ་གི་ཡིན་མདོག་མདོག་བཤད་ཡིན་དུས་ཆོག་རོགས་ཟེར་ལབ་བཞག་བཞག་ཤོག་ཟེར། མེད། སྒྲུང་རྫོགས་ཚར་བ་རེད། ཆོག་རོགས་ཟེར་ལབ་བཞག་འདི་སྒྲུང་རྫོགས་ཚར་བ་རེད། ད་དངོས་གནས་བྱས་ན། དཔེ་ཡང་འཛིང་རེས་མཐོ་པོ་རེད་བ། དེ་ནང་བཞིན་གྱི་ང་ཚོ་བསམ་བློ་གུ་ཡངས་བྱས་རེད་ན་དེ་རེད། ད་སྙིང་རྗེ་ཁོ་རང་དེ་ལབ་མཁན་དེ་ངས་ངོ་ཤེས་ཀྱི་ཡོད། ཁོ་རང་ཏོག་དབྱིབས་ན་ཚ་གི་སྐབས་ལ་ཡང་གྲོངས་སོང་བ། མི་ཡག་པོ་ཞིག་ཡོད། དེ་འདྲའི་འདྲ་བོ་རེད། བྱས་ཙང་ང་ཚོ་མཚམས་མཚམས་དེ་སྐུམ་ཤེས་ཡག་དེ་གལ་ཆེན་པོ་རེད་བ། དེ་འདྲའི་འདྲ་བོ་རེད། བྱས་ཙང་དེ་འདྲའི་ཐོག་ནས་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ། གུ་ཡངས་པོ་བསྡད་ཡག་དེ་གལ་ཆེན་པོ་ཅིག་རེད། ད་ང་ཚོ་སོ་སོ་རང་ཉིད་མི་ཚེ་དོན་ལྡན་ཅིག་དང་ཆོས་ཉམས་ལེན་ཡག་པོ་བྱེད་ཡག་ཅིག་དང་། དེ་བཞིན་དུ་ལུས་ངག་ཡིད་གསུམ་གྱི་སྤྱོད་པའི་འཁྱེར་སོ་རེད། དེ་ཚོ་ཡག་པོ་ཅིག་བྱེད་ཡག་དེ་གལ་ཆེན་པོའི་ཐོག་ལ་ཡ། ད་ང་ཚོ་གལ་ཆེན་པོ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཡ། སོ་སོ་ཡག་པོ་བྱེད་དགོས་ཡ་འགན་ཡོད་པའི་ཐོག་ལ་ཡ། ད་ང་རང་ཚོ་གི་སྤྱི་ལ་ཡ་འགན་འཁུར་དགོས་ཡ་གི་དངོས་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་གལ་ཆེན་པོ་ཞེ་པོ་ཅིག་འགན་འཁྲི་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་རེས་འདིར་ཕེབས་བསྡད་མཁན་ཚོ་དངོས་གནས་ལས་ཀྱི་དབང་གིས་བོད་ཁ་བ་གངས་ཅན་པ་ཅིག་ལ་སྐྱེས་པ་རེད། གཅིག་ནས་དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། རེད་བ། འདི་འདྲ་བའི་ཆོས་རྣམ་པར་དག་པའི་ཞེ་པོ་ཅིག་སྤུས་དག་པོ་ཡོད་ས་ཅིག་མི་ཚང་མ་ལོག་གི་བསམ་བློའི་ནང་ལོགས་ལ་ཡིན་ན་ཡང་ཅིག་པའི་སེམས་ཅན་ཐམས་ཅད་ཟེར་ཡ་ཅིག་བསམ་བློ་འཁོར་བསྡད་ཡ་ཅིག་བསམ་བློའི་ནང་ནས་ཞེ་པོ་ཅིག་གཏིང་ཟབ་པོ་ཅིག་བྱེད་མ་ཐུབ་ནས་ཉམས་ལེན་བྱེད་མ་ཐུབ་ནས་ཁ་ནས་ག་དུས་ཡིན་ན་ཡང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་འདི་འདྲས་ཀྱི་སྨོན་ལམ་བརྒྱབ་བསྡད་ས་གི་ཁོར་ཡུག་ཅིག་ནང་ལ་ཆོས་ས་དར་རྡོ་དར་གྱི་སྤྱི་ཚོགས་ཅིག་ནང་སྐྱེས་བསྡད་ཡ་ཅིག་དེའི་སྒང་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་འདི་ལྟ་བུའི་ང་ཚོ་དངོས་གནས་དྲང་གནས་ཀྱི་པའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་འདི་འདྲ་ཅིག་མཇལ་བསྡད་ཡ་ཅིག་དངོས་གནས་ང་རང་ཚོ་བསོད་ནམས་ཆེན་པོ་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གལ་ཆེ་ཤོས་ཅིག་དེ་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་བོད་མི་རིགས་ལ་ཡ། ད་མི་རིགས་གཞན་ལ་མེད་པའི་ང་ཚོ་ལ་ཁྱད་ཆོས་ནོར་བུ་དངོས་གནས་དྲང་གནས་ཀྱི་པའི་རྩ་ཆེན་པོ་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་ཡོད་རེད། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལས་མིའི་ནང་གི་བསམ་བློའི་སྤྱོད་པའི་འཁྱེར་སོ་ཡ་རབས་བཟང་སྤྱོད་ཟེར་དེ་ཉམས་ནས་ད་ལྟ་འཛམ་བུ་གླིང་ཤར་ནུབ་བྱང་ཤར་ཚང་མ་ལོགས་ལ་ཡང་དམག་འཁྲུག་འཁྲུག་རྩོད་དཀའ་ངལ་མི་དང་མི་གི་པའི་བརྩེ་བས་ཕོངས་ནས་དཀའ་ངལ་འདི་འདྲས་ཅིག་འཕྲད་ཡོད་པ་དང་མ་འོངས་པ་ཡིན་ན་ཡང་ད་ག་འདྲས་ཅིག་ཆགས་ཡོང་བསམ་བསམ་གི་འདི་འདྲས་ཅིག་གི་བསྡད་པའི་སྐབས་ལ་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་དེ་གས་ཡ་རབས་བཟང་སྤྱོད་དང་གཞན་ཕན་དང་སྙིང་རྗེ་དང་བྱམས་པ་ལ་སོགས་པ་གཞི་རྩ་བཞག་ནས་དེ་འདྲས་ཅིག་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་རུ་བ་ཆོས་དང་རིག་གཞུང་དེ་ང་ཚོ་གང་ཅིའི་ཐད་ལ་ཡག་པའི་ཤ་ཐིམ་རུས་ཐིམ་ཡོང་བསྡད་ཡག་གི་ད་དེ་འདྲ་ཅིག་གི་པའི་ང་ཚོའི་རིག་གཞུང་བཟང་པོ་དེ་གས་དེ་དངོས་གནས་ཀྱི་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་ངོས་ནས་རིག་གཞུང་དེ་གས་དེ་བདག་པོ་ཡག་པོ་ཅིག་བརྒྱབ། རིག་གཞུང་དེ་ཚོ་བེད་སྤྱོད་ཡག་པོ་ཅིག་བྱེད་ཐུབ་ན་ཧ་ལས་པའི་ད་རིན་ཐང་སྟོན་ཡག་ཡོད་ཀྱི་ཡོད། བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་མི་རིགས་མང་པོ་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་ང་ཚོ་ལ་ནུས་པ་ཅིག་ཡོད་རེད་བ། འདི་འདྲ་ཡིན་དུས་ད་ང་རང་ཚོ་གི་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡག་ཧང་སང་ཡག་གལ་ཆེན་པོ་ཞིག་རེད། ང་ཚོ་བོད་མི་རིགས་འདི་བྱུང་ནས་ལོ་ཁྲི་ཕྲག་དང་འབུམ་ཕྲག་འགྲོ་གི་ཡོད་རེད། དེ་བཞིན་དུ་ང་ཚོ་བོད་ཀྱི་རྒྱལ་ཁབ་ཀྱི་ངོ་བོ་ལ་རྒྱལ་པོ་བྱུང་ནས་ལོ་2200་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ལོ་རྒྱུས་ཀྱི་ཆ་ནས་ཀྱང་ཧ་ཅང་གི་རྙིང་པ་ཅིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཡང་རིག་གཞུང་རེད། ཁོར་ཡུག་རེད། གང་ཅིའི་ཐད་ནས་ཕུན་སུམ་ཚོགས་པོ་ཡོད་བསྡད་པའི་མི་རིགས་ཤིག་དང་། འདས་པའི་ལོ་རྒྱུས་ནང་ལ་ཡིན་ན་ཡང་ང་ཚོ་གི་སྲིད་དང་དཔལ་འབྱོར་དང་དེ་ཚོ་ལ་ཡང་ཤུགས་བརྒྱབ་པའི་སྐབས་ལ་ཡིན་ན་ཡང་ཞེ་པོ་ཅིག་མངའ་ཐང་རྒྱས་པོ་བྱུང་བའི་མི་རིགས་ཅིག་ཆོས་དང་རིག་གཞུང་དར་སྤེལ་ལ་ཡང་ཤུགས་བརྒྱབ་པའི་སྐབས་ལ་ཡིན་ན་ཡང་ཞེ་པོ་ཅིག་གི་འཇོན་ཐང་སྟོན་ཐུབ་པའི་མི་རིགས་ཅིག་ཆགས་བསྡད་པ་རེད། ད་ལྟའི་སྐབས་ལ་ནང་པ་སངས་རྒྱས་པའི་ཆོས་དེ་མདོ་སྔགས་ཟུང་དུ་འབྲེལ་བ་གང་ཅིའི་ཐད་ནས་ཆ་ཚང་ཤོས་བདག་པོ་བརྒྱབ་བསྡད་ཡིན་འདི་གཙོ་བོ་བོད་མི་རིགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་མི་རིགས་དེ་དངོས་གནས་ཀྱི་རླབས་ཆེན་ཅིག་རེད། དེ་འདྲ་ཡིན་དུས་ང་ཚོའི་མི་རིགས་དེ་དང་མི་རིགས་དེ་གི་རིག་གཞུང་བཟང་པོ་དང་བཅས་པ་དེ་མུ་མཐུད་ནས་གནས་དགོས་ཡ། གནས་ན་ང་ཚོ་ཙམ་དུ་མ་ཟད་པའི་མི་རིགས་མང་པོ་ཞིག་ལ་ཕན་ཐོགས་བྱེད་ཐུབ་པའི་ནུས་པ་ཞིག་ཡོད་རེད། ད་ཡིན་ན་ཡང་ང་ཚོ་འདི་འདྲས་ཅིག་གི་མངའ་ཐང་རྒྱས་པོ་ཅིག་རེད། དེ་ལས་ད་ཕྱི་ལོ་1959འི་སྐབས་ལ་ཡང་ང་རང་ཚོ་གི་ལུང་པ་ཤོར། དངོས་གནས་དྲང་གནས་ཀྱི་ད་གནས་སྟངས་ཐབས་སྐྱོ་པོ་འདི་འདྲས་ཅིག་བྱུང་བ་རེད། གནས་སྟངས་ཐབས་སྐྱོ་པོ་འདི་འདྲས་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གནས་སྟངས་ཁག་ཤོས་འདི་འདྲས་ཅིག་བྱུང་བ་རེད། ཆོས་དང་མི་རིགས་རིག་གཞུང་གང་ཅིའི་ཐད་ནས་འཆི་གསོན་གྱི་གནས་སྟངས་འདི་འདྲས་ཅིག་བྱུང་བ་རེད། དེ་ལས་འཆི་གསོན་འདི་འདྲས་ཅིག་གི་མཚམས་ནས་སྐྱབས་གནང་མཁན་དེ་དངོས་གནས་དྲང་གནས་ད་བཀའ་དྲིན་བརྗོད་མཐའ་དང་བྲལ་བ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། རྒྱལ་བ་རིན་པོ་ཆེ་གིས་ད་ཁོ་ན་རྐྱང་རྐྱང་དགུང་ལོ་16་ནས་བྱས་ནས་དུས་ད་ལྟ་གི་བར་དུ་ང་རང་ཚོའི་མི་རིགས་ང་རང་ཚོའི་བསྟན་པ་ཆབ་སྲིད་ཀྱི་ཆེད་དུ། འཛམ་བུ་གླིང་སྤྱིའི་ཆེད་དུ་ ད་སྐུ་ལས་བསྐྱོན་པ། མཛད་རྗེས་བཞག་པ་དེ་བརྗོད་ཐབས་དང་བྲལ་བ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཞིག་རེད། འདི་ང་རང་ཚོའི་མི་རིགས་ཙམ་དུ་མ་ཟད་པའི་མི་ཐོག་ནས་མི་ཐོག་ནས་མི་ཐོག་ནས་བརྗེད་ཐབས་བྲལ་བ་ཞིག་ཆགས་བསྡད་ཡོད་རེད། ད་འདིའི་འོག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཀྱི་ཚུལ་དུ་ང་རང་ཚོའི་གི་མི་ཐོག་གོང་མ་མང་པོ་ཅིག་གཞིས་བྱེས་གཉིས་ལ་བཞུགས་པའི་མི་ཐོག་གོང་མ་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་ཡོད་རེད། ད་ལྟ་དེ་ཕེབས་བསྡད་མཁན་གྱི་རྣམ་པ་ཚོ་གིས་སོ་སོའི་ནང་མི་རེད། ཉེ་འབྲེལ་རེད། སོ་སོ་ནས་གཙོས་པའི་རེད་བ། སོ་སོ་ཡིན་ནའི་ནང་མི་ཡིན་ནའི་ཉེ་འབྲེལ་ཡིན་ནའི་མང་པོ་ཅིག་གིས་ལུས་སྲོག་ལོངས་སྤྱོད་དང་བཅས་པ་ང་ཚོ་བོད་ཀྱི་མི་རིགས་རྩ་དོན་བསྟན་པ་ཆབ་སྲིད་རིག་གཞུང་རྒྱུན་གནས་ཀྱི་ཆེད་དུ་བློས་བཏང་ཧ་ལས་པ་བཏང་ཡོད་རེད། དངོས་གནས་དྲང་གནས་ཀྱི་གཟི་བརྗིད་དང་སྤོབས་པ་རེད། རེད་བ། འདི་འདྲ་ཡིན་དུས། ད་ད་ལྟ་གི་བར་དུ་འདི་འདྲས་ཅིག་གནང་པ་ལ་བརྟེན་ནས། 1959ནས་ད་ལྟ་གི་བར་དུ་ལོ་66 67ཅིག་ཕྱིན་པ་རེད། འདིའི་ནང་ལོགས་ལ་ཡང་ང་རང་ཚོའི་ཆོས་དང་རིག་གཞུང་ཟེར་ཡ་དེ་འཛམ་གླིང་འདི་ན་མེད་པ་ཆགས་ཡོད་མ་རེད། དུས་ད་ལྟ་ཡིན་ནའི་འཛམ་གླིང་འདིའི་སྒང་ལ་གནས་ཡོད་རེད། གསོན་པོ་གནས་ཡོད་རེད། གཟི་བརྗིད་དང་ལྡན་པའི་ངང་ལ་གནས་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཉི་མ་ཤར་ཤར་གནས་བསྡད་ཡོད་རེད། ད་འདི་གས་དེ་དངོས་གནས་ཀྱི་བྱས་རྗེས་ཆེན་པོ་ཅིག་མི་རིགས་གཅིག་གི་ངོས་ནས་བསམ་བློ་བཏང་ན་ད་འདི་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གི་བར་དུ་འདི་འདྲ་ཞིག་གནས་པ་རེད། ད་མ་འོངས་པ་ལ་གནས་དང་མ་གནས་ཟེར་དེ་དེ་བས་གལ་ཆེན་པོ་ཞིག་རེད། འདས་པ་དང་ད་ལྟ་བ་དེ་གལ་ཆེན་པོ་རེད་ལ། འདས་པ་དང་ད་ལྟ་བའི་སྐབས་ལ་གྲུབ་འབྲས་བྱུང་ཡོད་ན། དེ་གྲུབ་འབྲས་དེ་ལས་ལྷག་པ་ཅིག་ང་ཚོ་མ་འོངས་པ་ལ་ཡང་དེ་ལས་ལྷག་པ་ཅིག་ཡོང་དགོས་ཡ་ཅིག་འདས་པ་དང་མ་འོངས་སྐབས་ལ་ནོར་འཁྲུལ་བྱུང་ཡོད་ན་ནོར་འཁྲུལ་དེ་ཡོ་བསྲང་གི་ཐོག་ནས་ང་ཚོ་མ་འོངས་པ་མདུན་སྐྱོད་བྱེད་དགོས་ཡ་དེ་དེ་བས་གལ་ཆེན་པོ་རེད་བ། འདི་འདྲ་ཡིན་དུས་ད་ང་ཚོ་མ་འོངས་པ་ལ་ཡང་བོད་པའི་ཆོས་དང་རིག་གཞུང་འདི་ཚོ་ག་འདྲ་ཞིག་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་དེ་ད་དངོས་གནས་དྲང་གནས་ཀྱི་ད་ལྟ་ཛ་དྲག་ཅིག་ད་ལོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ལྟ་གི་བར་དུ་བོད་པའི་ཆོས་དང་རིག་གཞུང་འདི་འདྲའི་ཅིག་གི་གནས་བསྡད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་གཞིས་བཞུགས་སྤུན་ཟླ་མང་པོ་ཅིག་གི་བློས་བཏང་འགྲན་ཟླ་དང་བྲལ་བ་གནང་པ་ལ་བརྟེན་ནས་འདི་འདྲ་ཅིག་བྱུང་བ་རེད། འདི་འདྲའི་ཅིག་གི་འོག་ནས་རྒྱ་ནག་དམར་པོའི་གཞུང་གིས་ད་ང་རང་ཚོའི་ཆོས་དང་རིག་གཞུང་དེ་མེད་པ་བཟོ་ཡ་ལ་ཡ་ད་ལྟ་བར་དུ་ཐབས་ཤེས་བཏང་པ་འདི་གིས་མ་འདང་ནས་འདི་གིས་མ་འགྲིག་ནས་ད་འདི་ལས་ལྷག་པའི་དངོས་གནས་དྲང་གནས་ཀྱི་ཐབས་ཤེས་ཛ་དྲག་པོ་ཅིག་བྱས་ནས། སྤུ་གུ་བུ་ཕྲུག་ཚོ་ནང་མིའི་འཁྲིས་ལ་མ་བཞག་ཁྱིམ་ཚང་ལ་མ་བཞག་ནས་བཅའ་སྡོད་སློབ་གྲྭ་ཟེར་འདི་འདྲའི་གི་ནང་ལོགས་ལ་ཡ་བཙན་དབང་གི་ཐོག་ནས་བཅུག་བྱུང་། སློབ་གྲྭའི་ནང་ལོགས་ལ་ཡ་བོད་སྐད་བཤད་ཡ་བོད་ཡིག་འབྲི་ཡ་ཁོར་ཡུག་ཆུང་ཆུང་ཞིག་བཟོས་ནས། རྒྱ་ཡི་སྐད་ད་རྒྱ་མིའི་སྐད་ཡིག་རེད། རྒྱ་མིའི་ཤུགས་རྐྱེན་འདི་འདྲའི་ཅིག་ཤུགས་ཆེན་པོ་ཅིག་གི་འོག་ནས་ང་རང་ཚོ་གི་སོ་སོའི་ཕ་ས་ནང་ལོགས་སོ་སོའི་ཕ་ཡུལ་གྱི་ནང་ལོགས་ལ་ཡ། རང་ཡུལ་ཁ་བ་གངས་ཅན་གྱི་ནང་ལོགས་ལ་ཡང་ང་ཚོ་མ་འོངས་པའི་རེ་བ་རྒྱབ་ས་གི་སོན་རྩ་སྤུ་གུ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ད་བོད་སྐད་བོད་ཡིག་ཞེ་དྲག་མ་ཤེས་མཁན། རྒྱུན་ལྡན་གྱི་སྐད་ཆ་བཤད་པའི་སྐབས་ལ་རྒྱ་སྐད་རྒྱ་ཡིག་བེད་སྤྱོད་བྱེད་བསྡད་མཁན། ཅིག་ཁ་ལག་ཟ་སྟངས་ཡིན་བྱས་ནས་སྤྱོད་པ་འཁྱེར་སོ་ཡིན་བྱས་ནས་སྐད་ཆ་བཤད་སྟངས་དང་ཡི་གེ་འབྲི་ཀློག་ཚུན་ཆད་ནས་ཅིག་རྒྱ་མིའི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་གིས་ད་འདི་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཉེ་ཆར་སྤྱི་ཟླ་3པའི་ཏ་རིག་12ནས་བྱས་མི་རིགས་མཐུན་སྒྲིལ་ཡར་ག་ས་ཡར་སྐུལ་ཅིག་ས་ཅིག་ཁྲིམས་གསར་པ་ཅིག་བཟོས་ནས་དེ་འདྲའི་ཅིག་གི་འོག་ནས་སྔར་ལས་ལྷག་དང་ཛ་དྲག་པོ་ཅིག་ཆགས་ཡོད་རེད། ད་འདི་སྲིད་བྱུས་འདི་སྤྱི་ཟླ་7པའི་ནང་ལོགས་ལ་ཡང་སེ་ཤ་ནས་འགོ་བཙུགས་ཡག་གི་འཆར་གཞི་རེད། ད་ལྟ་ལས་ད་ང་ཚོ་ཛ་དྲག་པོ་ཅིག་ཆགས་ཡོད་རེད། དེ་འདྲའི་ཅིག་གི་འོག་ནས་ད་མ་འོངས་པ་ལ་ཡང་སོ་སོའི་ཕ་ཡུལ་གྱི་ནང་ལོགས་ལ་ཡང་འདས་པའི་ད་ག་ས་མ་འོངས་པ་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལ་ཡང་ག་འདྲས་ཆགས་ས་རེད་བསམ་གྱི་དངོས་གནས་དྲང་གནས་ཀྱི་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ད་ང་ཚོ་རང་རེའི་ལུང་པའི་ནང་ལོགས་ལ་ཡང་ང་རང་ཚོ་དེ་བཞུགས་བསྡད་ཡོད་རེད། གཞིས་བཞུགས་སྤུན་ཟླ་རྣམ་པ་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་རེད། བོད་ཀྱི་རྩ་དོན་རྩོད་ཡག་གི་ཆེད་དུ་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡག་ག་ཅིའི་ཐད་ལ་ཡང་ཞེ་པོ་ཅིག་སྐུ་ངལ་ཆེན་པོ་ཡོད་པ། དེ་འདྲས་ཅིག་གནང་ཡག་གི་ཆེད་དུ་སོ་སོའི་རེ་བ་ཁ་རྗེ་དབང་ཐང་ལུས་སྲོག་ལོངས་སྤྱོད་དང་བཅས་པ་མང་པོ་ཞིག་བློས་བཏང་དགོས་ཀྱི་ཡོད་རེད། མང་པོ་ཅིག་ཚེ་སྲོག་བློས་བཏང་མང་པོ་ཅིག་གར་སོང་ཆ་མེད་འགྲོ་གི་ཡོད་རེད། དུས་ད་ལྟ་ཡིན་ན་ཡང་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་འདི་འདྲ་ཅིག་འགྲོ་གི་ཡོད་རེད། དེ་ལས་འགྲོ་གི་ཡོད་མེད་ལ་མ་ལྟོས་པའི་དངོས་གནས་དྲང་གནས་ང་ཚོ་མི་རིགས་འདི་གི་ཆེད་དུ་བློས་བཏང་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་རང་རེའི་ལུང་པའི་ནང་ལོགས་ལ་ཡང་སོ་སོའི་ངོས་ནས་བོད་སྤྱི་པའི་ཆེད་དུ་དེ་འདྲ་ཞིག་བློས་བཏང་གནང་སྤྱི་པའི་ཆེད་དུ་ལས་ཀ་ཞིག་སྤེལ་ན་ལས་དོན་ཅིག་སྒྲུབ་གནང་པ་ཡིན་ན་སྲོག་ལ་ཉེན་ཁ་གང་ཡང་ཡོད་མ་རེད་བ། ད་ག་ནང་བཞིན་གྱི་དཔེ་ཅིག་ལུས་སྲོག་ལོངས་སྤྱོད་ཞེ་པོ་ཅིག་ཤོར་འགྲོ་ཡ་ཡོད་མ་རེད། ད་སྐབས་རེ་སྐབས་རེ་འཕྲལ་སེལ་འཕྲལ་སེལ་གྱི་སོ་སོ་ལྟོ་གོས་རེ་དེ་ཚོ་ལ་ཕྲན་བུ་ཕྲན་བུ་ད་ཅིག་དུ་བ་འཐུས་ཤོར་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ང་རང་ཚོའི་ཤ་ཁྲག་རུས་གསུམ་གྱི་བོད་རིགས་སྤུན་ཟླ་མང་པོ་གཅིག་གིས་མི་རིགས་འདི་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་པ་ནང་བཞིན་གྱི་དངོས་གནས་བྱས་ན་ང་རང་ཚོ་གི་འགན་འཁྲི་དང་འོས་བབ་གཅིག་པ་རེད་བ། བོད་པ་ཡིན་པ་གཅིག་པ་རེད། བོད་མི་རྩམ་ཟན་པ་ཡིན་པ་གཅིག་པ་རེད། ད་འདི་འདྲ་ཞིག་ང་ཚོ་རེད་བ་མ་བྱུང་པ་ཡིན་ནའི་ད་མང་པོ་ཞིག་འདི་ནང་ཕན་དངོས་གནས་དྲང་གནས་མང་པོ་ཞིག་བློས་བཏང་གནང་ཡོད་རེད། རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་ཚོ་དངོས་གནས་རང་ཡུལ་ལུང་པ་ནང་ལ་ཡོད་པ་ཚོ་སོ་སོའི་ངོས་ནས་ད་གནང་དགོས་ཡ་གནང་ཐུབ་པ་དེ་ང་ཚོ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་དངོས་གནས་ཀྱི་གནང་ཐུབ་པ་ཅིག་དང་ངེས་པར་དུ་གནང་དགོས་ཡ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་ལྟ་ཨོ་སི་ཁྲུ་ལི་ཡ་ཕྱོགས་ལ་ཡ་ད་ཁ་སང་ཁ་སང་ཆ་བཞག་པ་ཡིན་ན་ང་ཚོ་རིག་གནས་ང་ཚོ་ཁ་སང་གི་ད་སློབ་ཕྲུག་རྣམ་པ་ཚོ་ཁ་སང་མཇལ་ཡ་བྱུང་། མཇལ་བ་ཙམ་དུ་མ་ཟད་པའི་ཁོང་རྣམ་པ་ཚོ་གིས་བོད་པའི་ཡི་གེ་འབྲི་ཀློག་གནང་པའི་སྐབས་ལ་ད་ག་ནང་བཞིན་གྱི་བོད་སྐད་གསུང་པའི་སྐབས་ལ་རེད། ཧ་ལས་པའི་དངོས་གནས་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཡག་པོ་འདུག་ཅི་ཡིན་དུ་ཞེ་པོ་དགའ་པོ་བྱུང་། དངོས་གནས་ཀྱི་ང་རང་ཚོའི་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་གི་གང་ཅིའི་ཐད་ནས་དངོས་གནས་ཀྱི་ད་ལྟ་ཡིན་ན་ཡང་ད་ཅིག་ནུབ་ཕྱོགས་ལུང་པ་ཡིན་ནའི་རེད། ཕྱི་རྒྱལ་ལུང་པའི་ནང་ལ་ཡིན་ནའི་མི་ཐོག་ནས་མི་ཐོག་བར་དུ་གནས་ཐུབ་ས་རེད་བ་བསམ་བསམ་གྱི་ང་རའི་སེམས་བསམ་བློའི་ནང་ལོགས་ལ་ཡང་ཚོར་སྣང་ཅིག་དང་རེ་བ་ཅིག་དང་དངོས་གནས་ཀྱི་སྤོབས་པ་ཅིག་བྱུང་། དེ་ཡིན་དུས་ཞེ་པོ་དགའ་པོ་བྱུང་། ནམ་རྒྱུན་ང་ས་གནས་གཞན་དང་གཞན་དེ་འདྲ་ལ་མང་པོ་ཅིག་བཅར་ཡ་ཡོང་གི་ཡོད་རེད། དེ་བྱུང་པའི་སྐབས་ལ་ཡང་གལ་ཆེན་པོ་བྱས་ནས་གཞོན་སྐྱེས་རེད། སློབ་ཕྲུག་རེད། དེ་ཚོ་ཅིག་མཇལ་གྱི་ཡོད། ད་གཞན་དང་མ་འདྲ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་རྣམ་པ་ཚོ་གི་གྲུབ་འབྲས་དེ་འདྲ་ཅིག་བྱུང་བསྡད་ཤག་དེ་ཡིན་དུས་བཀའ་དྲིན་ཆེ་ཆེ་ཞུ་གི་ཡོད་ལ། ད་ང་ཚོ་ད་ལྟ་འདི་འདྲ་ཅིག་བྱུང་བསྡད་དེ་རྣམ་པ་ཚོ་ཚང་མས་ཕ་མ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་འདི་བ་འཛིན་སྐྱོང་གི་ཡར་མར་ད་ཚོགས་པ་ཁག་རེད། འདི་ཚོའི་ཐུགས་འགན་བཞེས་མཁན། ད་གཟའ་མཇུག་གི་སློབ་གྲྭའི་དེ་བ་ཐུགས་འགན་བཞེས་མཁན་ཚང་མས་གཡས་སྐྱོར་གཡོན་སྐྱོར་གྱི་ཐོག་ནས་བློས་བཏང་གནང་ནས་འདི་འདྲ་ཅིག་བྱུང་བ་རེད། ལས་སླ་པོ་རྩ་བ་ཉིད་ནས་མ་རེད། དེའི་གྲུབ་འབྲས་དེ་ཉི་མ་གཅིག་གཉིས་སྐུ་ལས་བསྐྱོན་ནས་བྱུང་བ་མ་རེད། ལོ་ནས་ལོ་བསྟུད་ནས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ད་ད་ལྟ་འདི་འདྲའི་བྱུང་བ་དེ་ཧ་ལས་པ་ཡག་པོ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་བོད་ཀྱི་རྩ་དོན་དང་བཅས་པ་དེ་དངོས་གནས་ཡར་ངོའི་ཟླ་བཞིན་དུ་འཕེལ་བ་ཞིག་དགོས་ཀྱི་ཡོད་རེད། དེ་ཡོང་པ་ལ་ཡང་མུ་མཐུད་ནས་ང་རང་ཚོ་གི་ནུས་པ་འདོན་དགོས་ཡ་རེད་བ། སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འདི་གནང་རོགས་བྱེད་ཅེས་ཚང་མ་ལོག་ལ་ཡང་འབོད་སྐུལ་ཞུ་ཡ་ཡིན། སེམས་དབུས་ནས་སྐྱབས་འཇུག་ཞུ་ཡ་ཡིན། རེད་བ། དེ་དང་མཉམ་དུ་ང་རང་ཚོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་བོད་ཀྱི་ཅིག་ཆབ་སྲིད་རེད། གང་ཅིའི་ཐད་ལ་ཡང་ཅིག་ནུས་པ་དང་ལྡན་པ་གྲུབ་འབྲས་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་ན། གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་ཡོད་ན། གལ་ཆེ་ཤོས་དེ་ང་ཚོ་ཕར་ཚུར་ཅིག་གི་ནུས་པ་མཉམ་སྤུངས་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད་གོ། ང་རང་ཚོའི་བོད་པ་ཟེར་ཡ་དེ་ད་ལྟའི་ཆ་ལ་ཡ་གྲངས་འབོར་གྱི་ཆ་ནས་ད་ནམ་རྒྱུན་ཡོངས་གྲགས་ས་ཡ་6་6་ཟེར་གྱི་ཡོད་རེད། ཉམས་ཞིབ་གནང་མཁན་ཁ་ཤས་ཀྱིས་ས་ཡ་8་གསུང་གི་འདུག་ས་ཡ་8་དེ་ཕྱོགས་གཅིག་ནས་མང་པོ་རེད། ཕྱོགས་གཅིག་ནས་དེ་མི་སྲིད་ཉུང་ཉུང་རེད། རྒྱ་ནག་མི་འབོར་ལ་ཅིག་བསམ་བློ་བཏང་བ་ཡིན་ན་ས་ཡ་1350་ང་རང་ཞིག་རེད། ང་ཚོ་ས་ཡ་6་དང་ས་ཡ་6་7་དེ་ཧང་སང་ཉུང་ཉུང་རེད། དེའི་ནང་ནས་ང་རང་ཚོ་དངོས་གནས་ཀྱི་ཅིག་ཆོས་དང་རིག་གཞུང་འཐབ་རྩོད་དང་བཅས་པའི་ཐོག་ལ་ནུས་པ་འདོན་ཐུབ་མཁན་དེ། བཙན་བྱོལ་ནང་ལ་ཡོད་པ་གང་ཅི་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་དམིགས་བསལ་ཅིག་ཆགས་ཡོད་རེད། འགན་ཅིག་ཡོད་རེད། འདི་བོད་པ་ག་ཚད་ཡོད་རེད། འབུམ་གཅིག་དང་ཕྱེད་ཀའི་ཡན་ཞིག་མ་གཏོགས་ཡོད་མ་རེད། དེ་ཡང་ལུང་པ་མང་པོ་ཞེ་པོ་ཅིག་ནང་ལ་ཡང་ཁ་གྲམ་ནས་བསྡད་དེ་ཡོད་རེད། སྲན་མ་འཐོར་བ་ནང་བཞིན་འཐོར་བསྡད་ཡོད་རེད། འདི་འདྲའི་ཅིག་གི་སྐབས་ལ་ཡང་ད་ང་ཚོ་མཚམས་མཚམས་རེད་བ། ཅིག་ནང་ལོགས་ལ་ཡང་དོན་དག་ཆུང་ཆུང་ཅིག་གི་གནད་དོན་ཆུང་ཙག་ཅིག་ལ་མགོ་འཁོར་ནས། ང་ཚོ་ཁྱོད་དང་ང་ཟེར་གྱི་གནས་སྟངས་ཅིག་སྐབས་རེ་ཡོང་བསྡད་ཀྱི་འདུག་བ། ད་དེ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ད་ས་གནས་འདི་ལ་ཡང་ཡག་པོ་ཡོད་པའི་ང་རང་ངོས་ནས་ཡིད་ཆེས་ཞུ་གི་ཡོད་པའི་རེ་བ་ཡང་ཞུ་གི་ཡོད། ད་ང་ཚོ་ཡག་པོ་ཡོད་པ་ཡིན་ན་ཡག་ཐོག་ཡག་བརྩེགས་ཟེར་དེ་གལ་ཆེན་པོ་རེད་བ། འདི་འདྲ་ཡིན་དུས་ང་རང་ཚོ་གི་དོན་དག་ཆུང་ཆུང་ལ་མགོ་འཁོར་བ་མ་ཡིན་པ་བྱས། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཁྱིམ་ཚང་གཅིག་ལ་ཆ་བཞག་ན་ཁྱིམ་ཚང་འདི་ཡར་རྒྱས་དགོས་ཀྱི་འདུག་འཆམ་མཐུན་དགོས་ཀྱི་འདུག་ཟེར་ནས་ལབ། དོན་དངོས་ལ་ཡང་ཁྱིམ་ཚང་འདི་ནང་ཡོད་པའི་མི་དེ་གས་ནི་ཁྱོད་དང་ང་ཟེར་ནས་དོགས་ཟོན་རང་བྱས། ཁྱོད་དང་ང་ཟེར་ནས་རྩོད་པ་རང་བརྒྱབ་བསྡད་ན་ཁྱིམ་ཚང་འཆམ་མཐུན་ག་འདི་ཡིན་དགོས་རེད། དེ་ལ་བརྟེན་ནས་ལས་དོན་ག་འདྲ་ཞིག་སྒྲུབ་ཐུབ་དགོས་རེད། སྐྱིད་པོ་ཡོང་གི་མ་རེད། འདི་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་དངོས་གནས་ཀྱི་ད་གིན་ཞུ་ཞུས་ནང་བཞིན་གྱི་མི་ཧ་ཅང་གི་ཉུང་ཉུང་རེད། གནས་སྟངས་འདི་འདྲའི་ཅིག་གི་འོག་ལ་བསྡད་བསྡད་ཡོད་རེད། དེ་ལས་སྐབས་རེ་ང་རང་ཚོའི་ནང་ལོགས་ལ་ཡང་འདུག་བྱས་ནས་ཅིག་གི་ལུང་ཚན་དང་ད་དེ་འདྲའི་གི་འཐེན་འཁྱེར་བཟོ་འདྲ་ཞིག་བྱས་སྐབས་རེ་ཡོང་བསྡད་ཀྱི་འདུག་དཔེ་མི་སྲིད་པའི་བློ་ཕམ་པོ་ཅིག་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ནས་ཐུགས་ཕམ་དགོས་ཡ་མང་པོ་བྱུང་བ་རེད། ང་ཚོའི་ངོས་ནས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ང་ཚོའི་ངོས་ནས་རེ་བའང་དང་སྨོན་ལམ་དང་ཡིད་ཆེས་དང་ད་དཔེ་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དེ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་དེ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡག་རེད། བོད་ཀྱི་བསྟན་པ་ཆབ་སྲིད་དར་ཞིང་རྒྱས་པ་ཡོང་ཡག་རེད། བོད་ཀྱི་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཡག་རེད། འདི་ཡོང་ཡག་གི་ཆེད་དུ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཡོངས་དང་ལྷག་པར་དུ་རང་དབང་ལུང་པ་ན་ཡོད་པ་ཚོ་གིས་རིག་པ་སྒྲིམ་ཡག་དེ་ཡང་ཚང་མ་ལ་ལག་གདང་སྦྲེལ་བའི་ཐོག་ནས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འདི་ཅིག་བྱེད་རོགས་བྱེད་ན་དགོངས་ཡ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཙོ་བོ་ཅིག་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་ཕར་བཀའ་དྲིན་ཅིག་འཇལ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཚུར་རེ་བ་གནང་ཡ་ཐུགས་རེ་གནང་པ་དེ་ང་ཚོས་བསྒྲུབས་པ་ཡིན་ན་འདི་ལས་ལྷག་གི་བཀའ་དྲིན་འཇལ་ཡ་མེད་པ། ཅིག་རྒྱལ་བ་རིན་པོ་ཆེ་ལ་ཕར་ཅིག་འབུལ་བ་ཕུལ་ཅིག་ག་ཚད་ཅིག་ཕུལ་བ་ཡིན་ནའི་ཐུགས་མཉེས་ཡ་ཟེར་ཡོད་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ལ་ཡ་ཐུགས་ཀྱི་རེ་བ་བཅངས་གནང་པ་དེ། ང་ཚོས་དངོས་གནས་དྲང་གནས་སྙིང་དབུས་ནས་བཞག་ནས་ཅིག་བསྒྲུབས་པ་ཡིན་ན། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། བླ་མ་ཐུགས་དགྱེས་ན་བརྟན་བཞུགས་རེད། སྐུ་ཚེ་ཞབས་པད་བརྟན་རྒྱུ་གཙོ་བོ་དེ་རེད། དཀར་ཞིང་དྲོ་བའི་མཆོད་པས་རབ་མཉེས་ནས་གསུངས་པ་ནང་བཞིན་གྱི་མཆོད་པའི་མཆོག་དེ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་རྒྱ་གར་བྱང་ཤར་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ནས་དེ་འདྲ་ཞིག་སྐབས་ལ་གནམ་གྲུ་ཞེ་པོ་ཅིག་གཡུགས་ནས་ཉེན་ཁ་ཞིག་བྱུང་བ་རེད། དེ་འདྲ་ཞིག་བྱུང་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་ལ་ཨོ་ང་ད་གལ་མི་འདུག་ཡིན་ནའི་བོད་མི་ས་ཡ་དྲུག་དེ་ད་གང་འདྲ་དགོངས་སོང་ཞེས་བཀའ་གནང་གི་ཡོད་རེད་པ། ད་དེ་འདྲ་རེད་བ། དེ་འདྲ་ཡིན་དུས། ད་གལ་ཆེ་ཤོས་དེ་ད་ལྟ་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་སྐུ་ལས་བསྐྱོན་ནས་ང་ཚོ་བསྐྱངས་གནང་ཡོད་རེད། བོད་མི་རིགས་འདི་ཡི་ཆེད་དུ་ང་ཚོའི་ཆེད་དུ་སྐུ་ལས་དེ་འདྲ་ཞིག་བསྐྱོན་ཡོད་རེད། ད་དགུང་ལོ་91ལ་ཡ་ད་ཉི་མ་གཅིག་ཁ་ཤས་ཤིག་ལ་དགུང་ལོ་91ལ་ཕེབས་ཀྱི་ཡོད་རེད། དུས་ད་ལྟ་ཡིན་ནའི་སྐུ་ལས་ག་ཚོད་སྐྱོན་གྱི་ཡོད་རེད། ད་དེ་ཚོ་ང་ཚོ་སེམས་ལ་ཤར་ནས་དངོས་གནས་ང་ཚོའི་ངོས་ནས་ཚང་མ་ལ་འཆམ་མཐུན་གྱི་ཐོག་ནས་དགོངས་པ་རྒྱ་ཆེ་ས་ཅིག་བཞེས་ནས། རྒྱ་ནག་དམར་པོའི་གཞུང་གིས་བོད་པའི་ནུས་པ་མེད་པ་བཟོ་ཡ། ལྷག་པར་དུ་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་པ་ཚོ་གི་ནུས་པ་གཏོར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དུས་ད་ལྟ་གི་བར་དུ་གཏོར་ཐུབ་ཡོད་མ་རེད། ནུས་པ་ཉམས་མེད་བཏང་ཐུབ་ཡོད་མ་རེད། ད་ང་རང་ཚོ་ནང་ལོགས་རང་ནས་ཨ་ནི་འདུག་བྱས་ནས་ཅིག་འཐེན་འཁྱེར་སོགས་ལ་སྟོབས་ཤུགས་འདི་བྱས་བསྡད་ན་ང་ཚོའི་ནུས་པ་དེ་ང་རང་ཚོ་གི་དགྲ་གིས་བྱེད་མ་ཐུབ་པ་དེ་ང་རང་ཚོ་སོ་སོ་གི་སྐབས་རེ་འདི་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་དང་རྡོག་རྩ་གཅིག་སྒྲིལ་གྱི་ནང་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་གནང་། ཆོས་དང་རིག་གཞུང་སྲུང་སྐྱོབ་གནང་། ཨ་ནི་ང་རང་ཚོ་གཅིག་གི་བོད་མི་རིགས་གཅིག་གི་ཆེད་དུ་སོ་སོའི་ངོས་ནས་ནུས་པ་ག་རེ་ཅིག་བཏོན་ཐུབ་པ་འདུག་དེ་ཚོ་ཐུགས་ལ་བཞག་ནས་ཧུར་ཐག་གནང་རོགས་བྱེད། ཨ་ནི་སྐད་ཡིག་སྲུང་སྐྱོབ་དེ་ཚོ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཤག་དེ་ས་གནས་ཡིན་ནི་ཞེ་དྲག་ཡག་པོ་འདུག་རྗེས་སུ་ཡི་རང་ཞུ་གི་ཡོད་རེད་བ། ང་ཚོའི་ནམ་རྒྱུན་ག་རེ་ཟེར་ན། བོད་ལ་ཡ་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དེ་མི་འདུག་གོ་སྐབས་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་བྱས་ན་མ་ཎི་བགྲང་བགྲང་རེད། དངོས་ཡོད་གནས་ཚུལ་ད་ག་རེད། ཡིན་ནའི་འདི་ང་ཚོ་མ་ཎི་བགྲང་བགྲང་རེད། དེ་ལས་ཕྱོགས་གཅིག་ནས་ང་ཚོ་རང་ཡུལ་ལུང་པའི་ནང་ཁ་ཤས་མང་པོ་ཅིག་ཆོས་དང་རིག་གཞུང་རེད། ལྷག་པར་དུ་སོ་སོའི་སྐད་ཡིག་རེད། དེ་ཚོའི་སྒང་ལ་ཐུགས་སྣང་ཁ་ཤས་ཞེ་དྲག་ཞེ་དྲག་གནང་གི་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་ཅིག་གོ་སྐབས་མི་འདུག་ལབ་གི་ལབ་གི། ད་ཚུར་ཕྱོགས་དེ་ལ་སྣང་མེད་བསྡད་བསྡད་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲས་རེད། དེ་འདྲས་ཡིན་དུས་ཁ་སང་སྔོན་མ་དུ་བ་ཡང་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ང་ཚོ་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་ནས་ཚོགས་ཡོད་རེད། ནམ་རྒྱུན་ཚོགས་ཀྱི་ཡོད་རེད། འདིའི་སྔོན་ཟླ་བ་6་སྔོན་ལ་ཅིག་ཚོགས་ཡོད་པ་ལ་ང་རང་ཅིག་དེ་ཡོང་རོགས་ཞེས་ཟེར་ནས་གལ་ཆེ་དོན་ཆེ་བྱས་ནས་ཅིག་བཅར་བ་ཡིན། འདི་བཅར་བའི་སྐབས་ལ་ཡ་གཞོན་སྐྱེས་རྣམ་པ་ཚོ་གི་ཚོགས་འདུའི་མཇུག་དེ་ལ་ཡ་དམ་བཅའ་གཉིས་བཞག་གནང་སོང་། གཅིག་དེ་དུས་ད་ནས་བར་དུ་ལུང་ཚན་རེད་འདི་འདྲའི་གི་ཐོག་ནས་འཐེན་འཁྱེར་མེད་པ་བྱས་འཆམ་མཐུན་གནང་གི་ཡིན་གཅིག་བྱས། གཉིས་པ་དེ་སོ་སོའི་ངོས་ནས་རེད་བ། བོད་པའི་སྐད་ཡིག་འདི་ག་ཚོད་ཐུབ་ཐུབ་ཀྱིས་བེད་སྤྱོད་གནང་གི་ཡིན། ད་སོ་སོ་བོད་པ་ནང་ཁུལ་རེད་དེ་ཚོའི་ནང་ལོགས་ཕར་ཚུར་བེད་སྤྱོད་གནང་པའི་སྐབས་ལ་ཡང་སྐད་ཡིག་འདི་ཡི་ཐོག་ནས་བེད་སྤྱོད་གནང་གི་ཡིན་ཟེར་ནས་ཁོ་ཚོས་དམ་བཅའ་བཞག་གནང་སོང་། ཧ་ལས་པའི་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། རེད་བ། དེ་འདྲའི་ནང་བཞིན་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་ང་ཚོ་རིག་གཞུང་སྲུང་སྐྱོབ་ཟེར་ཡ་དེ་ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་སོ་སོས་བེད་སྤྱོད་བྱས། སོ་སོའི་མི་རབས་རྗེས་མ་ཚོ་ལ་ཡིན་ནའི་དེ་དེ་བཞིན་གྱི་བོད་སྐད་བཤད་ཤེས་མཁན། བོད་ཡིག་འབྲི་ཀློག་བྱེད་ཤེས་མཁན། བོད་པ་ཡིན་བསམ་པའི་ལ་རྒྱ་ཡོད་བསྡད་མཁན། བོད་པའི་འཐབ་རྩོད་བྱེད་ཐུབ་མཁན་ཞིག་གསོ་སྐྱོང་བྱེད་ཐུབ་ན་ད་ཞེ་པོ་ཅིག་གི་རླབས་ཆེན་པོ་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་ཡ་ཡིན། ད་གལ་ཆེ་ཤོས་རྣམ་པ་ཚོ་དངོས་གནས་དྲང་གནས་ང་རའི་ངོས་ནས་མར་མཇལ་བསྡད་དུས་མི་རེ་རེ་ནས་དངོས་གནས་རྩ་ཆེན་པོ་ཅིག་ གལ་ཆེན་པོ་ཅིག་མཐོང་བསྡད་ཡོད། རེད་བ། ད་གིན་ཞུས་པ་ནང་བཞིན་བོད་པ་ཉུང་ཉུང་རེད། རང་དབང་ལུང་པའི་ནང་ཡོད་པའི་དེ་བས་ཉུང་ཉུང་རེད། དེ་འདྲ་ཡིན་དུས་ང་རང་ཡིན་ན་ཡང་དེ་བོད་པ་ཡོད་ས་དེ་བ་ལ་གལ་ཆེན་པོ་བྱས་ནས་བཅར་བསྡད་ཀྱི་ཡོད། གལ་ཆེ་ཤོས་བྱས་ཏེ་བཅར་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ངས་རྣམ་པ་ཚོ་ཚང་མ་ལོ་ལ་ཡང་གང་ཞུས་པ་དེ་ང་རའི་སེམས་ངོས་ཀྱི་རེ་བ་སྐྱབས་འཇུག་ཅིག་ཡིན། འདི་ཚང་མས་ཐུགས་ལ་བཞག་པ་བྱེད་ཅེས་འདི་ཞུ་ཡ་ཡིན། འདི་དེ་བཞིན་དུ་ད་འདི་བ་ཡང་ང་རང་ཚོའི་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་རེད། འདི་འདྲས་ཀྱི་ཐོག་ལ་ཡིན་ན་ཡང་ཕྱག་ལས་གནང་མཁན་མང་པོ་ཞིག་གིས་སྐུ་ལས་སྐྱོན་གྱི་ཡོད་རེད། དེ་བཞིན་དུ་མང་པོ་ཞིག་སྐུ་ལས་སྐྱོན་གྱི་ཡོད་རེད། རྗེས་སུ་ཡི་རང་མུ་མཐུད་ནས་དེ་ཚེ་ཞིག་གནང་རོགས་བྱེད་ཅེས་ཞུ་ཡ་ཡིན། འདི་ནས་ད་མཐའ་དོན་ད་གིན་ཞུ་ཞུས་ནང་བཞིན་གྱི་ང་ཚོ་མི་ཚེ་དོན་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ། མི་ཚེ་དོན་ལྡན་ཡོང་ཡ་ལ་ཡང་ང་རང་ཚོ་ལ་ཡང་དངོས་གནས་ཀྱི་ཆོས་རྩ་ཆེན་པོ་འདི་འདྲས་ཅིག་མི་ཚེ་དོན་ལྡན་སྐྱེལ་ཡ་གི་ང་རང་ཚོ་ལ་ཡང་དངོས་གནས་ཀྱི་ལམ་སྟོན་གྱི་ད་འདི་འདྲས་ཅིག་སྒྲོན་མེ་འདྲ་བོ་ཅིག་ང་ཚོ་ལ་བྱུང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞིན་དུ། ད་གིན་ཞུས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་རྩ་ཆེན་པོ་འདི་ཚོ་བྱས་ཡོད་རེད། ད་དེ་ཚོ་ང་ཚོ་དངོས་གནས་ཀྱི་ཅིག་དོན་དང་ལྡན་པ་ཅིག་གི་ཐོག་ནས་ང་ཚོ་མི་ཚེ་བཟང་པོ་ཡོང་ཐབས་ཅིག་ཐོག་ལ་བེད་སྤྱོད་ཡང་དག་པོ་ཡོང་ཡ་ཅིག་དེ་འདྲས་ཡོང་ཡ་ལ་གཙོ་བོ་སེམས་འདུལ་ཡ་རེད། དེའི་སྒང་ལ་ཡ་ད་ང་ཚོ་ཁ་འདོན་དགེ་སྦྱོར་གནང་ཡ་དང་ཚོགས་བསོད་ནམས་བསགས་ཡ་དང་དེ་ཚོ་ཡིན་ནའི་དེ་བས་གལ་ཆེན་པོ། སེམས་འདུལ་ཐབས་གནང་ཡ་དེ་ཚོ་གལ་ཆེན་པོ། རང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མི་ཚེ་དོན་ལྡན་ཅིག་ཡོང་བ་ཅིག་དང་འདིའི་སྒང་ལ་ཡ་ད་གིན་ཞུས་པ་ནང་བཞིན་ང་ཚོ་སྤྱི་པའི་ཆེད་དུ་ནུས་པ་འདོན་དགོས་ཡ། ཞབས་ཕྱི་སྒྲུབ་དགོས་ཡ། ལྷག་པར་དུ་ང་ཚོ་མི་རིགས་འདི་གི་འཆི་གསོན་གཉིས་ཀྱི་མཚམས་ལ་གནས་པ་ཅིག་རྒྱལ་བ་ཡེ་ཤེས་ནོར་བུ་ད་ཁོང་ལོ་99་རྗེས་ལ་ཡང་ཕེབས་བསྡད་པའི་འདི་འདྲའི་གི་དུས་ཚོད་ཛ་དྲག་པོ་གཉན་འཕྲང་ཅན་ལ་སླེབས་བསྡད་ཡོད་རེད། ཨང་འདི་གས་ཐུགས་ལ་བཞག་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ད་དེ་རིང་རྒྱལ་བ་རིན་པོ་ཆེ་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད་པ། ད་དངོས་གནས་སྐལ་བ་བཟང་པོ་གཅིག་དེ་ལ་ཡ་ཉེ་ཆར་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཡ་ཞལ་པད་གཡོན་མ་གཤག་བཅོས་གནང་། ད་གཤག་བཅོས་ཡག་པོ་ཞེ་པོ་བྱུང་བ་ད་ཚང་མས་མཁྱེན་གསལ་རེད། ཁ་སང་ང་ཉི་མ་15་སྔོན་ནས་ལྡི་ལི་ལ་ཡ་མཇལ་ཡ་ཆོག་སྐུ་ཁམས་ཞེ་པོ་ཡག་པོ་འདུག་ད་ད་རིང་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ། ད་ག་ནང་བཞིན་གྱི་ད་ལྟ་ཞལ་པད་གཤག་བཅོས་གནང་ནས་ཨ་ནི་ཞེ་པོ་ཅིག་གི་ཡག་པོ་བྱུང་བ་རེད། ཨ་འདི་གའི་ཕ་ཁོ་ཉུང་ཁ་གི་ད་ལྟའི་སྨན་བཅོས་དེ་ཚོ་དཔེ་ཞེ་པོ་ཅིག་གི་ལམ་ལྷོང་ཡོང་བ་ད་རྩ་བའི་ད་ཡག་པོ་ཞེ་པོ་བྱུང་བསྡད་པ་རེད། ཨ་དེ་ཚོ་ཡང་གང་གི་ཡག་པོ་ཡོང་ཡ་རེད། དེ་བཞིན་དུ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་ཡ་དེ་འདྲ་ཅིག་ཚང་མས་ཐུགས་སྨོན་གནང་རོགས་གནང་། ཐུགས་སྨོན་ང་ཚོ་སྨོན་ལམ་ཟེར་ཡ་དེ་ཞེ་དྲག་གི་ནུས་པ་ཆེན་པོ་རེད། དེའི་སྒང་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཅིག་གི་ཐོག་ནས་དེ་ཡིན་པ་ཡིན་དུས་དཔེ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། དེ་བྱས་ང་རང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་པོ་ཆགས་ཡ། བོད་ཀྱི་ཆོས་དང་རིག་གཞུང་དང་བཅས་པ་དར་ཞིང་རྒྱས་པ་ཡོང་ཡ། འཛམ་གླིང་ཞི་བདེ་ཡོང་ཡ། དེ་འདྲ་གི་ཆེད་དུ་ང་རང་ཚོས་ཐུགས་སྨོན་གནང་རོགས་གནང་། ད་དེ་རིང་འདིར་འཛོམས་ནས་འཛོམས་ཡ་དེ་ཡང་ད་གིན་ཞུས་པ་ནང་བཞིན་ཆོས་ཀྱི་དོན་དུ་འཛོམས་པ་རེད། དེ་ལ་བརྟེན་ནས་ང་ཚོ་བསོད་ནམས་མང་པོ་བསགས་ཡོད་རེད། བསོད་ནམས་འདི་ད་གིན་ཞུས་པ་ནང་བཞིན་གྱི་བསྔོ་བ་སྨོན་ལམ་ཡག་པོ་ཞིག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མང་པོའི་ཆུ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རབ་བརྟན། དེ་རིང་ནས་སྲིད་བོད་ཀྱི་འཐབ་རྩོད་ལས་དོན་ལས་འགུལ་ཞིག་ཞུ་ཆོག་ཅེས། རང་ཅག་རྣམས་ཀྱི་རེ་དོགས་གང་ལ་ཐུག་པའི་རང་སྐད་ཁམས་གསུམ་འགྲོ་ཡི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས་དེ་རིང་གི་འདི་གའི་ཚོགས་འདུ་འདི་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐྱབས་རྗེ་ཀུན་བདེ་ལགས། ལྷ་ས་དགེ་སློང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་རིན་པོ་ཆེ་མཆོག་ལ་སིད་ནི་བོད་རིགས་མཐུན་ཚོགས་ནས་ཁྱིམ་ཚང་གསུམ་པའི་ཞུ་བ་བཞིན་མཐུན་རྐྱེན་སོགས་བཀའ་བཞིན་དུ། ལམ་ཐག་རིང་པོ་ནས་འདི་གར་ཆེད་ཕེབས་ཀྱིས་ཆོས་སྲིད་ལུགས་གཉིས་དང་འབྲེལ་བའི་མཛད་པ་བསྐྱངས་པར་ལས་དང་གཡོ་བ་མེད་པར་ལྷ་སའི་ཆོས་ལུགས་ཀྱི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམས་དང་། ཁྱབ་ཁོངས་དེ་ལས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ལན་བརྒྱ་ཞུ་གི་ཡིན། གཞན་ཡང་རིན་པོ་ཆེ་མཉམ་བཅར་ཞུ་བའི་ཞབས་ཕྱི་བ་གཉིས་ཀར་དེ་མཚུངས་ཀྱི་འཚམས་འདྲིའི་མདུན་བསུས་ཏེ་སིད་ནི་བོད་རིགས་མཐུན་ཚོགས་སྐབས་19པའི་ལས་དོན་སྣེ་མང་ཞིག་གྲུབ་ཡོད་ཀྱང་། དེ་དག་རེ་རེ་བཞིན་ཡིག་ཐོག་ལ་འཇུག་ནས་གལ་ཆེའི་གནད་དོན་ཁག་ཟུར་འདོན་གྱིས་རིན་པོ་ཆེ་མཆོག་ལ་ལས་དོན་མདོར་བསྡུས་ཙམ་སྙན་སེང་ཞུ་རྒྱུ་ཡིན། སིད་ནི་བོད་རིགས་མཐུན་ཚོགས་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་ཕྱི་ལོ་1992ལོར་དངོས་སུ་དབུ་བརྙེས་ཤིང་། ཕྱི་ལོ་2000ལོར་ཨོ་སི་ཀྲོ་ལི་ཡ་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་ཏེ་རྒྱུན་ལས་ཀྱི་གྲངས་འབོར་11ཁོ་ན་ལས་གྲུབ་པ་ཡིན་ལ། ད་ལྟའི་བར་སྐབས་དང་པོའི་རྒྱུན་ལས་ནས་རིམ་བརྒྱུད་ཀྱིས་ད་ལྟའི་སིད་ནི་བོད་རིགས་མཐུན་ཚོགས་སྐབས་19པ་དེ་ཡིན། དེ་གའི་རྒྱུན་ལས་རྣམས་ཀྱི་ས་གནས་མི་མང་གིས་ཐད་ཀར་མང་གཙོའི་འོས་འདེམས་ཀྱིས་བསྐོ་བཞག་བྱས་པ་ཤ་སྟག་ཡིན་ལ། དང་བླངས་ཀྱི་ལས་དོན་སྒྲུབ་བཞིན་ཡོད། སིད་ནི་ས་གནས་བོད་རིགས་མཐུན་ཚོགས་ཀྱིས་ས་གནས་འོས་བསྡུ་ཚོགས་ཆུང་ཟུར་འཛུགས་ཀྱིས་མི་མང་རྣམས་ལ་འོས་བསྡུའི་དུས་ཚོད་སུ་གསལ་བསྒྲགས་དང་འབྲེལ་འོས་བསྡུ་བྱེད་ཀྱི་འདེམས་ཐོན་གྱི་མི་འགྲོ་རྣམས་འོས་བསྡུ་ཚོགས་ཆུང་ནས་འོས་ཤོག་མང་ཉུང་གི་གོ་རིམ་བསྒྲིགས་ཏེ་རྒྱུན་ལས་11གཏན་འཁེལ་བྱེད་མུས་ཡིན། གཉིས་པ། འཛིན་སྐྱོང་དང་འབྲེལ་བའི་སྐོར། སིད་ནི་བོད་རིགས་མཐུན་ཚོགས་ཀྱི་སྐབས་གསར་པའི་རྒྱུན་ལས་འོས་བསྡུ་དང་འབྲེལ་རྒྱུན་ལས་གཏན་འཁེལ་བྱུང་རྗེས་འབྱུང་འགྱུར་གྱི་ལོ་ངོ་གཉིས་དང་འབྲེལ་བའི་འཛིན་སྐྱོང་དང་ལས་འཆར་བཅས་ལ་བསྐྱར་ཞིབ་དང་གསར་བ་གཏན་འབེབས་ཀྱི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་བཞིན་ཡོད། གསུམ་པ། ཆོས་ཕྱོགས་དང་འབྲེལ་བའི་སྐོར། རང་རེའི་མི་རིགས་ནི་ཆོས་ལྡན་རྒྱལ་ཁབ་ཞིག་ཡིན་པས། བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམས་ཀྱིས་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། བོད་མིའི་སྒྲིག་འཛུགས་གཙོས་བོད་དང་བོད་མིའི་ལས་དོན་ལ་རོགས་ཟླ་གནང་མཁན་སོགས་བསྟན་སྲིད་ལ་སྨན་པའི་ཞབས་རིམ་སྒྲུབ་དགོས་པའི་ལམ་སྟོན་དང་བཀོད་ཁྱབ་གང་ཡོད་པ་དེ་དག་སྨིན་འགྲུབ་བགྱི་བ་མ་ཟད། བསྟན་སྲིད་ཀྱི་ཆེད་དུ་ལུས་སྲོག་ཕུལ་མཁན་རྣམས་ས་གནས་གང་ལ་སུ་བཞུགས་ཡོད་པ་དེ་དག་ལ་མྱ་ངན་འདས་མཆོད་དང་། ས་གནས་སུ་བཞུགས་པའི་བོད་མི་སུ་ཞིག་འདས་གྲོངས་སུ་ཕྱིན་པ་རྣམས་ལ་དེ་བཞིན་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་ཀྱི་སྨོན་ལམ་དང་མཆོད་འབུལ་སྨོན་ལམ་བསྒྲུབས་དང་སྒྲུབ་མུས་ཡིན། བཞི་པ། བླ་མ་གདན་འདྲེན་དང་འཚམས་ཞུ་བྱ་བ། དད་ལྡན་མི་མང་རྣམས་ཀྱི་རེ་འདོད་བཞིན་གཞི་ལ་བཞག་སྟེ། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་གྲུབ་མཐའ་རྣམས་ལ་དད་པ་དག་སྣང་གཡོ་བ་མེད་པར་གཙུག་ཏུ་བཀུར་ཏེ། སྐབས་དང་དུས་ལ་བླ་མ་དང་དགེ་བཤེས་སོགས་གདན་ཞུས་ཀྱིས་དབང་དང་མན་ངག་ལམ་སྟོན་བཀའ་སློབ་ཞུ་བ་དང་། ད་དུང་ས་གནས་འདི་གར་ཕེབས་པའི་བླ་མ་སོགས་ཤེས་རྟོགས་བྱུང་འཕྲལ་འཚམས་ཞུ་བཅར་མུས་ཡིན། ལྔ་པ། མི་སྣ་གདན་འདྲེན། སྐབས་དང་དུས་ལ་བོད་དོན་དང་ཡང་ན་ས་གནས་བོད་རིགས་མཐུན་ཚོགས་སོགས་བོད་མིའི་ལས་དོན་དང་འབྲེལ་བའི་ས་གནས་གཞུང་དང་གལ་ཆེའི་དཔོན་རིགས་ཆེ་ཆུང་མང་པོ་འཚམས་ཞུ་བཅར་བ། ཡང་ན་བོད་དོན་ཞུ་གཏུག་བྱེད་པ་སོགས་ཀྱི་ལས་དོན་སྒྲུབ་བཞིན་ཡོད། གཞུང་དང་གཞུང་འབྲེལ་མིན་པའི་མཛད་གཙོ་དང་བོད་མི་གསར་འབྱོར་བ་སྣེ་ལེན་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་བྱེད་སྣེ་མོ་བ་སུ་ཞིག་འདི་གར་ཨོ་གླིང་དུ་ཕྱོགས་ཕེབས་གནང་སྐབས་གནམ་ཐང་ནས་ཕེབས་བསུ་དང་བཞུགས་གནས། ཡར་མར་འགྲིམ་འགྲུལ་སོགས་ཀྱི་མཐུན་འགྱུར་དགོས་ངེས་རྣམས་ལ་འཐུས་ཤོར་མེད་པར་ཞུ་བ་མ་ཟད། བོད་མི་གསར་དུ་ཕེབས་པ་རྣམས་ལའང་འབྲེལ་ཡོད་ལས་ཁུངས་ཁག་ལ་སྔ་ས་ནས་འབྲེལ་གཏུག་བྱས་པ། གནམ་ཐང་ནས་ཕེབས་བསུའི་འཚམས་འདྲི་དང་རྒྱབ་གཉེར་ཡིག་ཆ་དགོས་ངེས་རྣམས་ལ་དུས་དང་མཐུན་དུ་གནང་མུས་ཡིན། བརྒྱད་པ། དུས་དྲན་སྲུང་བརྩི་དང་ཚོགས་འདུ། སིད་ནི་བོད་རིགས་མཐུན་ཚོགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དུས་ཆེན་ཁག་དང་ཆོས་ཕྱོགས་དང་འབྲེལ་བའི་དུས་ཆེན། གཞན་ཡང་སྐབས་མཚམས་སུ་ལས་དོན་དམིགས་བསལ་བའི་དབང་གིས་དུས་ཆེན་སྲུང་བརྩི་དགོས་ངེས་རིགས་ལ་འཐུས་ཤོར་མེད་པར་སྒྲུབ་མུས་ཡིན། དགུ་པ། ཞལ་འདེབས་དང་འབྲེལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཆ་ཙམ་གསབ་ཕྱིར། ལོ་ལྟར་ཕྱི་ལོ་གསར་ཚེས་དང་སྟབས་བསྟུན་དཔལ་འབྱོར་འདུ་འགོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནང་དུ་ཉུང་མཐར་ཨ་སྒོར་5000ཐམ་པ་དཔལ་འབྱོར་འདུ་འགོད་ཀྱི་ཞལ་འདེབས་འབུལ་རྒྱུའི་གྲོས་ཆོད་བཞིན་ད་ལོ་འབུལ་ཐབས་ཞུ་བ་དེ་ཡིན། 10པ། སྙིང་གསོ་དང་འབྲེལ་བའི་སྐོར། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་སུ་རུང་ཞིག་ནད་མནར་གྱིས་སྨན་ཁང་དུ་ལྷག་སྐབས་རྒྱུན་ལས་ཆེད་བཅར་གྱིས་སྙིང་གསོའི་འཚམས་འདྲི་ཞུ་བ་དང་། ཡང་ན་ལས་དོན་གང་ཐད་ནས་རོགས་ཟླ་དགོས་ངེས་རྣམས་ལ་རྒྱུན་ལས་ལས་ཁུངས་ཀྱིས་མཐུན་འགྱུར་སྒྲུབ་མུས་ཡིན། 11པ། ཐུགས་རྗེ་ཆེ། སྤྱི་ཚོགས་ཀྱི་ལས་དོན་ནི་སྣེ་མང་རང་བཞིན་གྱི་གནད་དོན་ཞིག་ཡིན་པས། མི་མང་གིས་ཐད་ཀར་འོས་འདེམས་བྱས་པའི་རྒྱུན་ལས་11ཁོ་ནས་སྒྲུབ་ཐུབ་པ་ཞིག་ཡེ་ནས་མིན་པར། ལྷག་བསམ་ཅན་གྱི་ཚོགས་མི་མང་བོ་ཞིག་གིས་རྒྱབ་སྐྱོར་དང་མཐུན་འགྱུར་བླ་མེད་གནང་བའི་སྣེ་ལེན་གྱིས། ད་ལྟའི་བོད་རིགས་མཐུན་ཚོགས་མེད་པ་ནས་ཡོད་པ། ཡོད་པ་ནས་ད་ལྟའི་རྒྱུན་མཐུད་གནང་བའི་རྒྱུན་ལས་ཟུར་པ་ཡོངས་ཀྱིས་བཀའ་དྲིན་རྗེས་སུ་དྲན་ཞིང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་རིག་གནས་སྐྱེད་ཚལ་ཁང་གི་དང་བླངས་དགེ་རྒན་དང་ཕ་མའི་འཐུས་ཚབ་བཅས་ལའང་དེ་བཞིན་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དུས་རྒྱུན་བོད་རིགས་མཐུན་ཚོགས་ཀྱི་མཛད་སྒོ་ཁག་ལ་མཐུན་འགྱུར་གནང་མཁན་གྱི་ཚོགས་མི་ལྷག་བསམ་ཅན་མང་བོ་ཞིག་ཡོད་པས། དེ་དག་རེ་རེ་བཞིན་དུས་ཚོད་ཀྱི་དབང་གིས་མཚན་ནས་འབོད་ཐབས་མ་བྱུང་ཡང་། རྣམ་པ་ཚོའི་རྒྱབ་སྐྱོར་དང་ལྷག་བསམ་དེ་དག་དྲན་བཞིན་ཚང་མར་དཀྱུས་གཅིག་ཏུ་ཐུགས་རྗེ་ཆེ་ཞུ་བཞིན་ཡོད། དེ་བཞིན་དུ་སྐབས་འདིའི་ལས་དོན་ལ་རོགས་ཟླ་གནང་མཁན་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམས་དང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ། བཞུགས་ཁྲི་གསར་བཞེངས་གནང་མཁན་དང་དེ་ལ་མཐུན་འགྱུར་གནང་མཁན། ཞབས་འདྲེན་གནང་མཁན་མི་གྲངས་92དང་ཁྱོན་བསྡོམས་ཨ་སྒོར་12443བྱུང་བའི་དེ་དག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞན་ཡང་སྐབས་འདིའི་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཀྱི་རྣམ་སྤྲུལ་འཛིན་བྱང་གི་རིན་བབ་སྦྱིན་བདག་གནང་མཁན་ལའང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མདོར་ན་བོད་དང་བོད་མིའི་ལས་དོན་ལ་གཞོགས་འདེགས་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། རིན་པོ་ཆེ་མཆོག་གིས་ཀྱང་ལུགས་གཉིས་ཀྱི་མཛད་པ་དེ་དག་ཡར་ངོའི་ཟླ་བ་ལྟར་འཕེལ་ཞིང་ སླར་ཡང་འདི་གའི་དད་ལྡན་མང་ཚོགས་རྣམས་ལ་ཐུགས་རྗེའི་གཟིགས་པ་ཆེན་པོས་ནམ་ཡང་འདོར་བ་མེད་པར་ལུགས་གཉིས་ཀྱི་བསླབ་སྟོན་བཀའ་སློབ་གནང་སྐྱོང་ཡོང་བའི་གསོལ་འདེབས་ཀྱིས་ཕྱི་ལོ་2024ཟླ་6པའི་ཚེས་28ཉིན་སྐུ་ཕེབས། དེ་ནས་ད་ང་ཚོས་དེའི་རྗེས་ལ་ནི་ང་ཚོའི་ཚན་རིག་མ་དཔེ་ཆ་དང་ནི་རིན་པོ་ཆེ་མཇལ་ཁ་ལུས་ཤིང་ནས་བཏང་ཡ་རེད། དེ་འདྲ་སོང་ཙང་ནི་ད་ང་ཚོའི་ཆུ་ཚོད་ཀྱི་ཆ་ནས་ང་ཚོ་དཔེ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། རིན་པོ་ཆེ་ཡང་དགོང་དག་མཁྱེན་པར་ཡང་ཆིབས་བསྒྱུར་གནང་དགོས་ཡོད། དེ་འདྲ་སོང་ཙང་ནི་ང་ཚོས་མཇལ་ཁ་གནང་དུས་རྣམ་པ་ཚོ་འཚང་ཁ་ཆོད་ནི་མ་གནང་རོགས་བྱེད་ཞུ་ཡ་ཡིན། ཁ་སང་ང་ཚོ་ཚན་རིག་དང་བོད་ཡིག་དེ་རྣམ་པ་ཚོ་ཚང་མ་ལ་འདང་ངེས་ཡོད། དེ་འདྲ་སོང་ཙང་ནི་མཇལ་ཁ་ཕེབས་ཡ་གི་དང་པོ་དེ་ང་ཚོ་མདུན་ཤོག་དེ་འདུ་ཤེས་པས་ཨ་ནི་ང་ཚོ་དེ་ཚན་རིག་ཕར་བཀྲམ་གི་བཀྲམ་གི་བྱས་ཨ་ནི་འདུ་ཤེས་ནས་ང་ཚོ་རིམ་པ་རིམ་པ་བྱས་ཕེབས་ཡ་ཡིན། དེ་འདྲ་སོང་ཙང་ནི་དེ་རིང་ང་ཚོ་རིན་པོ་ཆེ་དངོས་གནས་ལུགས་གཉིས་ཀྱི་ལམ་སྟོན་གནང་ནང་བཞིན་གྱི་ཐོག་ནས་སི་མི་བོད་རིགས་མི་ཚོགས་ངོས་ནས་སྨོན་འདུན་དང་ཞུ་བ་འདུ་ཤེས་ནས་ཞུ་ཡི་རྒྱ་ཆེའི་མི་མང་རྣམ་པ་ཚོ་ངོས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་རིགས་དེ་སྐུ་ཚེ་ཞབས་པད་བརྟན་ཡག་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་དམ་ཚིག་དང་ལྡན་པའི་ཐོག་ནས་ཨ་ནི་ང་རང་ཚོ་དེ་རིང་ད་རིན་པོ་ཆེ་མ་འོངས་པ་ལ་སྐུ་ཚེ་ཞབས་པད་བརྟན་ཡག་གི་ཐོག་ལ་རྣམ་པ་ཚོས་ཆོད་སེམས་བརྟན་པོ་གནང་རོགས་གནང་ཞེས་ཞུ་གི་ཡོད། ཐུགས་རྗེ་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་ཀྱི་རྣམ་པར་འགྲེལ་པ་དང་ཆོས་ཀྱི་རྩེ་མོ་ཞེས་པ་དང་མཐུན་རྐྱེན་མ་ལུས་ཚང་བར་ཡོད་པ་དང་ཆོས་ཀྱི་དུས་གསུམ་དང་སངས་རྒྱས་ལ་བརྟེན་ནས་རྒྱ་གར་ལ་གྲགས་པ་ཡི་བསྟན་པ་ཡུན་རིང་བར་གྱུར། ཕན་བདེ་འབྱུང་གནས་བསྟན་པ་དང་ཆོས་ཀྱི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། དེ་བཞིན་ཀུན་ལ་བདེ་སྐྱིད་སྩོལ། སངས་རྒྱས་བསྟན་པ་དར་རུ་རྒྱས་གྱུར་ཅིག་མི་འགྱུར་ལུས་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་60གསུང་གི་བཀྲ་ཤིས་ཤོག་ཕ་རོལ་ཕྱིན་པའི་ཐུགས་ཀྱི་བཀྲ་ཤིས་ཤོག་ཐུགས་ཀྱི་བཀྲ་ཤིས་ཤོག། ཧ་ལོ། ད་ལྟ་མཇལ་ཁ་བཏང་གནང་ཡ་འདི་ད་ལྟ་དེང་གི་གོང་ཞུས་པ་ནང་བཞིན་འདི་ནས་རྒན་རབས་རྣམ་པ་བྱས་དེ་ནས་བང་ཞིག་བྱས་བདུན་བདུན་བདུན་ནས་བྱས་ན་རྒྱབ་ལ་ཚང་མ་ལོ་ལྷིང་འཇགས་ཀྱི་ད་རང་ཅག་ཞུ་དགོས་ན་སུའི་མཚམས་མ་རེད་པ་འདུག་ད་ལྟ་དེ་བརྙན་དང་པོ་ལ་ད་ལྟ་དེ་ཚན་རིག་དང་ཁྱེད་ཅག་བཀྲམ་མཁན་རྣམ་པ་ཚོ་ཡང་ཕེབས་རོགས་གནང་། དེ་དུས་ཕེབས་རོགས་གནང་། ཚང་མ་ལོ་ཟིང་རྒྱབ་ན་ང་ཚོ་མཇལ་ཁ་མ་དུས་ཚོད་མ་རྒྱག་དགོས་ས་རེད། ཁ་ཐུག་ཁ་ཐུག་ཁ་ཐུག་ཕེབས་རོགས་གནང་། དེ་ནས་མི་མང་རྣམ་པ་ཚོ་དེ་རིང་ཚེ་ཉིན་གུང་རྒྱབ་ལོགས་ཡང་ང་ཚོ་རང་གི་དེ་ཤོག་མེ་དང་དེ་འདྲས་ཀྱི་བཙོང་ཡ་བཟོས་བཞག་ཡོད། རྣམ་པ་ཚོ་ཡང་གསོལ་རས་བཙོང་ན་དེ་ཤོག་མེ་གཟིགས་ཆོག་ཆོག་ཡོད། ང་ཚོ་མཇལ་ཁ་གྲུབ་པ་ལ་དེ་ནས་ཤོག་མེ་གཟིགས་ཆོག་ཆོག་ཡོད་ཟེར་ནས་འདི་ཞུ་ཡ་ཡིན།